བཞུགས་མར་བཞུགས་མར་བཞུགས། བཞུགས། ཨོ་ཡ། ཡ་ད། ཁྱེད་རང་ཚོ་དེ་ནིའུ་ཡོག་དང་དེ་འདྲའི་ས་ཁུལ་ག་ལ་རེ་ཟུང་ཅིག་ནས་དེ་ཆེད་མངགས་དེ་ཡོང་བྱས་འདུག་ཟིན་པ་འདྲ། བྱས་ཙང་ཁྱུག་ཅིག་ཐུག་ན་བསམ་དྲན་སོང་། ད། ད་ང་དུས་ཚོད་ཡོད་མ་རེད་ལ། འདས་པའི་བདུན་ཕྲག་གཉིས་ཙམ་རིང་ལ་བྲེལ་ཚ་པོ་རུ་བྱས་བྱས། ཕྲན་བུ་ཆད་བསྡད་པའི་བཟོ་འདྲ་ཞིག་ད་ཨ་མདོ་ཕྱི་ནས་དོ་དགོང་ད་ཡང་འགྲུལ་རིང་པོ་ཅིག་རྒྱབ་དགོས་རེད། སང་ཉིན་རིང་པོ་ཅིག་རྒྱབ་དགོས་རེད། ད་ངས་ཁྱེད་རང་ཚང་མ་ལ་ཡ་འཚམས་འདྲི་ཡོད། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་55་ཙམ་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་དེའི་རིང་ལ་ཡ། ཆེས་གཙོ་ཆེན་མི་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་ཏེ། ད་འདས་པའི་ལོ་ད་60་བརྒལ་བའི་རིང་ལ་དངོས་གནས་རང་དཀའ་སྡུག་སྣ་ཚོགས་མྱོང་གི་ཡོད་རེད་དེ། ཡིན་ནའི་ཅིག་སོ་སོའི་སྙིང་སྟོབས་ལྷག་བསམ་འགྱུར་བ་མེད་པ་བྱས་ནས་བསྡད་པ་རེད། ད་རེད། ཆུང་བྱིས་པ་ཡན་ཆད་ཀྱི་གང་ལྟར་སོ་སོའི་མི་རིགས་ཀྱི་མི་ཞེན་ཁོག་དང་ལྷག་བསམ་གཡོ་མེད་པ་བྱས་ནས་གནས་འདུག་ག་ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཆ་བཞག་ནས། ང་ཚོ་བཙན་བྱོལ་ཆགས་ནས་ཅིག་གཙོ་བོ་མི་ཚོ་སོ་སོ་སོའི་མི་སྒེར་གྱི་མི་ལྟོ་གོས་དོན་དག་བསམ་བློ་བཏང་དགོས་རེད་དེ། ཡིན་ནའི་དེ་དང་ཆབས་ཅིག་བོད་སྤྱི་པའི་དོན་དག་ཅིག་ཚང་མས་ལྷག་བསམ་སེམས་ཁུར་བླངས་བྱས་ཞེ་དྲག་ཡག་པོ་རེད། ང་ཚོའི་མི་རབས་འདི་ཆོས་རྒྱལ་གོང་མ་ཚོའི་མཚན་ཤས་ཕལ་ཆེར་ང་ཚོས་བཟོས་ཡོད་མ་རེད། ཆོས་རྒྱལ་གོང་མ་ཚོའི་ཅིག་མཚན་ལ་གུས་འདུད་ཡོང་ཡག་ཅིག་ཕལ་ཆེར་ང་ཚོའི་མི་རབས་འདི་གིས་བྱས་ཡོད་རེད། ད་ག་ནང་བཞིན་དེ་སྔ་དངོས་གནས་དྲང་གནས་བོད་ལ་ཡ་སངས་རྒྱས་པའི་ཆོས་དང་ཅིག་རིག་གཞུང་དངོས་གནས་རང་བོད་ཀྱི་ཕྱུག་པོ། ད་དེ་རིང་ཁ་སང་དུས་རབས་21་པའི་ནང་ལ་ཡ་ཁོ་བོད་ཀྱི་ཅིག་སྤུས་ཀ་རུ་བོད་ཀྱི་བསྟན་ཆོག་ཡ་ཅིག་ད་ཡོད་བསྡད་པ་ཅིག་ཆགས་འདུག་ག་ད་ལྟ་དེ་འདྲའི་གི་དེ་སྔ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ལབ་པ་ནང་བཞིན་མཐའ་གངས་རིས་བསྐོར་བྱས་ཡི། ད་ལྷོ་རྒྱུད་དེ་མཐའ་གངས་རིས་བསྐོར་བྱས་འཛམ་གླིང་ཕྱི་ལོགས་ལ་གི་འབྲེལ་བ་བྱེད་ཡ་ཟེར་གི་ཡོད་མ་རེད། འབྲེལ་བ་བྱེད་ཡ་ལ་འདོད་པ་ཡོད་མ་རེད། ང་རང་ང་ཚོ་གནམ་གྲང་མོ་འདི་ནང་ལོགས་ལ་ཡ་མགོ་ཏོག་བཏུམ་བྱས། ཨ་མཆོག་བཀག་མགོ་ཡི་བཏུམ་བྱས་ལུས་པའི་འདུག་བསྡད་རོགས་ན། བྱས་ཙང་ཀ་ཅིག་བོད་པའི་གནས་ཚུལ་ཨེ་དེ་ཁུངས་མ་དག་ཅིག་third eye ཟེར་བཟོ་འདྲ་ཅིག་ད་འདྲ་མི་འདྲ་འདི་འདྲས། ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་བླ་མའི་ཆོས་རེད་ཟེར་འདི་འདྲས་ཀྱི་ད་མིང་གསར་པ་འདི་འདྲས་བཏགས་བསྡད་ཡ་རོ་ཅིག་ད་དེ་འདྲ་ཅིག་ད་བྱུང་བསྡད་ཡོད་རེད། ད་ང་ཚོ་འདི་བཙན་བྱོལ་སླེབས་ནས་ཨེ་ནི་གཞི་ནས་བོད་པའི་གནས་ཚུལ་ཅིག་ཆོས་དང་རིག་གཞུང་ང་རང་ཚོའི་མི་རིགས་སྐད་ཡིག་ཅིག་ཁོ་རང་ཟུར་ཟའི་བྱེད་བསྡད་པ་ཅིག་དངོས་གནས་དྲང་གནས་མི་རིགས་འདི་དྲང་པོ། སྙིང་རྗེ་ཅན། དེ་འདྲ་ཅིག་ད་མཐོང་བསྡད་འདུག་བར་སྐབས་རྒྱ་ནག་ནས་ཡ་བོད་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་ཅིག་གིས་འདི་དོ་སྣང་ཡོང་བསྡད་ཀྱི་འདུག་ཞེ་པོ་དགའ་པོ་ཅིག་འདུག་དེ་བཞིན་དུ་ཕྱི་རྒྱལ་གྱི་མི་ཅིག་བོད་ལ་ལྟ་སྐོར་འགྲོ་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་འདྲ་ད་མི་དོ་སྣང་མ་བྱེད་པ་བྱས་འགྲོ་མཁན་དེ་ཚོ་ཁག་ཁག་རེད་བ། གཞན་དོ་སྣང་བྱས་འགྲོ་མཁན་དེ་ཚོ་མང་ཆེ་གིས་ཨོ་ཅིག་བོད་པ་དེ་མི་འདྲ་ཞིག་འདུག་ཚང་མས་དགའ་པོ་བྱེད་ཀྱི་འདུག་རྡ་རམ་ས་ལ་ཆ་བཞག་ན་ཁྱེད་རང་ཚོ་ཕལ་ཆེར་ཁ་ཤས་མཐོང་ཡོད་རེད། གི་མཐུན་རྐྱེན་འཛོམས་པོ་བྱེད་ག་གེ་ཡོད་མ་རེད་དེ། ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཚོའི་གྲས་ཀྱིས་རྡ་རམ་ས་ལ་བསྡད་པའི་རིང་ལ་ཡ་སྐྱིད་ཤོས་བྱུང་ཟེར་མཁན་མང་པོ་འདུག་ག་སྔ་མོ་ཧེན་རི་ཧ་ར་ལོ་7་བོད་ལ་ད་བསྡད་ནས་གང་ལྟར་མི་རང་གི་ལོ་རྒྱུས་དེབ་ཅིག་བྲིས་བྱས། མི་རང་པས་གཤིས་ཀ་ལྷ་མོ་ལས་ཟེར་གི་རེད། མི་རང་མི་ཚེའི་ནང་ལ་སྐྱིད་ཤོས་དེ་ལོ་7་བོད་ལ་བསྡད་པའི་རིང་དེ་བྱུང་། དེ་འདྲ་བཤད་ཀྱི་ཡོད། ཙང་དེ་འདྲ་ཡིན་དུས་དེ་ང་ཚོ་མི་རིགས་ཀྱི་གཟི་བརྗིད་རེད། དེ་འདྲའི་ང་ཚོའི་ཅིག་སེམས་པ་བཟང་པོ་བྱེད་ཡ། དྲང་པོ་བྱེད་ཡ། ཡང་ཅིག་སྣང་བ་སྐྱིད་པོ་བྱེད་ཡ། ཡ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་བྱེད་ཡ། མ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་ཟེར་དེ་ཡང་ཡག་པོ་གང་མ་རེད་བ། ཡ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་བྱེད་ཡ་ཟེར་དེ་ཁོ་དགོས་ཡ་ཅིག་རེད་བ། ཟེར་དེ་འདྲ་ཅིག་ད་ང་ཚོའི་གཤིས་ཀ་གོམས་གཤིས་དེ་འདྲ་ཅིག་ད་ཡོད་བསྡད་པ་ཅིག་རེད། བྱས་ཙང་བ་ད་འདི་ང་ཚོའི་གཅེས་ནོར་རེད་ཤག་བྱས་སོང་ཨ། ཅིག་ད་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ང་ཚོ་ཚང་མས་ཁ་ལ་བཤད་བསྡད་ཀྱི་ཡོད་རེད། ངོ་ཐོག་ཆོས་དང་རིག་གཞུང་ཟེར་དེ་མཛུབ་གུ་འཛུགས་ས་དེ་ཞིབ་ཕྲ་ཅིག་ཤེས་དགོས་ཡ་ཅིག་གལ་ཆེན་པོ་འདུག་ག་ཆོས་དང་རིག་གཞུང་ཟེར་ཙ་ནས་ཅིག་མཆོད་རྫས་རུ་དེ་འདྲ་བསྒྲིགས། མཆོད་གཤོམ་འདྲ་བཤམས། ཨ་ནི་མཆོད་གཤོམ་ནང་གི་སྐུ་འདྲ་གོང་ཆེ་ཆུང་ཅིག་བསམ་བཏང་ཅིག་དེ་དེ་ཡ་སོ་རུ་འུ་ཐུག་ན་བཙོང་གི་བཙོང་གི་བྱེད་བསམ་པའི་བཟོ་འདྲ་བྱས་ན་ཅ་ལག་འདུ་ཤེས་མ་གཏོགས་ངོ་ཐོག་དེ་མེད་པ་རེད་ཡ། ཨ་ནི། ད་ལྟ་བལ་ཡུལ་ནང་དུ་བ་སྐུ་ཐང་རྙིང་པ་འདྲ་བཟོ་འདུག་བ། ངོ་ཐོག་གསར་པ་རེད་ཤག་ཨ་མགོ་དུ་བའི་དཀྱིལ་བཞག་བྱས་རྙིང་པ་རུ་བཟོས་བྱས། དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ཚོའི་ཆོས་དང་རིག་གཞུང་ཟེར་ལབ་དུས་ནང་བསམ་བློ་དང་འབྲེལ་བསྡད་མཁན་ཅིག་ད་གང་ལྟར་ཆོས་ཆ་བཞག་ནས་དད་པ་གཅིག་པོ་སྐད་ཆ་མ་རེད། ངས་ནམ་རྒྱུན་རྟག་པར་ཟེར་བསྡད་དེ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་འོ་ད་གསུངས་བཞག་དེ་གིས་མིའི་རྣམ་དཔྱོད་ཀྱིས་ཅིག་ཞིབ་འཇུག་བྱེད་ཡ་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གཙོ་བོ་རེད་འདུག་ག་ས་སྡུག་བསྔལ་གྱི་རྩ་བ་ཀུན་འབྱུང་། ཀུན་འབྱུང་གི་རྩ་བ་མ་རིག་པ་ཟེར་ཡ་དེ་དཔྱད་པ་བྱས་ནས་གསུང་དགོས་རེད་མ་གཏོགས། ད་ག་སེ་དེ་ནི་ཅིག་བཅོམ་ལྡན་འདས་ཀྱིས་པས་ག་སོགས་རེད་པ་རལ་གྲི་གནམ་གཡུག་དཀར་པོ་ཞིག་བཏང་བྱས་གནང་བཞག་པ་དེ་གས་མ་རེད་པ། ཟེར་ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཟེར་མཁན་དེ་ཞེ་པོ་ཅིག་བསམ་བློ་གཏིང་རིང་པོ་བཏང་ནས་གཏིང་ཟབ་པོ་བཏང་ནས་དེ་ཡོད་པའི་བློ་གྲོས་གུ་ཡངས་ཀྱི་ཐོག་ནས་ཨ་ནི་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས་ནས་དེ་འདྲ་ཅིག་ཐོག་ནས་ཨ་ནི་རང་ལ་འཕྲལ་ཕུགས་ལ་གནོད་པ་ཡོང་མཁན་གྱི་ཅིག་བློ་ཡི་སྐྱོན་དེ་ཡི་དེ་ཉེས་དམིགས་སུ་བལྟས། དེ་དང་འབྲེལ་བའི་ལུས་ངག་གི་སྤྱོད་པ་དེ་ཡི་དེ་ཉེས་དམིགས་སུ་བལྟས། འཕྲལ་དུ་ཕུགས་ལ་རང་གཞན་གཉིས་ཀ་ལོག་ལ་ཕན་ཡག་ཡོད་བསྡད་པའི་བཟང་པོའི་བློ་དེ་ཚོ་འཕྲལ་དང་དེ་དང་འབྲེལ་བའི་ཡ་རབས་ཀྱི་སྤྱོད་པ་དེ་ཡི་དེ་རྒྱུ་མཚན་མཐོང་བའི་སྒོ་ནས་ཡར་རྒྱས་གཏོང་ཡག་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་རེད་འདུག་ག་ཟེར་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། སྔས་མ་ད་ཁམས་ལ་ཡར་དེ་བྱོན་པ་རེད། མཁན་པོ་ཆེ། ཨ་ནི་ཉི་མ་གཅིག་ག་འདི་དེ་མཁན་པོ་དེ་མཇལ་ཁ་མི་གཅིག་ཡོང་ཡིན་པ་རེད། ཁྱེད་རང་འདི་གོ་མྱོང་ངས། སྒྲུང་འདི་གོ་མྱོང་མ་མྱོང་། སེར་བྱེས་དབུ་མཛད་ཟུར་པ། དེ་བྱས་ནས་དེ་བྱས་ནས་ཨ་ནི། མཁན་པོ་མཇལ་ཁ་ཡོང་མཁན་མི་དེ་དགོན་པ་དེ་འབྱོར་ར་ག་འདུག་ཡ་མཁན་པོ་བཞུགས་མེད་པ་རེད། ཨ་ནི་མཁན་པོ་ང་མཇལ་དགོས་ཡོད། ཨ་ནི་མཁན་པོ་ག་པར་ཐད་སོང་། ད་མཁན་པོ་དེར་བཞུགས་མེད། ཞབས་ཕྱི་སྡིག་འདུག་ལབ་རེད། ད་ང་མཁན་པོ་མཇལ་དགོས་ཡོད། མཁན་པོ་ག་པར་ཡོད་རེད་ཟེར་ཙང་མཁན་པོ་དེ་རིང་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ག་ཐད་སོང་བྱས་པ་རེད། བྱས་ཙང་ང་རང་ཚོ་ཅིག་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་གསུངས་བཞག་པ་དེ་ཚོའི་ཐོག་ནས་དཔེ་གོ་བ་ཡག་པོ་ཅིག་བླངས་ནས། ད་དངོས་གནས་དྲང་གནས་ཀྱི་ཨེ་ནི་བདེན་བཞིའི་རྣམ་གཞག་གི་ཐོག་ནས་ཆོས་དཀོན་མཆོག་ངོ་སྤྲད་ཡ་དང་། དེ་དང་འབྲེལ་ནས་ཨེ་ནི་སངས་རྒྱས་དཀོན་མཆོག་ངོ་སྤྲད་ཡ་དང་དགེ་འདུན་དཀོན་མཆོག་ངོ་སྤྲད་ཡ། དེ་འདྲའི་ཅིག་གི་དཀོན་མཆོག་གསུམ་ངོ་འཕྲོད་པའི་ཐོག་ནས་ཨེ་ནི། བཅོམ་ལྡན་འདས་ཁོ་རང་ལམ་གང་ནས་གཤེགས་པ་རེད་ལབ་ན། ལམ་གྱི་བདེན་པའི་ལམ་ཉམས་བཞེས་གནང་ནས་ཨེ་ནི་འགོག་པའི་བདེན་པ་ཐུགས་ལ་མངོན་དུ་མཛད་ནས་བྱས་བཞག་པ་ད་དེ་ཡི་ཤེས་པའི་ཐོག་ནས་ཨེ་ནི་སོ་སོར་ད་དེའི་སྒང་ལ་ཞུགས་ཡ་ཅིག་འོ་ད་སངས་རྒྱས་པའི་ཆོས་འདི་འདི་འདྲ་ཅིག་རེད་འདུག་བ། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ལྷག་པར་ཅན་དུ་ནཱ་ལེནྡྲའི་ཆོས་བརྒྱུད་ངས་ནམ་རྒྱུན་རྟག་པར་ཁ་བཙན་པོ་ནས་ཁྱེར་ཏེ་ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ཡ་དེ་རྒྱུ་མཚན་ཡོད་བསྡད་པ་ཅིག་གིས་སྐྲག་སྡུག་ཕལ་ཆེར་ཆགས་བསྡད་པ་རེད། སྤོ་བོ་རྨོ་ལ་ཞེད་སྣང་སྐུལ་མཁན་བཟོ་ཅིག་མ་རེད་ད། ཤེས་སོང་ཨ། ཞེས་འདི་ཡི་དེ་གི་གཞི་རྩའི་འགྲོ་སྟངས་འདི་ཡི་དེ་མ་ཤེས་པ་བྱས། ཨོ་ད་སྡིག་པ་བསགས་རྒྱུ་མ་སྡིག་པ་བསགས་ཉག་ལག་ཐིག་དང་ཟ་རོ་བས་བྱས་ནས་ཨེ་ནི། སྔས་མ་འདམ་ས་ལ་སྔས་མ་སྔས་མ་རེད། མི་གི་དཔེ་མཛོད་ལ་ཡ་ཅིག་བོད་ཀྱི་ནང་ཆོས་ངོ་སྤྲོད་བྱས་དེ་འདྲའི་འགོ་སྟོད་འགོ་སྟོད་དུ་བ་རེད། བྱས་ཙང་ནི་རྒྱ་གར་སྤོ་ལགས་ཅིག་ཉིན་ཞིག་ང་ཐུག་ག་སླེབས་བྱུང་། མི་གི་དཔེ་མཛོད་ལ་ཨེ་ནི་ནང་ཆོས་ངོ་སྤྲོད་བྱས་དེ་ཉེན་ཁ་ཆེན་པོ་ཡིན་ས། ཨེ་ནི་བྱང་ཆུབ་ཀྱི་སེམས། ཨེ་ནི་བྱམས་པ་དང་སྙིང་རྗེ་དེ་འདྲའི་འགྲེལ་བཤད་སྐྱོན་གྱི་འདུག་ཞེ་པོ་ཅིག་བསམ་བློ་ཕན་སོང་ས། དེ་ནས་ཉི་མ་གཉིས་པ་གསུམ་པ་ཅིག་ཡང་གཅིག་ཕྱིན་པ་ཡིན། ཨེ་ནི་དམྱལ་བའི་སྐོར་བཤད་ཀྱི་འདུག་ཚ་ལབ་ན་ཚ་ཚོད་མི་འདུག་གྲང་ལབ་ན་གྲང་ཚོད་མི་འདུག་ཨེ་ནི་ཐང་ཆད་བྱུང་། མ་ཕྱིན་ས་ཨེ་ནི། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཡག་པོ་ཅིག་མ་ཤེས་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་གི་ཡོད་རེད། སྡུག་བསྔལ་བདེན་པ་དང་པོ་དེ་གསུངས་ཡོད་རེད། ཡིན་ནའི་ཞེ་ས་མ་ཞུས་ན་དེ་གསུང་ཡག་གི་སྤོབས་པ་དེ་འགོག་པའི་བདེན་པ་ཟེར་ཡག་ཅིག་ཐོབ་རུང་བ་ཅིག་དེ་ཐོབ་བྱེད་ཀྱི་ཐབས་རྒྱུ་མཚན་ལྡན་པའི་ཐོག་ནས་ལམ་གྱི་བདེན་པ་ཟེར་ཡག་འདྲ་ཡོད་བསྡད་པ་ཅིག་གིས་གསུང་ཡག་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་ཤེས་དགོས་རེད་གསུང་གི་ཡོད་རེད་པ། ཞེས་བཅོམ་ལྡན་འདས་ཀྱིས་མི་ཐབས་མཁས་ཐུགས་རྗེ་མངའ་བ་ཅིག་ཡིན་དུས་ཙང་ནས་ཨེ་ནི། ཁྱོད་ལ་ཨེ་ནི་སྡུག་བསྔལ་དེ་ཡོད་རེད་དེ། ཨེ་ནི་ཁྱོད་ལ་སེམས་སྐྱིད་པོ་ཞིག་སྡོད། སེམས་སྐྱིད་པོ་ཞིག་སྡོད། ཨོ་ཙི་ཨོ་ཙ་ཨོ་ཙ་ཨོ་ཙ་གསུང་ཡག་མཚམས་སླེབས་ཀྱི་རེད་པ། ད་དེ་རེད་མི་འདུག་སྡུག་བསྔལ་ཤེས་པར་བྱ། ཨེ་ནི་ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་ནས་གསུངས་བཞག་དེ་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་རྒྱུ་མཚན་ལྡན་པའི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་ད་དེར་སྐྱེས་ས། ད་འདས་པའི་ལོ་30་ཙམ་རིང་ལ་ཡ་ད་ཚན་རིག་པ་མང་པོ་ངས་ཐུག་ཡོད་རེད། ཚར་གཅིག་ག་ད་ཨོ་སི་ཀྲེ་ལི་ཡ་ལ་ཐོག་མར་ང་ཚོ་ཐུག་པའི་ཁ་ཐུག་རེད། ང་ཚོ་ཚན་རིག་པ་ཁོང་ཚོ་ཁ་ཤས་ང་ཚོ་མཉམ་དུ་ཐུག་བྱས། དེ་ནང་ཚན་རིག་པ་གཅིག་གིས་སོ་སོ་ལ་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་ང་ཚན་རིག་པ་གཅིག་ཡིན། ཚན་རིག་པ་ཨ་ནི་ཚན་རིག་ལ་ཡ་གཅིག་སྐྱོན་བརྗོད་བྱེད་མཁན་བྱུང་ན་ངས་འདི་གདོང་ལེན་བྱེད་མཁན་དེ་ང་ཡིན་ས། མི་རང་བ་དེ་འདྲ་ཟེར་གྱི་འདུག་ངོ་སྤྲོད་བྱས་ནས་བས་ཅིག་ད་ཚན་རིག་ཟེར་ལབ་དུས་བས་ཤེས་བྱའི་རྣམ་གཞག་ཡོངས་རྫོགས་ད་ལྟ་ཡོད་བཞིན་པའི་ཚན་རིག་དེ་ཚང་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་པ་ཅིག་གི་སྣང་བ་དེ་འདྲ་བྱེད་ཀྱི་འདུག་བ། སྤོབས་པ་དེ་འདྲ་བྱེད་ཀྱི་འདུག་བ། དེ་རེད་མི་འདུག་བ། ད་ལོ་30་ལྷག་ཕྱིན་པ་རེད། ཚན་རིག་པ་དངོས་གནས་དྲང་གནས་ཀྱི་སྙན་གྲགས་ཡོད་པའི་ཚན་རིག་པ་ཐུག་ཡོད་རེད། ཚན་རིག་ཐོག་ནས་ཕྱི་དངོས་པོའི་རྣམ་གཞག་དེ་ནི་ཧ་ལས་པ་ཞིག་ད་གསུང་གི་ཡོད་རེད། ཁོ་ཚོ་ཞིབ་འཇུག་བྱས་ནས་ད་གྲུབ་དོན་རྙེད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བདེན་པ་རེད། བྱས་ཙང་ཀ་ཅིག་ཚན་རིག་གི་ཐོག་ནས་ཅིག་ཕྱི་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་དེ་དེ་བས་དངོས་གནས་དྲང་གནས་ཀྱི་ཡིད་ཆེས་འཕེར་བའི་མིག་མཐོང་ལག་ཟིན་ར་འཕྲོད་ཡག་བྱས་པ་ཡིན་དུས་ཙང་ནས་བས་ང་ཆ་བཞག་ན། མི་ཡན་ལག་བདུན་པ་བཏོན་ཡག་དང་དེ་འདྲ་བྱས་ནས་མཎྜལ་ཕུལ་ཡག་ང་ཉིན་ལྟར་བཞིན་མི་ཁ་འདོན་བྱས་ནང་ལོགས་ལ་ཡ་མི་མཎྜལ་ཕུལ་གྱི་ཡོད་རེད་དེ། ད་མངོན་པ་གོང་ནས་བཤད་པ་མངོན་པ་ནས་གསུངས་པ་ནང་བཞིན་བྱས་ནས་འཛམ་བུ་གླིང་ལེགས་ལེགས་བྱས། ཨེ་ནི་དེའི་དཀྱིལ་དེ་ཨེ་ནི་རི་རབ་བྱས། བྱས་ནས་ཟེར་ཡག་དེ། ག་ད་འཛམ་བུ་གླིང་ཞུ་བ་རེད་པས། གླིང་བཞི་གླིང་ཕྲན་ཨེ་ནི་དབུས་ལ་རི་རབ་བྱས་ཟེར་ཡག་དེ་ང་ཡིད་ཆེས་ཅིག་མེད། དེ་ཡིད་ཆེས་བྱས་ན་ལྐུགས་པ་རེད་པ། དངོས་ཡོད་གནས་ཚུལ་ལ་ཨེ་ནི་ཁོ་སྨྱོན་ལྐུགས་འདུག་ག་ས་འདི་འདྲ་ཡིན་དུས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་དེ། དགེ་སློང་དག་གམ་མཁས་རྣམས་སུ་ཡང་དག་ཟེར་ཞིང་ལེགས་པ་དག་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ཨོ་ཙི་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད། ཨོ་ཙི་ཡིན་དེ་ཡིན་ཟེར་ལབ་ན། ཡིད་ཆེས་ཐོག་ནས་ཕྱིན་པ་རེད་པ། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད་དེ། ད་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་པའི་སྐབས་ལ་དེ་ཡིན་ནི། མཐོང་བ་མངོན་གྱུར་ལ་ད་བོད་ཀྱི་སྨྱོན་དགོས་ཡ་ཅིག་ད་འདི་འདྲ་ཡིན་དུས། རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་དབུ་དག་གསུངས་འདུག་ག་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ། ས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ནས་སྨྲ་བ་པོ་ཚད་མའི་སྐྱེས་བུ་རུང་གི་མེད་ན། མངོན་སུམ་ལ་སྨྱོན་དགོས་ཡ་ཅིག་གྲུབ་མཐའ་ཁས་བླངས་ན། དེ་ནི་ཚད་མའི་སྐྱེས་བུ་ཆགས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་གཞུང་ཟེར་ཡ་དེ་དཔྱད་པ་བྱས་ནས། བྱས་ཙང་ད་ཚན་རིག་པ་ཚོས་རེད། ད་དངོས་གནས་དྲང་གནས་ང་ཚོ་ད་ལོ་ནས་ལོ་དུས་འདུག་སེ་འབྲེལ་བ་བྱས་ཡོང་དུས། སངས་རྒྱས་པའི་གཞུང་གི་ནང་ནས་ཅིག་སེམས་ཀྱི་སྦྱོང་བརྡར་སྤྲོད་སྟངས་དང་ཅིག་སེམས་ཀྱི་རྣམ་གཞག་གསུངས་བཞག་པ་དེ་དེ་ངོ་མཚར་སྐྱེས་ནས། དཔེ་ཡིད་སྨོན་བྱས་ངོ་མཚར་སྐྱེས་ནས་དེ་ནས་ཚུར་ད་ལེགས་བཤད་བླང་ཡག་དེ་འདྲ་བྱེད་བསྡད་ཀྱི་འདུག་ག་རེ་གཅིག་བྱས་ན་ངས་ཡང་སྐད་ཆ་དེ་ཐོག་ཧམ་པ་ཡིན་འགྲོ། ཨ་ནི་དེ་རེ་ཞིག་བྲིས་ཟིན་དེ་ཡོད་རེད། ཨ་ནི་དེ་ས་ངས་ཡང་ཧམ་པ་རེད་དོ་རེད་མི་འདུག་རང་གི་ཡང་ཞིབ་འཇུག་བྱེད་ཨ། ཕལ་ཆེར་ང་ཚོ་ནང་པའི་ཅིག་ད་སེམས་ཁམས་རིག་པ་དང་དེ་ཚོའི་གྲས་ཏོག་ཙམ་རྒྱུས་ཡོད་རེད་ཡོད་དེ། ང་ཚོ་མཉམ་དུ་ལ་ཚན་རིག་མཉམ་དུ་གོ་བསྡུར་འདུག་བྱས་ཡོད་དུས་ཙང་ནས་ཕལ་ཆེར་ཚན་རིག་པ་ཚོ་འདས་པའི་ལོ་ཕལ་ཆེར་20་30་ནང་ལོགས་བློ་སྐྱེད་གསར་པ་ག་རེ་བྱུང་ཡོད་རེད། ས་དེའི་རིང་ནས་ཞག་རྩི་ད། ཆོས་ལུགས་ཚང་མ་ལོག་ངས་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད་མེད། རེད་དེ་ད་ག་ཞིག་གི་ད་རྣམ་བཤད་ལེགས་བཤད་བཤད་ཡག་ཡོད་བསྡད་པ་འདི་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་རེད་མ་གཏོགས་ཧ་ལམ་ཆོས་ལུགས་གཞན་སུ་ཞིག་ལ་ཡོད་མ་རེད། རེད་པ། ས་དེ་འདྲ་ཡིན་དུས་འདི་ང་རང་ཚོས་ད་ཕ་མེས་ནས་མ་ མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་ཕར་བསྒྲུབས་བཞག་པ་ཞིག་དེ་འདྲའི་གི་སངས་རྒྱས་པའི་ཆོས་འདི་ལེགས་སྦྱར་སྐད་ནས་ཚུར་བསྒྱུར་རེད་དེ། ང་ཚོ་ལེགས་སྦྱར་སྐད་ལ་བརྟེན་དགོས་མ་རེད། བོད་སྐད་རང་གི་ཐོག་ནས་བོད་ཡིག་རང་གི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་ཅིག་བོད་ཡིག་གི་ཞག་རྩི་རུ་ཁོའི་འདི་མཐོང་གི་འདུག་བ། བོད་ཡིག་གི་གཟི་བརྗིད་རུ་འདི་འདི་རེད་འདུག་བ། ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་མཁས་པ་ཚོས་ཅིག་གི་ལྟ་གྲུབ་དང་ཅིག་འདིའི་རིགས་མར་འགྲེལ་བཤད་དཔྱིས་ཕྱིན་པ་རྒྱག་ཡག་ལ་ཡ་བོད་ཡིག་འདི་ཡག་ཤོས་ཆགས་ཡོད་རེད། དེ་ང་རང་ཚོའི་ཕ་མེས་ཀྱི་ད་ཡི་གེ་དེ་རེད་འདུག་བ། ཚོ་དངོས་གནས་དྲང་སྤོབས་པ་སྐྱེ་ཡ་ཅིག་རེད་ད། ཅག་དེ་ནས་ཡིན་དུས། སངས་རྒྱས་པའི་ཆོས་ང་ཚོ་བོད་མི་རིགས་ཅིག་ཡོད་བསྡད་པ་དེ་ང་ཚོ་ཕལ་ཆེར་གཅེས་ནོར་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བླ་སྲོག་གནས་བསྡད་ཡོད་རེད། བོད་ཆབ་སྲིད་ཀྱི་ཐོག་ནས་དུས་རབས་དགུ་པ་ནང་ནས་བོད་སིལ་བུ་ལ་ཕྱིན་བྱས་བོད་ཁ་འཐོར་རེད། ཆབ་སྲིད་ཀྱི་ཐོག་ནས་ད་འཕོ་འགྱུར་སྣ་ཚོགས་ཕྱིན་བྱས་དངོས་གནས་ཅིག་ད་སེམས་སྐྱོ་ཡག་ཅིག་རེད། ལོ་རྒྱུས་མང་དུ་བལྟས་པ་ཡིན་ན། ཆབ་སྲིད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ཉམས་རྒུད་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་དེ། ཡིན་ནའི་བོད་མི་ས་ཡ་དྲུག་ཚང་མ་འདུག་རྡོག་ལ་འགྲིལ་བསྡད་བསྡད་དེ། ང་ཚོའི་སྐད་ཡིག་དེ་དང་སངས་རྒྱས་པའི་ཆོས་དེ་གིས་ང་ཚོ་ཚང་མ་རྡོག་འགྲིལ་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེ་ང་རང་ཚོ་བོད་མིའི་བླ་སྲོག་འདྲ་བོ་རེད། དེ་རིང་ཁ་སང་བོད་ནང་གི་ད་ཆོལ་ཁ་གསུམ་དབྱེ་བ་མེད་པ་ཅིག་ས་ཁུལ་ག་ས་ག་ནས་བོད་རིགས་ཅིག་ཡིན་ཕྱིན་ཆད་ལ་སོ་སོའི་མི་རིགས་ཀྱི་ཞེན་ཁོག་དང་ཅིག་ལྟ་གྲུབ་དེ་སླེབས་བསྡད་ཡ་དེ་ཆབ་སྲིད་ཐོག་ནས་མ་རེད། ང་ཚོ་དངོས་ཡོད་གནས་ཚུལ་ལོ་སྟོང་ཕྲག་རིང་ལ་ཡ་ང་ཚོ་དེའི་དེ་སྐད་ཡིག་གཅིག་གྱུར་ཅིག་དང་ཨ་ནི་ཆོས་དང་རིག་གཞུང་གཅིག་གྱུར་བྱེད་པ་དེ་གིས་ཟིན་འདུག་བ། ས་དེ་འདྲ་ཡིན་དུས་དེ་ང་རང་ཚོ་བླ་སྲོག་ཚོད་ཆགས་བསྡད་པ་རེད། ད་ད་དུང་ཏོག་ཙམ་ཧམ་པ་བྱས་བཤད་པ་ཡིན་ན། ང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ངས་ནམ་རྒྱུན་འདི་སྡེ་ཚན་ཕྱེ་གི་ཡོད། སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཉམས་ལེན་བྱེད་ཡག་གི་སྡེ་ཚན་གཅིག་སྡེ་ཚན་གསུམ་ཕྱེ་གི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300ནང་གི་ཆོས་ཉམས་ལེན་བྱེད་ཡག་སྐོར་གྱི་སྡེ་ཚན་དེ་ང་ཚོ་ནང་པ་ཚོས་ཉམས་ལེན་བྱེད་ཡག་ཅིག་རེད་མ་གཏོགས། ཆོས་མེད་མཁན་དང་ཆོས་ལུགས་གཞན་དག་ལ་འབྲེལ་བ་ཡོད་མ་རེད། ད་མི་དེ་ནང་ནས་ཐུན་མོང་ཐུན་མོང་གི་མི་ལེགས་བཤད་དེ་འདྲ་བླང་ཡག་དེ་ཡོང་གི་རེད་མ་གཏོགས་གཞན་དེ་ནང་པའི་ད་ཉམས་ལེན་བྱེད་ཡག་ཆགས་འདུག་ནང་པའི་ད་སྐོར་དེ་ག་ཚོད་ནང་པའི་སྐོར་ད་ནང་པ་ཚོ་ལ་མཁོ་བསྡད་པ་ཅིག་རེད། ད་ལྟ་གྲུབ་ཀྱི་ནང་ལ་ཡང་སྡེ་ཚན་གཉིས་ཕྱེ་ཡག་འདུག་ག་དཔེར་ན་བདེན་བཞི་རུ་ཆ་བཞག་ན་ནང་པའི་ཆོས་དང་འབྲེལ་བསྡད་ཀྱི་ཡོད་རེད། ད་བདེན་གཉིས་ཆ་བཞག་ན་སྤྱི་དང་འབྲེལ་བསྡད་པ་ཞིག་འདུག་བ། དེ་རིང་ཚན་རིག་པས་ཅིག་གང་ལྟར་ཅིག་ཀོན་ཊམ་ཕི་སིག་སི་ལབ་དུས་ཙང་ནས་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་དེ་ཤེས་ཡོང་གི་ཡོད་རེད། ད་རྒྱ་གར་ལ་ཡ་བཅོམ་ལྡན་འདས་ཀྱིས་ད་མི་ཤེར་ཕྱིན་གྱི་གཞུང་ནང་ལ་གསུངས་ཡོད་རེད་ལ། དེ་ནས་མར་ཕྱིན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་རིགས་གཏན་ལ་ཕབ་ནས་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་དེ་གཅིག་པ་བྱས། ད་ཕྱི་དོན་ག་ཚོད་དེ་ཕྱི་དངོས་པོ་གཟུགས་ཅན། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་གཅིག་པ་བྱས། ད་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་མེད་པ་ཡོད་ཟེར་ན་མེད་པ་མ་རེད་ཟེར་ན་བརྟེན་ནས་བཏགས་པ་རེད་ཟེར་དེ་གི་ལྟ་གྲུབ་སླེབས་འདུག་ག་ད་ཀོན་ཊམ་ཕི་སིག་སི་ནང་ལོགས་ལ་བཏགས་དོན་བཙལ་ན་མི་རྙེད་པ་དེ་གང་བསྡད་བསྡད་པ་དང་། ད་དེ་འདྲ་ཡིན་དུས་གང་ལྟར་ཅིག་ད་སངས་རྒྱས་པའི་གཞུང་གི་བདེན་གཉིས་ཀྱི་རྣམ་གཞག་གི་ཅིག་ལྟ་གྲུབ་བཤད་སྟངས་དེ་དེ་ཚན་རིག་ནང་ཡིན་ནའི་ད་ཚན་རིག་དང་སྤྱིར་བཏང་གི་ད་ག་སོགས་རེད་བོད་ཀྱི་འཇིག་རྟེན་གྱི་ད་དཔེར་ན་ཁོར་ཡུག་གི་སྐོར་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨེ་ནི་དཔལ་འབྱོར་གྱི་སྐོར་ཡིན་ནའི་རེད། འཕྲོད་བསྟེན་གྱི་སྐོར་ཡིན་ནའི་རེད། གང་དང་གང་གི་ཐོག་ལ་ལྟོས་གྲུབ་ཟེར་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཕན་ཚུན་ལྟོས་ནས་གྲུབ་ཀྱི་ཡོད་ད། བཟང་དང་ངན་ཕྱི་དང་ནང་གི་དངོས་པོ་གང་དང་གང་ཡིན་ནའི་དངོས་པོ་རང་མཚན་པ་ཚུགས་ཐུབ་པ་ཅིག་མེད་བསྡད་པ། ཚང་མ་རྐྱེན་ལ་ལྟོས་ནས་ཡོང་གི་ཡོད་བསྡད་པ། ད་འདིའི་འགྲེལ་བཤད་འདི་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱབ་ཡོང་གི་འདུག་ས་དེ་འདྲ་ཡིན་ནའི་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྟེན་འབྱུང་གི་ལྟ་གྲུབ་ཟེར་ཡ་དེ་བྱུང་ས་དེ་ནང་པའི་གཞུང་ནས་བྱུང་བ་རེད་དེ། དེ་སྦྱར་ས་དེ་ད་འཛམ་བུ་གླིང་འདི་སྒང་གི་ཅིག་གནས་ཚུལ་གང་ཅིའི་ཐོག་ལ་ཡ་ལྟ་གྲུབ་འདི་གི་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཟེར་བཤད་བསྡད་ཀྱི་ཡོད། དེ་ཡིན་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ད་བདེན་གཉིས་ཀྱི་རྣམ་གཞག་ཟེར་ཡ་དེ་ཕལ་ཆེར་སྤྱི་ལ་ཡ་ཁྱབ་བསྡད་པ་ཅིག་རེད། ད་དེ་ནས་ཕར་ཕྱིན་ནས་ད་ཚན་རིག་གི་སྡེ་ཚན་འདི་ད་འཛམ་གླིང་སྤྱིའི་དེ་ཐུན་མོང་བ་རེད་བ། ནང་པ་གཅིག་པོ་གི་རེད་མ་རེད་བ། ཚན་རིག་སྐོར་ཞིག་ནང་པའི་ཚན་རིག་བཤད་ཡོང་དུས་ཙང་ནས་བཟང་དང་ངན་བླང་བྱ་དོར་བྱའི་སྐད་ཆ་ཡོད་མ་རེད། ཁོ་རང་དངོས་ཡོད་གནས་ཚུལ་ཅིག་སེམས་ཁམས་རིག་པའི་སྐོར་དངོས་ཡོད་གནས་ཚུལ་ག་རེ་ཡོད་དེ་དེ་མ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་ དེ་རྒྱུ་དང་རྐྱེན་ག་འདྲ་ཡོང་གི་ཡོད་པ། ཕན་ཚུན་ཞིག་ད་དཔེར་ན་ཤེས་པའི་རིགས་བཤད་ཡོང་དུས་ཙང་ནས་ཅིག་མཚུངས་ལྡན། དེ་མ་ཐག་རྐྱེན། དེ་འདྲའི་གི་སྐད་ཆའི་ཐོག་ནས་ད་ཤེས་པའི་འགྱུར་བ་འགྲོ་བསྡད་ཡ་ཅིག་བཤད་བསྡད་ཡ་དེ་ཚན་རིག་སྐད་ཆ་རང་བཤད་དགོས་རེད་མ་གཏོགས་དེ་ལེགས་ཉེས་བླང་དོར་སྐད་ཆ་མི་འདུག་ག་ད་འདས་པའི་ལོ་ཁ་ཤས་ནང་ལ་ཡང་ང་ཚོ་འདི་དེ་གྲ་སྒྲིག་རུ་བྱས་ནས་ད་ཚན་རིག་སྡེ་ཚན་འདི་དེ་ད་པོ་ཏི་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་ཚན་རིག་སྡེ་ཚན་གྱི་ཚུར་བཏོན་ནས་ད་ཟླ་བ་གཅིག་གཉིས་ནང་ལ་ད་ཐོན་ཡོང་གི་རེད། ལོ་ཁ་ཤས་ལ་དེ་མཁས་དབང་སྐོར་བ་ཅིག་ཕྱོགས་བསྡུས་རུ་བྱས་བྱས་མི་ཡག་ཐག་ཆོད་བཟོས་ཡོད་རེད། དེའི་སྙིང་པོ་རུ་དེ་ཤེས་བྱ་ཡུལ་གྱི་རྣམ་གཞག་འཇལ་བྱེད་བློ་ཡི་རྣམ་གཞག་དེས་དེ་ཇི་ལྟར་གཞལ་བའི་ཚུལ། གཞལ་བའི་ཐབས། ཨེ་ནི་གཞལ་བའི་ཐབས་བཤད་ཡོང་དུས་ཙང་ནས་ཕྱོགས་གླང་ཆོས་གྲགས་ཀྱིས་ད་རིགས་པའི་ལམ་ནས། ད་མཐོང་བ་མངོན་གྱུར་ནི་ཏིག་གི་དགོས་མཁན་མ་ད་ཅུང་ཟད་ལྐོག་གྱུར་དེ་འདི་ད་རིགས་པའི་ནང་ནས་ཁོ་བཤད་དགོས་ཡོད་པ་ཡིན་དུས་ཙང་ནས་རིགས་པ་འགྲོ་སྟངས་ཟེར་དེ་ཅིག་མཐུན་ཕྱོགས་ལ་མཐོང་ཙམ་དང་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཅིག་གིས་གཏན་ཚིགས་ཡང་དག་རེད་ཡོང་མ་རེད་པ། ཁོ་གང་ལྟར་རྗེས་སུ་འགྲོ་ལྡོག་ངེས་པ་ཅིག་གིས་ད་དེ་ཡི་དེ་གིས་ད་གང་ལྟར་ཅིག་གིས་ཚད་མ་རིག་པའི་རྣམ་གཞག་གཏན་ཚིགས་རིག་པའི་རྣམ་གཞག་གསུངས་བཞག་པ་དེ་ཡི་དེ་ཞེ་པོ་གལ་ཆེན་པོ་འདུག་པ། ཧ་ལས་པའི་གལ་ཆེན་པོ་རེད། ཨེ་ནི་གཉིས་ནས། ཕྱོགས་གླང་ཆོས་གྲགས་ཀྱི་ཚད་མ་རིག་པའི་གཞུང་འདི་བོད་བརྒྱུད་ཀྱི་ནང་བསྟན་གཅིག་པོ་ལ་མ་གཏོགས། ཕལ་ཆེར་ཆོས་བརྒྱུད་གཞན་དག་ལ་ཧ་ལམ་མེད་པའི་བཟོ་ཞིག་འདུག་ཞེས་དངོས་གནས་བྱས་ན་རྒྱ་ནག་ལ་ཡོད་དགོས་རེད། མི་ཤེར་ཕྱིན་གཞུང་འདི་དར་སོ་ཞིག་པོ་ཞེ་དྲག་ཡོད་རེད། རེད་དེ་མི་འདུག་ག་ཚད་མའི་གཞུང་ལ་ཡ་ཨེ་ནི་དོ་སྣང་བྱས་ཏེ་བོད་པས་ཞེ་པོ་དོ་སྣང་བྱས་ཤག་ཆོས་རྗེ་ས་པཎ། ཚད་མ་རིགས་གཏེར་མཛད། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོ་ཁ་ཐུག་ནས་ཨ་ནི་གཞི་ནས་ཅིག་རིགས་ལམ་གྱི་འགྲོ་སྟངས་དེ་ཡིན་ཏེ་ཞེ་པོ་ཅིག་གི་ད་ཡར་རྒྱས་དང་ཅིག་ག་སོགས་རེད། བོད་སྐད་ང་ཚོ་བོད་སྐད་ནང་ལོགས་ལ་ཆ་ཚང་ལབ་ཐུབ་ཡ་ཅིག་གི་ས་དེ་འདྲ་ཅིག་བཟོས་འདུག་ག་དེ་ང་ཚོ་བོད་པའི་ཡང་གཟི་བརྗིད་ཅིག་རེད་ཤག་བྱས་ཙང་བ་དེ་ཡིན་ཏེ་བྱས་ད་ཅིག་གོ་དེ་ཚན་རིག་སྐོར་དེ་ཡིན་ཏེ་ད་འདུག་ཟེར་མགྱོགས་པོ་དེབ་ཐོན་ཡོང་གི་རེད། དེབ་ཐོན་སོང་ན། ཁྱེད་རང་ཚོ་ཨ་མི་རི་ཀ་ལས་ཀ་བྱས་ནས་པད་ཤག་ཏོག་ཏོག་བསགས་ཐུབ་ཀྱི་འདུག་ན་དེབ་དེ་ཉོ་དགོས་རེད་ད། ཤེས་སོང་ཨ། ཨ་རག་བཏུང་མ་ཅང་རྒྱབ་བྱས་ན་འཕྲོ་བརླག་རེད། དེ་ལས་དེབ་དེ་ཚོ་གྲས་ཉོས། ཨ་ནི་ཀློག་བྱེད་དགོས་རེད། གཅིག་བྱས་ཁྱེད་རང་ཚོ་ཡང་རྒན་པའི་ནང་དུ་བ་སྤོ་རྨོ་ཁོ་ཚོ་ཁྱེད་རང་ཚོ་ཁ་ཤས་ནང་ལོགས་ལ་ཡ། སྔ་མོ་བོད་ལ་མི་ཞིག་བཤད་ཆོག་རེད། ཁྱོད་ཡི་གེ་ཤེས་ཀྱི་པས། ཀ་བོང་ཀུའི་མགོ་ཚོས་ཤེས་ཀྱི་མེད་བྱས་པ་རེད། ད་དེ་འདྲ་བཟོ་ཡིན་ན་ད་བྱས་གལ་བར་བ་ད་ཤེས་བོད་ཡིག་ཀློག་ཤེས་མཁན་ཞིག་ཡིན་ན་དེ་ཚོ་འཕྲད་དེ་ཁྱེད་རང་ཚོ་ཀློག་ཐུབ་ན་ཤེས་སོང་ཨ། སོ་སོ་ཡིན་ནའི་བློ་གྲོས་ཀྱི་རྣམ་དཔྱོད་ཆེ་རུ་འགྲོ་གི་རེད། ཨེ་ནི། ཁྱེད་རང་ཚོ་ཉི་མ་མ་འཁྱོལ་བྱས་བྱས་ཞིག་ཡང་ན་བའི་ཊེ་ལི་བི་ཤན་པའི་མིག་ཚ་ཚ་བལྟས་བྱས་བསྡད་དགོས་རེད། ཡང་ན་ཅིག་རོལ་མོ་རུ་ཅིག་ཉན་བྱས་ཨེ་ནི་གཉིད་ཅོག་རྒྱག་གི་རྒྱག་གི་རོལ་མོ་ཉན་བྱས་བསྡད་ཀྱི་བསྡད་པ་ལས་ཨོ་ད་དེབ་དེ་ཚོ་དྲན་མ་འདུག་སེ་ཀློག་བྱས་བྱེད་ཀྱི་ཡིན་ན་ཏན་ཏན་ད་རྣམ་དཔྱོད་འཕེལ་ཡོང་གི་རེད། ཨེ་ནི་སོ་སོ་བོད་པ་ཞིག་ཡིན་པའི་ཅིག་ཞག་རྩིབ་ཅིག་སླེབས་ཡོང་གི་རེད། ཨ་ནི་མི་གཅིག་གིས་ཁྱོད་ག་ནས་ཡིན་པ། ང་བོད་པ་ཡིན་ལབ་དགོས་རེད་པ་ད། ཨ་ནི་བོད་པའི་ཆོས་ག་རེ་ལབ་ན། ཨ་ད་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རེད། བོད་ཆོས་རེད་ཟེར་ལབ་ན་མ་གཏོགས་གཞན་ནང་ས་ལབ་ཡ་མེད་པའི་བཟོ་འདྲ་ཅིག་རྒན་པ་ལོ་རྒྱུས་ཅིག་བདེ་སྐྱིད་ཟབ་བྱུང་བ་རེད། སུད་སི་ལན་ལ་ཡ། དེ་དུས་ངས་ཨ་ད་འདི་བཤད་ཀྱི་ཡོད་ད། ནང་ཆོས་ཀྱི་ཨ་ནི་སྙིང་པོ་འདི་ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་དེ་རེད་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། ས་ཕལ་ཆེར་བཀྲ་ཤིས་དབང་འདུས་ལགས་ཡིན་པ་ཡོད། བཀྲ་ཤིས་དབང་འདུས་ལགས་ཡིན་པ་ཡོད། ང་ཚོ་སུད་སི་ལན་ནས་ང་ཚོ་བོད་པ་དགའ་རོགས་ཤིག་ཐུག་བྱས། བཀྲ་ཤིས་དབང་འདུས་ལགས་དེ་མ་འགྲེལ་བཤད་ར་ནང་ཆོས་ངོ་སྤྲོད་སོགས་ཀྱི་མི་ཚེ་དེ་ལབ་པ་རེད། སྤྱོད་པ་འཚེ་བ་མེད་པ་ཟེར་དེ་ད་ལས་སླ་པོ་རེད་པ། སྤྱོད་པ་འཚེ་བ། ཨ་ནི་ལྟ་བ་རྟེན་འབྱུང་ཟེར་ནས་དེ་བསམ་བློ་ཞིག་བཏང་བྱས། ཨ་ནི་དེ་མ་རེད་པས་ཟེར་སོང་ཞེས་རེད། བྱས་ཙང་ག་དེ་ག་ཚོ་གད་མོ་བགད་བྱས་དེ་འདྲ་བྱུང་དེ་དེ། བྱས་ཙང་བ་ད་དེ་ཚོ་གྲས་དེ་ཅིག་དངོས་གནས་ཅིག་ད་ཏོག་ཙམ་སློབ་སྦྱོང་བྱས་ནས། སོ་སོ་ནམ་རྒྱུན་ནས་དོ་སྣང་བྱས་ནས་ད་ཤེས་པ་བྱུང་ན། ཨེ་ནི་མི་གཅིག་གིས་ཁྱོད་རང་ཨེ་ནི་བོད་པ་རེད། ནང་པ་རེད། ཁྱོད་རང་བོད་པའི་ཆོས་དེ་ག་འདྲ་ཞིག་རེད་ཟེར་གྱི་འདུག་ན། ཨེ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་རེད་ཟེར། ཨེ་ནི་སྤྱོད་པ་འཚེ་བ་མེད་ཟེར་ཏེ་ཤེས་རབ་ལ་ཕན་བཏགས། ཕན་བཏགས་མ་ཐུབ་ནས་གནོད་པ་མ་སྐྱེལ། ད་དེ་སྤྱོད་པ་འཚེ་བ་མེད་པ་བྱས། འདི་འཛམ་གླིང་ཞི་བདེ་ལ་འབྲེལ་བ་ཡོད་རེད། ཁྱིམ་ཚང་གི་ཞི་བདེ་ལ་འབྲེལ་བ་ཡོད་རེད། སྤྱི་ཚོགས་ཀྱི་ཞི་བདེ་ལ་འབྲེལ་བ་ཡོད་རེད། འཛམ་གླིང་ཞི་བདེ་ལ་འབྲེལ་བ་ཡོད་རེད། དེ་འདྲའི་གི་སྤྱོད་པ་འཚེ་བ་མེད་པ་དེ་བྱེད་དགོས་ཡག་གི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་བཀའ་གནང་བ་ཟེར་ཡ་མ་རེད། འཚེ་བ་བྱས་ན། འཚེ་བ་བྱེད་པའི་བྱ་བ་དེ་རྒྱུ་ཅིག་རེད། རྒྱུ་དེ་གི་འབྲས་བུ་ཡིད་དུ་མི་འོང་ཡོང་བསྡད་ཀྱི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་སྒང་ད་འགྲོ་བསྡད་ཀྱི་ཡོད་རེད། མི་ལ་ཕན་ཐོགས་བཟང་པོ་བྱས་ན། རང་བདེ་སྐྱིད་ཡོང་གི་རེད། རྒྱུ་འབྲས་ཀྱི་འབྲེལ་བའི་ཐོག་ནས་ཡོང་བསྡད་ཀྱི་འདུག་བྱེད་པ་པོ་དཀོན་མཆོག་ཡོད་མ་རེད། འཇིག་རྟེན་བཀོད་པ་པོ་དཀོན་མཆོག་རྟག་པ་རང་བྱུང་གི་སྐྱེས་བུ་ཟེར་རེད། ཚད་མའི་གཞུང་ནང་ལོགས་ལ་རྟག་པ་རང་བྱུང་གི་སྐྱེས་བུ་ཡོད་མ་རེད། ད་ག་ནང་བཞིན་གྱི་བདེ་སྡུག་ལོངས་སྤྱོད་པ་པོ། རྒྱུ་རྐྱེན་བྱེད་པ་པོ་རྟག་གཅིག་རང་དབང་བའི་བདག་ཡོད་མ་རེད། དེའི་དེ་ཞེ་པོ་ཅིག་ཁོག་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། བྱས་ཙང་འོ་ད་འདུག་ཟེར་ནས་ཁྱེད་རང་ཚོ་ཤེས་པ་བྱུང་ན་ཨེ་ནི་དངོས་གནས་སོ་སོ་ནང་པ་ཡིན་ཟེར་ལབ་ན་ཨེ་ནི་ཅིག་སྤོབས་པ་བྱས་བྱས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་གཞན་ག་ཚོད་ཟེར་ནས་འུ་ཐུག་བྱས་ཁྱོད་རང་བོད་པ་ཡིན་པས། ང་བོད་པ་ཡིན་ཟེར། ཨེ་ནི་ག་ཚོད་ཟེར་ནས་འུ་ཐུག་ན་སྔན་མ་དེ་འདྲ་བྱུང་བ་རེད་ཡ། ང་བོད་པའི་ནང་སྐྱེས་པ་དེ་ང་ཅིག་དཔེ་དེ་འདུག་ག་སོགས་པའི་ངོ་ཚ་གི་ཟེར་དེ་འདྲ་བཤད་མཁན་བྱུང་བ་རེད་ད། བྱས་ནས་ཨེ་ནི། ད་ག་ལེ་ག་ལེ་ལ་ཡང་བོད་པའི་མཐོང་རུ་ཆེ་རུ་ཙ་ནས་བོད་པ་མེད་མཁན་དེ་འདྲ་གིས་བོད་པ་ཡིན་ཟེར་ཡ་དེ་བྱུང་བ་རེད་ད། ཚེ་དེ་འདྲ་ཡིན་དུས་ཙ་ནས། འོ་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་ཅིག་སོ་སོའི་ད་གཅེས་ནོར་རུ་སོ་སོའི་བླ་སྲོག་རུ་སངས་རྒྱས་པའི་ཆོས་ཟེར་ཡ་དེ་མཐའ་གཅིག་ཏུ་སོ་སོ་དེ་ཡིད་ཆེས་དད་པ་བྱས་ནས་མ་བྱས་ནས་རྣམ་གཞག་དེ་ཅིག་ཤེས་དགོས་ཡ་རེད་ཤག་དེ་ཤེས་ཡོན་གྱི་འདུ་ཤེས་བཞག་ནས་ཤེས་དགོས་ཡ་ཞིག་རེད། ཆོས་ཀྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱེད་པ་གི་མཐའ་གཅིག་ཏུ་དགོས་པ་ངེས་པ་གང་ཡོད་མ་རེད། ཤེས་ཡོན་གྱི་འདུ་ཤེས་བཞག་ནས་བསླབ་ཀྱི་ཡིན་ན། དབྱིན་ཇིའི་སྐད་ལ་བརྟེན་དགོས་མ་རེད། རྒྱ་སྐད་ལ་བརྟེན་དགོས་མ་རེད། ལེགས་སྦྱར་སྐད་ཡིན་ད་དེ་རིང་ཁ་སང་ལེགས་སྦྱར་སྐད་ལ་བརྟེན་དགོས་མ་རེད། སོ་སོ་རང་གི་མི་ཐུ་མིས་མཛད་བཞག་པའི་ད་ཡི་གེ་དེའི་ཐོག་ནས་ཆ་ཚང་ད་འགྲེལ་བཤད་རྒྱབ་ཐུབ་ཅིག་འདུག་བ། དེ་ང་ཁྱེད་རང་ཚོར་ལབ་སྙིང་འདོད་བྱུང་། ཤེས་སོང་། ཨ་ནི་བོད་ཀྱི་ད་གཞན་དག་ད་ཅིག་ཆབ་སྲིད་སྐོར་ངས་ཞིབ་བཤད་མཁན་མི་འདུག་གང་ལྟར་ད་ང་ལས་འགན་ཆ་ཚང་ཆབ་སྲིད་ཀྱི་འགན་དབང་ཆ་ཚང་ངས་བཞག་ཚར་རེད། ཡིན་ནའི་མི་བོད་སྤྱི་པའི་དོན་དག་གི་སེམས་ཁུར་ད་བོད་སྤྱི་འབངས་ཤིག་ཡིན་ཕྱིན་ཆད་ལ་མི་སྤྱི་པའི་སེམས་ཁུར་ཡོང་གི་རེད་པ། ལོ་ད་ཞག་དང་ཞོགས་གོ་སྐབས་ག་དུས་བྱུང་ནས་ཅིག་བོད་ཀྱི་བདེན་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དང་ལྷག་པར་ཅིག་རྒྱ་རིགས་ཨ་ནི་ཅིག་རྒྱན་གཅིག་ག་འདྲ་ཞིག་ཐུབ་པ་ཡིན་ནའི་དེ་འགྲེལ་བཤད་རྒྱབ་བྱེད་དུས་དཀའ་པོ་ཞེ་དྲག་ཅིག་འདུག་ག་ཞེ་པོ་དཀའ་པོ་ཞིག་ཨ་ནི་ལྷག་པར་རྒྱ་རིགས་ནང་དེ་རིང་ཁ་སང་ནང་པ་དཔེ་ལོ་ནས་ལོ་རེ་ཞེ་པོ་ཅིག་འཕེལ་ཡོང་མཁན་ཅིག་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་གྲངས་ཀ་དེ་ས་ཡ་400་ནས་500་བར་ལ་བཤད་ཀྱི་འདུག་ག་ང་ཚོ་བོད་མི་ས་ཡ་6་རེད་པ། རྒྱ་མི་ས་ཡ་400་ནས་500་བར་ད་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཅིག་དེ་ནང་གི་མང་པོ་ཅིག་བོད་ཀྱི་ནང་པའི་ཆོས་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བྱས་ཙང་ཡང་ང་ཚོ་བོད་པའི་ནང་ལོགས་ནས་ཡང་ཅིག་རྒྱ་མི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དགའ་པོ་ཡོད་དུས་ཙང་ནས་ཡང་འདི་གོ་སྐབས་ཟིན་ནས་ཡང་འབུལ་བ་བསྡུ་ག་འགྲོ་ཡ་དེ་འདྲ་ཡང་ཏོག་ཙམ་ཡོང་བསྡད་ཀྱི་འདུག་ཨ་ནི་སྐྱག་རྫུན་ཏོག་ཏོག་བཤད། ཁ་སང་རང་ང་ཅིག་སྐད་ཆ་བྱུང་། རྒྱ་མི་ཅིག་གིས་འདི་ཡང་བླ་མ་མཚན་ལྡན་ཅིག་ད་བླ་མ་མཚན་ལྡན་ཅིག་རྩ་ལ་བཀའ་ཆོས་ཉན་ག་ཡོང་བྱས། ཨོ་དེ་རྒྱ་མི་ཅིག་གིས་ཟེར་གྱི་ས། ཁྱེད་རང་གི་བླ་མ་དེ་བླ་མ་དེ་རིང་ང་ཚོ་བཀའ་ཆོས་ཞུ་ཡ་བླ་མ་དེ་ང་ཚོ་ལས་ཀ་ཞེ་པོ་ཅིག་སྤྲད་ཀྱིས། ཅིག་སློབ་སྦྱོང་བྱེད་ཡ་དང་བསམ་བློ་གཏོང་ཡ་དང་མང་པོ་ཞེ་པོ་ཅིག་ལབ་ཀྱིས། ངས་བླ་མ་གཞན་དག་བྱོས། ཨ་ནི་ཞེ་དྲག་ལས་སླ་པོ་རེད། བླ་མ་དེ་གིས་བླ་མ་ཡང་འབུལ་བ་ཁྱེར་ཤོག་ཁྱོད་རང་ཐར་པའི་ས་ལ་ངས་ཁྲིད་ཀྱི་ཟེར་གྱི་འདུག་ཙི་ཙ་ག་འདྲ་ཞིག་འདུག་ག་འདུག་ག་དེ་ཚོ་འདྲ་གོ་ལོག་ཏོག་ཙམ་འདུག་ག་ཡ་ཁ་སང་ང་རྒྱ་མི་འདི་རུ་ཐུག་བྱུང་། ད་ཁ་སང་རུ་རེད། ད་ཟླ་ཉིན་ཞིག་ཡིན་འདུག་ག་རེད། དེང་སང་ཁྲིན་ཏུའུ་ལ་ཡ་བོད་པའི་བླ་མ་རྫུན་མས་ཁེངས་བསྡད་ཡོད་ཟེར་འདུག་ག་བྱས་ཙང་ད་དེ་ཚོ་གྲས་དེ་ང་ཚོ་བོད་པའི་ཞབས་འདྲེན་ད། ཅིག་ཉེ་ཆར་རང་དེར་ངས་དེ་མིང་སྨོས་ན་འགྲིག་ཡོད་ན་མེད་ན། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ད་དུ་སྲས་མོ་དེ་ང་སྔས་མ་ནས་ངོ་ཤེས་ཀྱི་ཡོད། མི་བླ་མའི་བ་སྤུའི་ཁུང་བུ་རེད། ཉེ་ཆར་ཅིག་མཇལ་སོང་། ཁོང་བོད་དུ་བ་ལས་ཕེབས། རྒྱ་ནག་དུ་བ་ལས་ཕེབས་བྱས་གནང་གི་ཡོད་རེད། བྱས་ཙང་ཡིན་ནའི་ཁ་སང་གསུང་གི་ང་ཡང་། དེང་སང་རྒྱ་ནག་ནང་ལ་ཅིག་བོད་ནས་མར་ཅིག་བླ་མ་གཞོན་གཞོན་དེ་འདྲས་ཅིག་དུག་ལོག་སེར་པོ་རུ་འདྲ་མི་འདྲ་ཞེ་པོ་འདྲ་གོན་བྱས་ཅིག་ཞེ་པོ་ཞིག་གནང་གིས། ཨ་ནི་འཁྲུག་པ་ཤོར་ས། འཁྲུག་པ་བརྒྱབ་ཡིན། ཁྱེད་རང་ཚོར་ཡོན་ཏན་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཨ་ནི་ཉམས་ལེན་དགོས་རེད། དེ་ལུང་དང་རྟོགས་པའི་ཡོན་ཏན་ཡོད་པ་ཞིག་དགོས་རེད་མ་གཏོགས། ཅིག་ལུང་དང་རྟོགས་པའི་ཡོན་ཏན་གང་ཡང་མེད་པ་ཅིག་ཁྲ་ཁྲ་ཟིང་ཟིང་རེད་པ་ཅིག་ཞེ་པོ་ཅིག་བཟོས་བྱས་ང་ཅིག་བླ་མ་ཆེན་པོ་ཡིན་ཅིག་ཞེ་པོ་ཅིག་ཡིན་ཟེར་ལབ་ན་ཡག་པོ་ཡོད་མ་རེད་ད་ཟེར། འཁྲུག་པ་ཤོར་སོང་ས། ཡག་པོ་རེད་མེད་དྲང་པོ་རེད་པ་ཡ། སེམས་བསམ་པ་དེ་འདྲ་ཡིན་དུས་ད་རྒྱ་མི་ཆོས་དད་མང་པོ། ཆོས་དད་ཡོད་མཁན་མང་པོ་ཚུར་ཆགས་ཡོད་དུས་ཙང་ནས། ད་ཆོས་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་དཔལ་མཁན་ཆེན་ཞི་བ་འཚོ་དང་། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱི་མི་ག་ཚོད་རེད་ཕྱག་རོགས་གནང་པའི་ཐོག་ནས་གཙོ་བོ་མཁན་ཆེན་ཞི་བ་འཚོ་རེད་ཤག་ང་ཚོ་ནམ་རྒྱུན་མཁན་སློབ་ཆོས་གསུམ་གྱི་གསོལ་འདེབས་དང་དེ་དང་པོ་དེ་མཁན་ཆེན་ཐོན་ཡོང་གི་འདུག་ག་དེ་ནས་གཉིས་པ་དེ་སློབ་དཔོན་རིན་པོ་ཆེ། དེ་ནས་གསུམ་པ་དེ་མི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར། དེ་འདྲ་ཡིན་དུས་གང་ལྟར་སློབ་དཔོན་མཁན་ཆེན་ཞི་བ་འཚོ་མི་ཐུན་མོང་སྣང་ངོ་ལ་མི་བསྟན་རབ་བྱུང་རེད་ལ། མི་འདུལ་བ་འཛིན་པ་ལེགས་བཤད་དུ་མ་མཛད་མཁན་གྱི་མཁས་པའི་དབང་པོ་རེད་འདུག་ཨ་ནི་ཁོང་གི་སྲས་ཀྱི་ཐུ་བོ་སློབ་དཔོན་ཀ་མ་ལ་ཤཱི་ལ། དེའི་བོད་ལ་ཕེབས་བྱས་ཧ་ལས་པའི་ད་མཁས་པ་ཆེན་པོ་རེད། དེ་གཉིས་ཆར་ལོ་བོད་ལ་དངོས་སུ་ཕེབས་པ་རེད། མཁས་པའི་ཡོན་ཏན་གྱི་ཐོག་ནས་བཤད་པ་ཡིན་ན་ཞི་འཚོ་ཡབ་སྲས་ཕལ་ཆེར་རླབས་ཆེ་སོ་ཞིག་འདུག་ག་ཇོ་བོ་རྗེ། ཇོ་བོ་རྗེ་གི་མི་གཞུང་མི་གཏམ་ནི་ལམ་འགྲོ་འདུག་ཆ་བཞག་ན་རྨད་དུ་བྱུང་བའི་མི་ལེགས་བཤད་མཛད་མཛད་ཡོད་རེད་དེ། དེ་འདྲའི་གི་གཞུང་ཆེན་མོའི་རིགས་དེ་ཞི་འཚོ་ཡབ་སྲས་ཕལ་ཆེར་ཤུགས་ཆེ་རེད་ཤག་ཞི་འཚོ་ཡབ་སྲས་ཀྱིས་མཛད་པའི་གཞུང་དུས་ད་ལྟ་ཡིན་ནའི་ང་ཚོ་དཔེ་ཞིག་ལྟ་གི་ཡོད་རེད། སློབ་སྦྱོང་བྱེད་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཤག་དེའི་རིགས། བྱས་ཙང་བ་ད་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ་སངས་རྒྱས་པའི་ཆོས་ཤིག་ཡོད་བསྡད་པ་དེ་ད་དེ་འདྲའི་ཅིག་སྤུས་དག་པོ་ཡོད་པ་དེ་ཁྱེད་རང་ཚང་མ་ལ་བློ་ལ་ངེས་པ་བྱས་དེ་སེམས་ལ་བཞག་ཁོས་རང་བཞིན་གྱི་སྤོབས་པ་ཞིག་སླེབས་ཀྱི་རེད། ཤེས་སོང་ཨ། གཞན་དུ་བ། བོད་པའི་སྤྱི་ཚོགས་ནང་ལ་ཡོད་དུས་ཙང་ནས་ཅིག་སོ་སོ་གོ་རོ་རོ་ཅིག་ཡིན་མདོག་མདོག་ཅིག་ཁ་ཚ་གོ་རོ་རོ་ཅིག་བྱས་བསྡད་མཁན་ཅིག་དེ་བ་ཡོད་དུས་ཙང་ནས་ཨེ་ནི་ཟ་ཁང་གི་ཅིག་བཀའ་ཡི་འགྲོ་ཡག་བཟོ་འདྲ་བྱས་བསྡད་དགོས་ད་ལྟ་ཁ་སྐད་ཡོང་མི་འདུག་ག་དེང་དུས་ཀྱི་ཤེས་ཡོན་ནི་མེད། དེང་དུས་ཀྱི་སློབ་སྦྱོང་བྱས་མ་བྱུང་ད་ཡིན་ན་ཁ་སྐད་མི་འདུག་བསམ་དེ་འདྲ་ཞུམ་རྒྱུ་ཡོད་མ་རེད་ད། ཤེས་སོང་ཨ། ང་ཚོ་བོད་པ་སྐྱོ་པོ་ཁྱོན་ནས་མ་རེད། ད་མི་སོ་སོས་དོ་སྣང་མ་བྱས་པ་བྱས་མ་ཤེས་ན་ལྟོགས་གྱོང་རེད་པ་ད། རེད་མ་གཏོགས་ཁོ་ངོ་ཐོག་བྱས་པ་ཡིན་ན་ཁོ་ཞེ་དྲག་འདི་རེད་ཤག་ནུས་པ་ཟེར་བ་ད་ངས་ཞུ་ཡ་དེ། བྱས་ཙང་གི་ད། རྒྱ་མི་མང་པོ་ཅིག་ང་ཚོ་བོད་པའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་གུས་ཞབས། དེའི་རང་བཞིན་གྱི་ཨ་ནི་གདུང་སེམས་སྐྱེ་བསྡད་ཡ། དབྱིན་ཇིའི་ཚིག་ཏུ་མ་སོང་ན་དབྱིན་ཇིའི་ཚིག་ལ་ཡ་སོ་ལི་ཌ་རི་ཊི་ཟེར་ཡ་དེ་དེ་མང་པོས་རྣམ་འགྱུར་བསྟན་ཡོང་འདུག་བྱས་ཙང་གང་ལྟར། ང་ཚོ་བོད་པའི་དཀའ་ངལ་འདི་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། བོད་པ་ནང་འཁྲུག་བརྒྱབ་ནས་དཀའ་ངལ་བྱུང་བ་མ་རེད། ཅིག་ས་ཡོམ་བརྒྱབ་པའི་བཟོ་འདྲ་དེ་འདྲས་ཀྱི་པའི་འབྱུང་བའི་གནོད་པ་བྱུང་ནས་དཀའ་ངལ་བྱུང་བ་མ་རེད། ང་ཚོ་བོད་ཀྱི་དཀའ་ངལ་འདི་སྐུ་མགྲོན་གསར་པ་ཅིག་ལུགས་མཐུན་གྱི་གདན་ཞུ་ག་གེ་མེད་པ་ཨེ་ནི་ང་ཚོའི་ནང་ལ་ཡར་ཕེབས་བྱས་རེད་པ། ཨེ་དེ་མེ་མདའ་འཁྱེར་བྱས་ཨེ་ནི་ཐོག་མར་བཅིངས་འགྲོལ་ཟེར་ནས་དགྲ་ཕྱོགས་བཞག་ཡོད་རེད། ཨེ་ནི་ཡང་ཅིག་ཁམས་པ་ཅིག་ཕལ་ཆེར་དེ་དུས་གཞས་ཅིག་ཡོད་རེད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་དང་ཡང་ཆར་པ་བབས་བབས་རེད་ཟེར་ཅིག་འདི་འདྲ་ཟེར་ཡ་བྱུང་ཡོད་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་དམ་རུ་དམ་རུ་ཕྱིན་བྱས་ད་བོད་པའི་ཨེ་ནི་དབུགས་བཏང་སྟངས་ཚུན་ཆད་ལོར་ད་མ་ཅིག་སྟངས་འཛིན་རུ་བྱས་ནས་ཡོང་བསྡད་ཡ་བཟོ་འདྲ་ཆགས་ཡོང་དུས་ཙང་ནས་ད་དཀའ་ངལ་དེ་འཕྲད་པ་རེད་པ། ས་འདི་འདྲ་ཡིན་དུས་ད་ལྟ་དཀའ་ངལ་དེ་སེལ་ཡ་དེ་རྒྱ་མི་རིགས་དང་མཉམ་དུ་ལ་ང་ཚོ་ད་མཛའ་བོ་འཆམ་པོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བདེ་སྡུག་འགྲེལ་བཤད་བརྒྱབ་ནས་ད་དེའི་ཐོག་ནས་སེལ་ཐུབ་པ་ཅིག་བྱེད་ཡ་རེད་མ་གཏོགས། རྒྱ་མི་རིགས་ང་ཚོ་དགྲ་ཁ་གཏད་བཟོས་ནས་སྡུག་བསྔལ་དཀའ་ངལ་དེ་སེལ་ཐུབ་ཡ་མ་རེད། ཤེས་སོང་ང་། དགྲ་ཁ་གཏད་བཟོས་པ་ཡིན་ན། དགྲ་ཁ་གཏད་བཟོས་ནས་ང་ཚོ་དཀའ་ངལ་སེལ་ཡ་བྱས་པ་ཡིན་ན་ང་ཚོ་དཔུང་དགོས་རེད་པ། སྟོབས་དགོས་རེད་པ། ང་ཚོ་བོད་མི་ས་ཡ་དྲུག་རྒྱ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་བསྡད་པ་དེ་ང་ཚོ་དེ་གདོང་ལེན་བྱེད་ཐུབ་མེད་པ། ཡང་ཅིག་ཕྱི་ལོགས་ནས་རྒྱལ་སྤྱི་ཡིས་རོགས་བྱེད་ཀྱི་རེད། ཨ་མི་རི་ཀས་རོགས་བྱེད་ཀྱི་རེད། རྒྱ་གར་གཞུང་གིས་རོགས་བྱེད་ཀྱི་རེད་ཟེར་དགོས་བྱུང་ནས་སྐད་ཆ་དེ་སྟོང་བཤད་རེད་ད། དངོས་ཡོད་གནས་ཚུལ་ཐོག་འགྲོ་གི་རེད་མ་གཏོགས་ཁག་པོ་ཞིག་རེད། སྔས་མ་པཎ་ཌིཏ་ནེ་རུས་ང་དེ་གསུངས་མྱོང་། བོད་དཀའ་ངལ་འདི་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ནས་དཀའ་ངལ་སེལ་ཐུབ་བསམ་བློ་བཏང་དགོས་རེད་མ་གཏོགས། འཛམ་གླིང་རྒྱལ་སྤྱི་དང་དེ་འདྲས་ཀྱི་ཐོག་ནས་ཨ་མི་རི་ཀས་བོད་བཅིངས་འགྲོལ་གཏོང་ཡག་དོན་དག་ལ་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། དེ་ནེ་རུ་རང་ང་གསུངས་མྱོང་། དེ་ནི་དངོས་ཡོད་གནས་ཚུལ་རེད་པ་ད། ཨ་མི་རི་ཀའི་སྲིད་གཞུང་ཆ་བཞག་ན་དངོས་གནས་དྲང་གནས་ཨ་མི་རི་ཀའི་སྲིད་འཛིན་ད་ན་རིམ་ ད་ག་ནང་བཞིན་གྲོས་ཚོགས་གོང་འོག་གི་ད་དངོས་གནས་དྲང་གནས་ཀྱི་ང་ཚོར་འཐུས་མི་ན་རིམ་གྱི་དངོས་གནས་དྲང་གནས་བོད་པ་ཤ་ཚ་དང་ཞེ་དྲག་དེ་ཡོད་རེད། དགའ་ཞེན་ཡོད་རེད། རེད་དེ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་ཅིག་ད་ག་ཚོད་འགྲུབ་དང་མ་འགྲུབ་ཟེར་ཡ་དེ་ད་ཁོ་གནས་ཚུལ་ཁག་ཁག་རེད། ཤ་ཚས་སླེབས་ས་ལག་ལེན་གྱི་ཐོག་ནས་རྙེད་མ་རྙེད་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དེའི་དེ་ང་ཚོ་ཤེས་དགོས་འདུག་ང་ཚོ་ནང་པ་སངས་རྒྱས་པའི་ད་ཆོས་སྦྱང་མཁན་ཅིག་དང་ཚད་མའི་གཞུང་སྦྱང་མཁན་ཅིག་གིས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཤེས་པ་བྱས་ནས་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐབས་ལམ་བྱེད་དགོས་རེད་མ་གཏོགས་ཐབས་ཤེས་སྤྲད་དགོས་རེད་མ་གཏོགས་རང་གི་འདོད་དབང་གིས་ང་ཚོ་དཔེ་ཆེན་པོ་ཞིག་དགོས་ཡོད། ང་ཚོ་ཞེ་པོ་ཞིག་དགོས་ཡོད་ཟེར་ནས་སྐད་བརྒྱབ་ནས་དེ་འགྲུབ་མ་འགྲུབ་བསམ་བཏང་དགོས་རེད། འགྲུབ་ཡ་མེད་པའི་མགོ་ལ་རྒྱ་མི་ཁོང་ཁྲོ་ལངས། རྒྱ་མི་ཁོང་ཁྲོ་ལངས་ནས་བོད་ནང་ལོགས་ལ་སྡུག་པོ་བཏང་ནས་དེ་བོད་ཆོས་ཀྱི་མི་འདུག་རང་ང་ཚོས་འགྲུབ་པ་ཞིག་གི་ད་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། སྔས་མ་ང་ཚོ་ཐོག་མར་རྒྱ་ནག་གཞུང་ལ་འབྲེལ་བ་ཆགས་པའི་ཁ་ཐུག་ལ་སྤྱི་ལོ་1979་ལོ་ལ་རེད། ད་ང་ཚོ་ནམ་སང་རང་བཙན་བཤད་དགོས་ཀྱི། དེ་དུས་འཇུ་ཆེན་ཐུབ་བསྟན་དང་ད་བཀའ་བློན་ཚོ་བྱས་ནས་ད་དེ་འདྲ་སྐད་བྱུང་། ད་ངས་ད་དེ་བཤད་ན་དགོས་པ་མི་འདུག་ག་ཚོང་སྒྲིག་ཡག་ལ་ཧ་གོང་རྒྱག་ཡག་རེད་འདྲའི་ལུགས་སྲོལ་ཡོད་རེད་དེ། དེ་ང་ཚོ་དོན་དག་ཆེན་པོ་ཞིག་སྒང་ཐུག་སླེབས་དུས་ཙང་ནས་ཧ་གོང་རྒྱག་ཡག་ཡོད་མ་རེད། ང་ཚོ་བདེན་པ་བདེན་ཚུགས་བྱས་ནས་ང་ཚོ་དགོས་ངེས་ཐིག་ངེས་ཅིག་ད་དེ་ང་ཚོ་དང་པོ་ནས་བཤད། ད་དེ་ནི་ད་ག་ཨུ་ཚུགས་བརྒྱབ་ན་འགྲོ་རྒྱུ་རེད། བྱས་ནས་དེ་དུས་ནས་སྐད་ཆ་དེ་བྱུང་ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་འདྲ་བོ་དེ་ང་ཚོ་བྱེད་ཐབས་དེ་གནས་ཚུལ་འདུག་ཕྱིན་པ་དེ་བྱས་པའི་འབྲས་བུ་ལ་རྒྱ་ནག་གཞུང་གི་ཕྱོགས་ནས་ད་ཧམ་པ་རང་བཤད་ནས་ཧམ་པ་རང་བཤད་བྱས་ད་ང་ཚོ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ཧམ་པ་བཤད་བྱས་བསྡད་ཡག་ཅིག་མ་གཏོགས་དོན་དག་རང་སྒང་ལ་སྤོབས་པ་མི་འདུག་ག་ང་ཚོས་བཤད་བསྡད་ཡག་འདི་རྒྱུ་མཚན་ལྡན་པའི་ཐོག་ནས་མ་རེད་ཟེར་ལབ་ཐུབ་ཡག་མི་འདུག་ག་ལྷག་པར་དུ་རྒྱ་ནག་མི་མང་ལ་ཡ་ཨ་ནི་ཏཱ་ལའི་བླ་མའི་ཕྱོགས་ནས་བོད་པའི་ཕྱོགས་ནས་རེ་འདུན་འདི་འདྲ་ཞིག་བཏོན་གྱི་ཡོད་རེད་ཟེར་རྒྱ་ནག་མི་མང་ཤེས་པ་བྱས་ན་དེ་རྒྱ་ནག་མི་མང་གིས་རྒྱབ་སྐྱོར་བྱས་ཡོང་དུས་རྒྱ་ནག་གཞུང་ཁག་པོ་བཟོ་གི་རེད། རྒྱ་ནག་གཞུང་མ་བདེ་ཆགས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཐོག་མཐའ་བར་གསུམ་ལ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ལབ་དགོས་ཡག་པོ་དེ་ཐུག་སོང་། ཁོ་རང་ཚོ་ཁོ་ཚོ་དེ་སྒུག་འདུག་ག་ས་ང་ཚོས་དེ་ནི་ཁ་བྲལ་བ་རང་ཆགས་པ་ཡིན་ན་ཁོ་ཚོ་དགོས་ཡག་པོ་ཏག་ཏག་བྱུང་བ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨེ་ནི་ཁོ་ཚོ་འུར་ཐུག་ཅིག་བཞུགས་འདུག་ད་ང་བདུད་རེད་ལབ་རེད། ང་བདུད་རེད་ལབ་དུས་ཙང་ནས་ང་གད་མོ་ཤོར་གི་ཨེ་ངས་དེ་ཐོག་མར་ང་དེ་སྐད་ཆ་དེ་གོ་དུས་ཙང་ནས་ཨོ་ང་བདུད་ཡིན། ར་ཧོ་ཞིག་ད་ཡོད་ད་བྱས་ཡིན་འདུག་ཞབས་ཞུ་བ་རེད་བ། ང་ཚོ་སྤོབས་པ་འདུག་བ། རྒྱ་མི་སུ་ཐུག་པ་ཡིན་ནའི་ང་ཚོ་ཁྱེད་རང་ཚོ་མི་རིགས་ལ་ངོ་རྒོལ་བྱེད་ཀྱི་མེད་ད། རྒྱ་མི་རིགས་ལ་ང་ཚོ་གུས་ཞབས་ཡོད། དངོས་གནས་དྲང་གནས་ཀྱི་ཆེ་མཐོང་ཡོད། ཁྱེད་རང་ཚོའི་སྲིད་བྱུས་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བཤད་པ་དེ་དེ་ལག་ལེན་ས་གནས་ས་ཐོག་ལ་ཇི་མ་ཇི་བཞིན་སྐྱེལ་གྱི་མི་འདུག་ག་ཟེར་ནས་ང་ཚོ་སྤོབས་པ་ལྡན་པའི་ཐོག་ནས་བཤད་འདུག་ག་ཁོ་ཚོ་ཁ་བྲལ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོའི་ངོས་ནས་རྒྱུ་མཚན་ལྡན་པའི་ཐོག་ནས་ཕྱིན་པ་ཡིན་ན། ཕྱི་ནང་སུ་ལ་ཡིན་ནའི་སྤོབས་པའི་ཐོག་ནས་འགྲེལ་བཤད་རྒྱག་ཡོད་པ་ཅིག་རེད་བ། མ་འགྲུབ་པ་གཅིག་གིས་ང་ཚོ་སྐད་བཤད་དེ་ནི་དེ་ཡང་འགྲེལ་བཤད་རྒྱག་ཐབས་ཁག་པོ་རེད་བ། ཤེས་སོང་ཨ། ཨེ་ནི་འཛམ་བུ་གླིང་འགྱུར་བ་ཟེར་དེ་ག་ཡིན་ནའི་ཁོ་འགྱུར་བ་འགྲོ་དེ་ངས་རྟག་པར་དེ་ཡུ་རོབ་སྤྱི་མཐུན་ཟེར་གི་དེ་ཁོ་ཚོའི་བློ་གྲོས་དེ་ང་ངོ་མཚར་སྐྱེ་གི་ཟེར་བ་དེ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། གལ་ཆེ་ཤོས་རང་དབང་། ཨེ་ནི། ཅིག་རིམ་པས་རིམ་པས་ཀྱི་དམངས་གཙོ་འདི་འདྲ་བྱུང་བ་ཡིན་ན་དཔེར་ན་རྒྱ་གར་ལ་ངས་རྟག་པར་རྒྱ་མི་ཚོ་བཤད་བསྡད་ཀྱི་ཡོད། རྒྱ་གར་ལྟོས་དང་། ལོ་གཅིག་བྱས་ན་ཝུ་ཅིན་ཐའོ། རེད། རྒྱ་གར་འཚམས་འདྲིར་ཡོང་བའི་ཁ་ཐུག་དེ་ང་རྒྱ་གར་གང་འདྲ་གསར་འགྱུར་གང་ཡོང་ཞིག་གིས་ཝུ་ཅིན་ཐའོ་དེ་རིང་རྒྱ་གར་ལ་ཡ་གཟིགས་སྐོར་ཕེབས་ཀྱི་ཡོད་རེད། ངས་ག་རེ་བཤད་ཡོད་པ་ས། ངས་དེ་ལབ་ཡིན། ད་དེར་ང་རེ་འདུན་གཅིག་ཡོད། ཨ་ནི་ཝུ་ཅིན་ཐའོ་རྒྱ་གར་ལ་ཕེབས་ནས་རྒྱ་གར་གྱི་གནས་སྟངས་འདི་གཅིག་ཡག་པོ་ཅིག་གཟིགས་པ་ཡིན་ན། རྒྱ་གར་ཤར་ལྷོ་ནུབ་བྱང་དེའི་དེ་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། རྒྱ་གར་ལྷོ་ཕྱོགས་ཚོ་ལབ་ན་ཁོ་རང་ཚོའི་ཡི་གེ་དེ་དཔེ་རླབས་ཆེ་ཡོད་ཟིག་རེད། རྒྱ་གར་བྱང་རྒྱུད་ཀྱི་ཧིན་དུ་ཧིན་དི་ལས་ཨ་ནི་ཏ་མིལ་དང་དེ་ཚོ་གྲས་དེ་དཔེ་ཡག་ག་ཡོད་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ཏག་ཏག་བཤད་ཁ་བྱེད་ཀྱི་དེ་ཡིན་ནའི་ཚང་མ་ལོ། རྒྱ་གར་སྤྱི་མཐུན་རྒྱལ་ཁབ་འདི་ནང་ལ་ཚང་མ་འདྲ་མཉམ་ཐུན་མོང་གི་ཁེ་ཕན་དེ་ལོངས་སྤྱད་ནས་བསྡད་བསྡད་ཀྱི་འདུག་སྐད་ཡིག་མི་འདྲ་ཡོད་པ་འདི་གིས་ཁ་བྲལ་གྱི་ཉེན་ཁ་ག་གེ་མི་འདུག་བ། ད་རྒྱ་མི་གུང་ཁྲན་བསམ་བློ་སྦུ་སུ་དོག་དེ་ཚོའི་གྲས་ཀྱིས་བོད་པ་ལ་སྐད་ཡིག་ཟུར་དུ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ཁ་བྲལ་འགྲོ་གི་རེད་ཟེར་ནས་ཨེ་ནི་བོད་པའི་སྐད་ཡིག་ལ་དམ་དྲག་བྱས་སོགས་བྱས་རེད་འདུག་དེ་ཡིན་དུས་བསམ་བློ་རྒྱ་ཆུང་དྲགས། ད་ཅིག་སོ་སོའི་རང་ཤེད་དང་འདོད་དབང་གི་ཐོག་ནས་འགྲོ་བསྡད་ཡ་ཅིག་དེ་འདུག་བ། དེ་ནམ་རིང་སྒྲུང་གི་འཁྱོལ་གི་མ་རེད། ང་ཚོ་དངོས་གནས་དྲང་གནས་ཀྱི་གཉིས་ཕན་དྲང་པོ་དྲང་བཞག་དེ་འདྲ་ཞིག་གི་ཐོག་ནས་ད་ལམ་ཁར་འགྲོ་བསྡད་དུས། འདས་པའི་ལོ་དེའི་དེ་ནང་ལ་ད་རྒྱ་རིགས་ནང་ལོགས་ང་ཚོ་བོད་པ་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་དེའི་ཤུགས་རྐྱེན་རྒྱ་ནག་གི་དཔོན་རིགས་ད་འདི་དཔོན་རིགས་གསར་པ་ཡར་སླེབས་བསྡད་པ་ཚོས་ད་དཔོན་རིགས་འགོ་མའི་ཐོག་ལ་ཡིན་ནའི་དཔེར་ན་ཅང་ཙེ་མིན་ཁོ་ཚོ་ཡོད་པའི་ཁ་ཐུག་ལ་ཡང་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁོ་ད་ལམ་འགྲོ་ཡག་པོ་ཅིག་མ་བྱུང་བ་རེད། དེ་རྒྱ་ནག་རང་ཉིད་ཀྱི་ད་སྲིད་བྱུས་ཅིག་ཐད་ངན་མེད་ད་ཅི་དེ་ཚོའི་གནས་ཚུལ་ཚོའི་ཐོག་ནས་ད་གནས་ཚུལ་ཀྱང་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ད་བྱུང་བ་རེད་བ། གཞན་འགོ་སྟོད་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་ཕལ་ཆེར་ཧུ་ཡང་ཕང་གི་དབང་ཆ་མུ་མཐུད་ནས་གནས་ཡག་ཅིག་བྱུང་ཡོད་ན། ཕལ་ཆེར་ང་ཚོ་ད་གཟོད་གཞིས་བྱེས་མཉམ་འཛོམས་བྱུང་ཚར་ཡོད་རེད། ས་ད་ཁོ་ཨ་ནི་རྒྱ་ནག་རང་གི་ཅིག་ཆབ་སྲིད་ཀྱི་གཡོ་འགུལ་འགྱུར་བ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཧུ་ཡང་ཕང་ཕམ་ཉེས་ཕྱིན་གནས་དབྱུང་བཏང་ད་འདུག་ཕྱིན་སོང་། ས་ད་ད་དེ་རིང་ཁ་སང་ཡང་ཁ་སང་དེ་འགོ་ཁྲིད་གསར་པ་ཚོའི་ཐོག་ནས་གང་ལྟར་བོད་འདི་དཀའ་ངལ་ཡོད་བསྡད་པ་ཅིག་དང་དཀའ་ངལ་དེ་སེལ་དགོས་ཡ་ཡིན་པ་ཅིག་གི་ངོས་འཛིན་གསལ་པོ་འདུག་ག་ད་བྱེད་ཐབས་འདི་དྲག་གནོན་བྱས་ནས་དཀའ་ངལ་དེ་སེལ་སེམས་སྐོར་དེ་དེ་འགྲུབ་ཡ་མེད་པ་ལོ་ད་60ལྷག་ལ་དེ་གི་ར་སྤྲོད་གསལ་པོ་བྱུང་ཚར་རོ། ད་དངོས་ཡོད་གནས་ཚུལ་དང་དངོས་ཐོག་བདེན་འཚོལ་དེ་འདྲ་ཅིག་ཐོག་ནས་ཕྱིན་པ་ཡིན་ན། རྒྱུ་མཚན་ལྡན་པ་གཉིས་མིན་གཅིག་གི་ལམ་གྱི་ཐོག་ནས་དཀའ་ངལ་དེ་སེལ་ཡ་མ་གཏོགས་ཐབས་གཞན་མེད་པ་དེ་གསལ་པོ་ཞེ་དྲག་རེད། ཙང་ད་འགོ་ཁྲིད་གསར་པ་ཚོའི་ཐོག་ནས་གང་ལྟར་དེ་སྔ་ཕན་ཆད་ཀྱི་ཅིག་དྲག་གནོན་གྱི་ཐོག་ནས་འགྲོ་བསྡད་ཡག་གི་སྲིད་བྱུས་འདི་གང་ལྟར་བོད་ཀྱི་འབྲས་བུ་བཟང་པོ་ཐོན་ཐུབ་ཡ་མེད་པ་ཅིག་གི་ཕལ་ཆེར་ངོས་འཛིན་འདི་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ཁོ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་ཙང་དེའི་རིང་ང་ཚོ་བདེན་པའི་སྟོབས་ཤུགས་རེད། ད་བར་དུ་ང་ཚོས་ད་དབུ་མའི་ལམ་གྱི་ཐོག་ནས་ཅིག་ད་ཐབས་ཤེས་ཕྱི་ནང་སུ་ལ་ཡིན་ནའི་སྡུག་པོ་གཡོ་ཟོལ་བྱེད་མི་དགོས་ཐོག་ནས་ང་ཚོ་འབད་རྩོལ་ཐབས་ཤེས་བྱས་པའི་འབྲས་བུ་ཅིག་ཐོན་ཡོང་གི་འདུག་ག་ས་འདུག་སེ་རེད། ཁྱེད་རང་ཚང་མ་བློ་བདེ་པོ་བྱེད། ད་གལ་ཆེ་ཤོས་ཁྱེད་རང་ཚོ་དེ་ཨ་ནི་བོད་པ་ཅིག་ཡིན་པའི་ངོས་ནས་དངོས་གནས་ཅིག་མི་བཟང་པོ་ཅིག་དང་མི་ཡ་རབས་ཅིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཁྱེད་རང་སེམས་ལ་བཞག་ཨ་ནི་གཞོན་སྐྱེས་ཚོ་དེང་དུས་ཀྱི་སློབ་སྦྱོང་དངོས་གནས་ཅིག་ད་རིགས་གཅིག་རྐང་འཛིན་བྱས་ནས་ཡ། ཕྱིན་ཆད་པའི་ལས་རིགས་སོ་སོའི་ནང་ལོགས་ལ་སོ་སོ་རང་གི་པའི་འགན་ཆ་ཚང་འཁྱེར་ཐུབ་པ་ཅིག་གི་གང་ལྟར་སློབ་སྦྱོང་ཚད་མཐོ་པོ་ཡོང་ཐུབ་པ་ཅིག་འདི་འབད་རྩོལ་བྱེད་དགོས་རེད། ཡང་དེ་འདྲ་གི་ཐོག་ལ་ཡ་ཅིག་ང་ཚོ་ཤེས་རིག་ལས་ཁུངས་དུ་བ་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཐབས་ཤེས་བྱ་ཡ་འདི་འདྲ་ཡོང་མདོག་ཁ་པོ་རེད། འགྲོ་སོང་དེ་ཚོའི་ཐད་དེ་འདྲ་ཐབས་ཤེས་བྱ་ཡ་ཡོང་མདོག་ཁ་པོ་རེད་ལ། ཁྱེད་རང་ཚོ་བོད་རིགས་ས་ཁུལ་སོ་སོ་སོ་ཡོད་བསྡད་པའི་ཁྱེད་རང་ཚོ་བོད་པ་སྤྱི་པའི་སྒྲིག་འཛུགས་ཐོག་ནས་ཡིན་ནའི་ཅིག་ཡང་ཁྱིམ་ཚང་འཁོས་ཀ་ཞན་པོ་ཨ་ནི་ཅིག་སློབ་ཕྲུག་ཡང་ཅིག་སློབ་སྦྱོང་བྱེད་ཡག་གི་ཆ་རྐྱེན་རུ་ཡོད་པ་ཚོའི་གྲས་དེ་ད་འགྲོ་སོང་ཐོག་ནས་ཡང་ཅིག་སྤྱི་པའི་ཐོག་ནས་ཡང་ཏོག་ཏོག་ཅིག་རོགས་བྱེད་ཡག་ག་ཚོད་ཐུབ་ཐུབ་བྱེད་ཐུབ་ན། དེ་ཡང་གནད་འགག་ཆེན་པོ་རེད། ད་གང་ལྟར་ང་ཚོ་མི་རབས་གཞོན་པ་དེ་ཡིན་དུས་དེང་དུས་ཀྱི་ཤེས་ཡོན་ཚད་མཐོ་པོ་ཟིན་ཐུབ་པ་ཅིག་དེ་དང་ཆབས་ཅིག་བོད་པའི་དྲི་མ་མ་ཡལ་ཅིག་དགོས་རེད། ད་སོ་སོ་ཤ་ཁྲག་རུས་གསུམ་བོད་པ་ཡིན་པ་ཙམ་གྱིས་ངོ་ཚ་བྱེད་ཡ་ཡོད་མ་རེད། བོད་པའི་ཆོས་དང་རིག་གཞུང་སོ་སོའི་མི་རིགས་ཀྱི་རིག་གཞུང་རུ་ག་འདྲ་ཅིག་ཡོད་བསྡད་པ། ཨ་ནི་གཙོ་ཆེན་བོད་ཡིག་འོ་ད་དེའི་དེ་ཁྱེད་རང་ཚོ་ནི་སྤུ་གུ་ཚོས་དེང་དུས་ཀྱི་ཤེས་ཡོན་ཡ་ཚད་མཐོ་ཡོང་ཡག་གི་འབད་རྩོལ་བྱེད་པ་དང་ཆབས་ཅིག་བོད་པའི་ཆོས་དང་རིག་གཞུང་དེའི་དེ་ཡིན་གཅིག་མིན་གཅིག་ཤེས་པ་བཟོ་ཡ་དེ་མ་ད་ཤེས་པ་ད་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ཁྱེད་རང་ཚོ་རྒན་པ་ཚོ་ཡིན་ནའི། ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད། ཅིག་དད་པ་གཅིག་པོའི་ཐོག་ནས་འགྲོ་བསྡད་ཡ་དེ་མིན་པ། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་སྤྱིར་བཏང་ང་ཚོ་ནང་པའི་གཞུང་གི་ནང་ལོགས་ནས་དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་ཡ་དེ་དད་པ་ཙམ་གྱི་ཐོག་ནས་ཨ་ནི་སྐྱབས་སུ་མཆི་ཟེར་འགྲོ་བསྡད་ཡོད་རེད། འོ་ད་དབང་རྟུལ་དད་པའི་རྗེས་འབྲང་ལ་ཡང་སྤོ་རྨོ་ལ་ཞེད་སྣང་དགོས་ཡ་ཆོས་དེ་བཤད་ན་འགྲིག་པ་རེད་ད། ད་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཡང་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་སྐྱེ་ཡ་ཅིག་ཡིན་དུས་ཙང་ནས་རྒྱུ་མཚན་འདི་ར་འཕྲོད་པ་ཅིག་དང་ངོ་འཕྲོད་པ་ཅིག་མ་བྱུང་ན་ལམ་སང་ལས་སླ་བོ་སྐྱབས་སུ་མཆི་ཟེར་གྱི་མ་རེད། འོ་ད་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་། སངས་རྒྱས་པའི་ཆོས་ཀྱི་གདུལ་བྱ་ངོ་མ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་དེ་རེད། ཐེ་ཚོམ་བྱས། ལམ་སང་རེད་ཟེར་མི་ལབ་བྱས། ཐེ་ཚོམ་བྱས། ཨ་ནི་ཞིབ་འཇུག་བྱས། ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་ཨ་ནི་ངེས་པ་རྙེད་པ་ཅིག་གི་ཐོག་ནས་ཨ་ནི་དད་པ་ཡོང་བསྡད་ཅིག་མདོར་ན། སངས་རྒྱས་པའི་དད་པ་འདི། སངས་རྒྱས་པའི་ཆོས་ཀྱི་དད་པ་འདི་རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་ད་དད་པ་སྐྱེ་བ་ཅིག་དད་པ་འདི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་སོང་། འོ་ད་འདི་ནི་བོད་སྤྱི་པའི་དོན་དག་དེ་འདྲ་ཞིག་རེད་ཤག་ཨ་ནི་གཞན་དག་ཞུ་ཞུ་བཤད་ཀྱི་མི་འདུག་ཁྱེད་རང་ཚོ་དེ་འོ་ད་སློབ་སྦྱོང་འདི་བྱས་དེ་གཅིག་བྱས། ཨ་ནི་ཁྱེད་རང་ཚོ་ ཁ་སང་ག་བ་རེད། ངས་གཅིག་ལ་ལབ་རྒྱུ་བྱུང་། ཁྱེད་རང་ཚོ་གཅིག་ག་ཚོད་ཡང་གཅིག་ཐུབ་གཅིག་ཐུབ་པ་བྱུང་ན་ག་ཚོད་ཐུབ་འདུག་ང་ཚོ་ཚོང་པའི་སྐྱིད་སྡུག་ཅིག་བཙུགས་ཡོད་པ། ཚོང་པའི་སྐྱིད་སྡུག་ཅིག་ཡོད་རེད་ལ་མེད་པས། རྒྱ་གར་ཅིག་ཡོད་རེད། དེ་ཁོང་ཚོ་འདུག་ཨ་འདི་ཕྱི་རྒྱལ་དུ་བ་ཅིག་འགྲོ་བསྡད་ཡོད་རེད། ཁ་སང་རང་ང་ཅིག་ཐུག་འགྲོ་ཡིན། བྱས་ཙང་ད་ང་རང་ཚོ་ཁ་སང་ང་ག་བ་ཡིན་ཅིག་ལབ་རྒྱུ་བྱུང་། ད་ང་ཚོ་བོད་པའི་མིའི་ནང་ལོགས་ལ་བོད་པ་གཞིས་ཆགས་ཆེན་གཞིས་ཆགས་རེད་པ་རེད། དེ་བཙན་བྱོལ་ལ་ཡང་འབྱོར་བསྡད་པ་ཚོ་ནང་ལོགས་ལ་ཡ་སྔོན་ལ་ཅིག་མི་ལི་ཡོ་ནེར་ཆུང་ཆུང་འདྲ་ཅིག་ཆགས་ཐུབ་མི་འདུག་གས། མི་ལི་ཡོ་ནེར་ཆེན་པོ་མ་ཆགས་ནས་ད་བི་ལི་ཡོ་ནེར་དེ་བཤད་ཐུབ་ཡ་ཡོད་མ་རེད། ད་མི་ལི་ཡོ་ནེར་རུ་ཁ་ཤས་ཁ་ཤས་ཐོན་ཐུབ་ཡ་ཅིག་ཤེས་སོང་ང་། བྱས་ཙང་ཅིག་ནམ་སང་པད་ཤག་ཏོག་ཙམ་བྱུང་བ་དང་དཔེ་ཟ་རྒྱག་སྤྱོད་གསུམ་བྱས་ན་ཅིག་ཕ་བེད་སྤྱོད་བྱེད་ཡ་མིན་པ་བྱས་ཅིག་ག་ཚོད་ཐུབ་ཐུབ་ཀྱི་པད་ཤག་ཏོག་ཙམ་བསགས་ཅིག་བསགས་ཐུབ་ན་ཤེས་སོང་ང་། བྱས་ཨེ་ཡང་སོ་སོ་པད་ཤག་ཡོད་པ་དེ་དེ་གི་ད་ག་གང་བྱུང་བྱུང་འཕྲོ་བརླག་བཏང་ཡ་གི་མ་རེད། ཁོ་གང་ལྟར་པད་ཤག་བསགས་ཤེས་པ་དེ་གི་ཅིག་གཙོ་ཆེ་ཤོས་བོད་ནང་ལ་ཡ་ཅིག་ཤེས་ཡོན་དང་དེ་འདྲའི་ལ་ཅིག་སློབ་སྦྱོང་རོགས་རམ་བྱེད་ཡ། འཕྲོད་བསྟེན་ཐོག་ལ་རོགས་རམ་བྱེད་ཡ། ང་ཚོ་སུད་སི་ལ་འདི་དེ་བ་ཡོད་མཁན་བོད་པ་ཁ་ཤས་ཀྱིས་བོད་ནང་ལོགས་ལ་ཡ། ད་ངས་ག་སོ་ད་ངས་ཡང་འདི་བཤད་ཡ་ལ་ཡ། སུའི་ཌེན་ལ་ཡོད་མཁན་བོད་པ་གཅིག་གིས་མི་རང་རོགས་པ་དེ་འདྲའི་ཡོད་རེད་ལ། དེ་འདྲའི་གི་ཐོག་ནས་བྱས་ནས་བོད་ནང་ལ་སློབ་གྲྭ་108 རེད་པ། 108་བཙུགས་ཡག་གི་ཐབས་ཤེས་བྱས་ནས་ཐབས་ཤེས་མཁས་པོའི་ཐོག་ནས་འདུག་བྱས་ནས་ག་ལ་ག་ཚོད་འགྲུབ་པ་རེད་ད། ཞེ་དྲག་ཡག་པོ་འདུག་ག་སོང་ཙང་ཨ་ད་དེ་འདྲ་བྱས་ནས་ང་ཚོ་ད་བོད་ནང་ལོགས་ལ་ཡ་གཅིག་རོགས་རམ་བྱེད་ཐུབ་ཡག་དེ་འདྲ་བྱུང་ན་གལ་ཆེན་པོ་འདུག་ག་ཨེ་ད་ཕྱི་རྒྱལ་རང་ལ་ཡོད་མཁན་ནང་ལོགས་ལ་གཅིག་འགྲོ་སོང་གི་མཐུན་རྐྱེན་མ་འདང་བ་དེ་ཚོ་གྲས་ལ་ཡང་གཅིག་རོགས་བྱས་སོང་རོགས་དེ་འདྲ་བྱེད་ཐུབ་ན་ཤེས་སོང་ང་། བྱས་ཙང་གང་ལྟར་ང་ཚོ་ཡང་དཔལ་འབྱོར་དགོས་ཡ་རེད་ཤག་དེ་ཡང་ཁྱེད་ཚོ་ཅིག་དེ་འདྲ་ཡང་ད་གཞོན་སྐྱེས་ཡ་ད་རིམ་པས་རིམ་པས་ཁྱེད་ཚོ་ཚོང་འདྲ་ཅིག་ཁ་ཚོ་ཚོང་ཁང་འདྲ་ཟིན་ཅིག་དེ་འདྲ་བྱས་ན་ཏོག་ཙམ་མ་རྩ་བ་ཡ་ཏོག་ཚུགས་ཐུབ་ཡ་འདྲ་བྱུང་བ་ཡིན་ན་དེ་ཡང་ད་པད་ཤག་བཟོས་ནས་སྙིང་པོ་ཡོད་མ་ཟེར་སྐད་ཆ་དེ་མ་ཤོད་ཨ། སོ་སོ་སྒེར་གྱི་དོན་དག་ལ་ཡ་ཟ་རྒྱག་སྤྱོད་གསུམ་བྱ་ཡ་གི་པད་ཤག་བཟོས་པ་ཡིན་ན་སྙིང་པོ་དངོས་གནས་ཡོད་མ་རེད། ད་སྤྱི་པའི་དོན་དག་དོན་དག་གལ་ཆེ་ས་གཅིག་ལ་ཡ་པད་ཤག་མེད་ན་བྱེད་ཡག་གི་མི་འདུག་ག་བྱས་ཙང་ད་དེའི་དོན་དག་ལ་ཡང་ཅིག་ང་ཚོས་ཅིག་དཔེར་ན་འཇུའུ་གི་མི་རིགས་དེ་འཛམ་བུ་གླིང་ག་ས་ག་ལ་ཡང་འཐོར་བྱས་ད་བི་ལི་ཡོ་ནེར་མང་པོ་འདུག་ག་འཇུའུ་གི་ནང་ལ། དེའི་དེ་ཨི་སི་ར་ཨེལ་ལ་ཞེ་པོ་ཅིག་ཕན་གྱི་འདུག་ག་བྱས་ཙང་དཔེ་གྱོང་པོ་རེད་ད། རི་ཅར་ཌེ་ཝིཌ་སན་ཕལ་ཆེར་འཇུའུ་རེད། འཇུའུ་ཡིན་ཤག་ཁོ་ཚོ་གྱོང་པོ་ཤར་ཤག་ཁོ་ཚོ། སྔས་མ་ནས་ངས་དེ་བཤད་དེ་གི་ད་ཁྱོད་ཚོ་འཇུའུ་ཚོ་གསང་ཚིག་ཅིག་ཡོད་ས་རེད། གསང་ཚིག་དེ་ང་ཚོས་རྐུ་མ་རྐུ་དགོས་གི། ཁོ་ཚོ་ཡིན་ནི་ལོ་སྟོང་ཕྲག་རིང་ལ་ཡ་དཔེ་ལུང་པ་འདྲ་མི་འདྲ་སླེབས་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ཡོད་རེད་དེ། དཔེ་སོ་སོའི་རིག་གཞུང་དེ་ཟིན། ཨ་ནི་དེ་ཞྭ་མོ་ཀོག་ཀོག་དེ་གོན་བྱས། ཨ་ནི་ཤ་ལོམ་དེ་ཤ་ལོམ་ཤ་ལོམ་དེ་ཤ་ལོམ་ཟེར་ནས་ཁོ་བསྡད་པ་རེད། དཔེ་གྱོང་པོ་འདུག་ག་དཔེ་གྱོང་པོ་འདུག་ག་ང་རང་ཚོས་དེ་ཚོ་དཔེ་ལྟ་དགོས་རེད། ང་ཚོ་བཙན་བྱོལ་ཆགས་པ་རེད། ད་ག་ཚོད་ཐུབ་ཐུབ་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱབ་ཡ་གཅིག་གཅིག་དཔལ་འབྱོར་ཡ་གཅིག་བཟོ་ཡ་རོགས་གཅིག་ཡང་དྲང་པོ་དྲང་བཞག་དགོས་རེད་ད། མ་ཡིན་མ་བྱས་པ་བྱས་ག་ཚོད་ཐུབ་ཐུབ་ཀྱི། ད་མ་གཞི་སྤྱི་པ་རང་གི་དོན་དག་ལ་བསམ་བློ་བཏང་ནས་བསམ་པ་རྣམ་དག་བྱས་པ་ཡིན་ན་ཡང་། དེ་མ་བིན་ཏོག་ཏོག་བཤད་པ་ཡིན་ནའི་ཕལ་ཆེར་དེ། ཆོས་བརྒྱད་ནག་པོ། ཆོས་བརྒྱད་ཁྲ་བོ། ཆོས་བརྒྱད་དཀར་པོ་ཟེར་ནས་ཆོས་བརྒྱད་དཀར་ནག་ཁྲ་གསུམ་བཤད་ཡ་ཡོད་རེད། ཤེས་སོང་ང་། ས་བཅོམ་ལྡན་འདས་ཀྱིས་དགག་བྱ་དགོས་པ་བརྩིས་ནས་དཔེར་ན་དགེ་སློང་གཅིག་གིས་ཨེ་ནི་ད་འགྲོ་རན་སོང་། ཨོ། བཅོམ་ལྡན་འདས་ཀྱིས་འདི་གསུངས་ཡོད་རེད། ཨེ་ནི། དཔེར་ན་དགེ་སློང་གཅིག་དེ་དབེན་པའི་དེ་ནགས་གསེབ་ལ་ཡ་འདུག་འཆམ་འཆམ་བྱས་འདུག་བཞུགས་པའི་ཁ་ཐུག་ལ་ཡ། ཨེ་ནི་ཁྱི་ར་རྒྱག་མཁན་མི་གཅིག་གིས་སེམས་ཅན་ཞིག་དེད་ནས་ཡ་འདུག་བྱུང་ན། ཨེ་ནི་དགེ་སློང་དེ་ད་སེམས་ཅན་དེ་ག་པར་ཕྱིན་པ་དེ་དགེ་སློང་དེས་གཟིགས་ཡོད་རེད། ད་དགེ་སློང་དེས་གཟིགས་བྱས། ཨེ་ནི་དེའི་གཞུག་གུ་དེ་རྔོན་པ་དེ་ཡར་ཡོང་བྱས། རྔོན་པས་ཁྱི་དང་དེ་ཚོ་བྱས་བྱས་དེ་ཡར་ཡོང་བའི་ཁ་ཐུག་ལ་ཨེ་ནི་དགེ་སློང་དེ་དེ་ནས་རི་དྭགས་ཅིག་ཨེ་ནི་ག་པར་ཕྱིན་སོང་ཞེས་ཟེར་ཙང་ནས་ཨེ་ནི་དྲང་པོ་བཤད་ཆོག་གི་མ་རེད། དེ་ནས་ཡར་ཕྱིན་སོང་ཟེར་ལབ་ན་རྔོན་པ་དེ་དེའི་གཞུག་གུ་ཕྱིན་བྱས་རི་དྭགས་ཀྱི་སྲོག་འགྲོ་ཡ་ཉེན་ཁ་ཡོད་རེད་པ། ཨེ་ནི་དགེ་སློང་གིས་དེའི་ལན་ག་རེ་རྒྱབ་དགོས་ཟེར་ལབ་ན། ཨོ་ངས་དེ་ཉི་མ་མཐོང་སོང་། ཅིག་བྱ་ཅིག་ཕྱིན་སོང་ཟེར་སོགས་དེ་འདྲ་བཤད་དགོས་རེད། སྐྱག་རྫུན་ཏོག་ཙམ་རེད་པ་ད། སྲོག་སྐྱོབ་ཡག་དོན་དག་ལ་སྐྱག་རྫུན་བཤད་དགོས་རེད་པ། དེ་སྐྱག་རྫུན་དཀར་པོ་རེད་པ་ད། ཤེས་སོང་ང་། དགོས་པ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་མི་ཡང་ཅིག་ཚོང་ལས་ཀ་རུ་བྱས་བྱས་སྐྱག་རྫུན་ཏོག་ཏོག་ཙམ་ཡང་བཤད་དགོས་ར་བྱུང་བ་ཡིན་ནའི། མ་གཙོ་བོ་དེ་དམིགས་ཡུལ་དེ་བཟང་པོ་ཞིག་ཟིན་བྱས་བསྟན་པའི་དོན་དག་མི་རིགས་ཀྱི་དོན་དག་གཞན་ཕན་གྱི་དོན་དག་བསམ་བཏང་བ་ཡིན་ན་ཡང་། གཞུག་གུ་ སྔོན་ལ་སྤོ་རྨོ་ལ་ཞེད་སྣང་བསྐུལ་བའི་ཁ་ཐུག་ལ་གཞུག་གུ་གཤིན་རྗེ་ཆོས་རྒྱལ་རྩ་ལ་ཡ། ཨ་ནི་དགེ་སྡིག་ཤན་འབྱེད་བྱེད་པའི་ཁ་ཐུག་ལ་ངས་སྐྱག་རྫུན་ཏོག་ཙམ་བཤད་པ་ཡིན་ཏེ་དེ་བསྟན་པའི་དོན་དག་རང་ཡིན་མ་གཏོགས་ང་རང་སྒེར་གྱི་དོན་དག་རྩ་བ་ཉིད་ནས་མིན་ཟེར་ལབ་ན། གཤིན་རྗེ་ཆོས་རྒྱལ་གྱིས་ཨོ་བྱས་ན་ཁག་མི་འདུག་བྱས་ན་ཁག་མི་འདུག་གསུངས་འདུག་བྱས་ནས་ཞུ་ཨ། དེ་ཟེར་ནས་བློ་བདེ་པོ་ཅིག་ཞུ་ཨ། ཨེ་ནི་ང་རང་ཚོ་དེ་ད་བཙན་བྱོལ་ཆགས་ནས་ཕྱོགས་གཅིག་ནས་བསམ་བཏང་ན་ང་ཚོ་ད་མགོན་མེད་སྐྱབས་མེད་བཟོ་ཅིག་རེད་བ། རེད་བ། བྱས་ཙང་ཁྱེད་རང་ནང་ཚགས་འཆམ་པོ་བྱས། ཨེ་ནི། སྐྱིད་སྡུག་ཚོགས་པ་སོ་སོ་ཡོད་པ་དེ་དེ་གི་སྤྱི་པའི་སྤྱི་སེམས་ཁུར་ཡག་པོ་བླངས། ཨེ་ནི་ཧུར་ཐག་བྱེད་ཨ། ཤེས་སོང་ཨ། སྐྱོ་པོ་ཚོ་ལྟ་རྟོག་བྱས་ཏེ་དཔེ་གལ་ཆེན་པོ་རེད། སྙིང་རྗེ། དེ་ཅིག་སེམས་ལ་བཞག་དེ་ཡང་ད་དོལ་རྒྱལ་ཚོགས་པའི་བ་ས་ལ་ཁོ་སྐད་རོ་ཏོག་ཏོག་རྒྱག་གི་འདུག་དེ་ཡང་སྙིང་རྗེ་ཨ་སེམས་ད་ག་གེ་མི་འདུག་ད་མ་ཤེས་པ་རེད་པ་ད། དེ་གི་ར་ཕི་གི་ལབ་རྒྱུ་བྱུང་། ཨེ་ནི། དེ་གི་ཕི་གི་འདུག་དེ་ག་ས་ང་ཚོ་གཏམ་བཤད་བྱེད་པའི་ཁ་ཐུག་ལ་ཡ་ཁོ་ཚོ་མི་གཅིག་གིས་ང་དྲི་བ་དྲིས་སོང་དོལ་རྒྱལ་སྐོར། ཨེ་ངས་དེ་རིང་ལབ་ཡིན། སྔ་མོ་ང་རེ་ཆ་བཞག་ནས། གནས་ཚུལ་མ་ཤེས་པ་བྱས་བྱས་ངས་དོལ་རྒྱལ་ཞེ་པོ་རྩ་ཆེན་པོ་ཡིན་པར་བསམ་ནས་ངས་ཞེ་དྲག་གསོལ་མྱོང་། ཤེས་སོང་ཨ། ད་གཞུག་གུ་ཤེས་ནས་དེ་ཞིབ་འཇུག་བྱས་ནས་ཡིན་དུས་ཙང་ནས་ད་དེ་གོང་ས་ལྔ་པའི་སྐབས་ནས་རྙོག་དྲ་དེ་བྱུང་བསྡད་པ་རེད། གོང་ས་ལྔ་པ་ཆེན་པོས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཟེར་གསུངས་བཞག་རེད། དེའི་གཞུག་གུ་མཐུད་ནས་དགེ་ལུགས་ཀྱི་མི་བླ་ཆེན་མཚན་ལྡན་མང་པོ་ཅིག་གིས་མཐའ་གཅིག་ཏུ་དམ་དྲག་གནང་བྱས། ལྷག་པར་དུ་ཡང་རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཧ་ལས་པའི་དམ་དྲག་གནང་འདུག་བ། དགའ་ལྡན་ལ་ཡ། དེ་དུས་ཁོང་དགའ་ལྡན་ཁྲི་པ་གནང་པའི་ཁ་ཐུག་ལ་ཡ་ཨེ་ནི། དེའི་གོང་གི་ཁྲི་པ་ཕལ་ཆེར་ཁྲི་རྒྱལ་མཚན་སེང་གེ་མེད་འགྲོ་བསམ་གི། ཨོ་དེ་ཚོའི་སྐབས་དུ་བ་བྱས་ནས་ཨེ་ནི། ཡང་དགའ་ལྡན་ལ་ཡ་དོལ་རྒྱལ་བསྟེན་ཡག་ཆགས་ནས་ལྷ་ཁང་ཅིག་ཡོད་ས་རེད། རྟེན་མཁར་ཅིག་ཡོད་ས་རེད། བྱས་ཙང་ཀ་ཁྲི་ཆེན་ངག་དབང་མཆོག་ལྡན་དགའ་ལྡན་ཁྲི་ལ་ཕེབས་ནས་ཨོ་ད། ཁོའི་ལྷ་རྡོ་དེ་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་ཕར་མེད་པ་བཟོས། ཕྱིན་ཆད་འདི་ནང་ལ་དགའ་ལྡན་གླིང་ནང་ལ་བསྟེན་ཆོག་མི་ཡོང་ཟེར་ནས་ཁྲི་ཆེན་ངག་དབང་མཆོག་ལྡན་གནང་འདུག་བ། དེ་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དེ་འདྲ་གནང་བ་རེད་ཟེར་ནས་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ཐུའུ་བཀྭན་ཆོས་ཉི་མས་མཛད་བཞག་དེ་ནང་གསལ་པོ་བཞག་འདུག་བ། དེ་མིང་དེ་དོལ་རྒྱལ་ཟེར་འདུག་ཨ་མདོ་པ་བ་དེ་ནང་ལོགས་ད་ནོར་དོལ་ཟ་དོལ་འདུག་ད་དེ་དོལ་དང་དོལ་ད་ཅིག་འབྲུ་གཅིག་དང་ནོར་འབྲུ་མི་འདྲ་ཞིག་འདུག་མ་གཏོགས་གཞན་དོལ་རྒྱལ་རང་རེད་ཤག་གསལ་པོ་ཤག་རེད། ཨེ་ནི་སྐུ་མདུན་སྐུ་གོང་མས་དམ་དྲག་ཞེ་དྲག་གནང་འདུག་ས་དེ་འདྲ་ཡིན་དུས་ས་ནས་དེ་ལྟར་ལོ་རྒྱུས་ཀྱི་ཐོག་ནས་ད་དངོས་གནས་མ་འགྲིག་པ་ཅིག་བླ་མ་མཚན་ལྡན་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་མ་འགྲིག་པ་ཅིག་བསྟེན་མཁན་རེ་ཟུང་རེ་ཟུང་རེད་མ་གཏོགས་མང་རེ་རེ་ཡོད་མ་རེད། ལྷག་པར་དུ་འབྲས་སྤུངས་ཆ་བཞག་ན། ང་ཆུང་ཆུང་སྒང་ལ་ང་ཆུང་ཆུང་སྒང་ལ་རེད། གཞུག་གུ་འབྲས་སྤུངས་ཀྱི་དཔེར་ན་གླིང་རིན་པོ་ཆེ་ཆ་བཞག་ན་དོལ་རྒྱལ་ལ་ཞེ་པོ་ཞིག་གནང་གི་རེད། ཨ་ནི་རྒན་པད་མ་རྒྱལ་མཚན། རྒན་ཉི་མ་རྒྱལ་མཚན། རྒན་ཚོགས་ཁང་བླ་མ། ཁོ་ཚོ་ཚང་མ་ལོག་གི་དེ་ཡག་པོ་ཡོད་མ་རེད་ཟེར་ཞིབ་གསུངས་འདུག་ཨ་ནི་དེ་དཔེར་བརྗོད་མང་པོ་ཞིག་གསུངས་ཡག་འདུག་རྩ་བ་དེ་འདྲ་ཡིན་དུས་ཙང་ནས་ད་ངས་ད་མགོ་བདེ་མ་ཤེས་པ་བྱས། ཨ་ནི་དོལ་རྒྱལ་ཧུར་ཐག་པ་ཐག་གསོལ་རེད། དངོས་གྲུབ་ནི་གས་རག་མ་སོང་། བོད་ནི་ཤོར་བ་སོང་། ད་ག་རེད། ད་ག་གས་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་གིན་ལབ་ཡིན། ང་ར་ཡ་མི་ཤེས་པའི་དབང་གིས་དོལ་རྒྱལ་བསྟེན་པ་རེད། ད་ཨ་ད་དེ་བ་སྐད་རྒྱག་འདི་ཚོ་བྲལ་ཏེ་ཤེས་ཀྱི་ཡོད་མ་རེད། ད་དེ་ག་ད་ཕན་ལས་གནོད་ཆེ་ཡོད་པ་དེ་གི་འགྲེལ་བཤད་རྒྱབ་ཡག་དེ་ངའི་ལས་འགན་རེད། འགྲེལ་བཤད་རྒྱབ་པ་དེ་ཉན་དང་མི་ཉན་ཁོ་རང་ཚོ་སོ་སོ་བསམ་སྟངས་རེད། དེ་དགོས་དོན་ལའང་ཕྱིན་པ་ཡིན་ན་ང་ཁྱད་ཁྱོན་ནས་མི་འདུག་ཤེས་སོང་ཨ། ཨ་འདུག་ཟེར་ད། ཡང་འདི་ཁྱེད་རང་ཚོ་གཡང་ང་བྱེད་པ་འདྲ་གལ་ཆེ་མོ་བློ་བདེ་པོ་བྱེད་ད་ཨ། སེམས་ཁྱང་ཚང་མ་ལོག་ལ་དེ་གསོལ་འདེབས་དང་། སྐྱབས་སུ་ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་ཤར། སྣང་སྟོང་ཆོས་ཉིད་ཟབ་མོའི་བདེན་འདི་ལ། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཨོ་ཡ། བྱས་ན་ཞུ་ཨ། བྱས་ན་ཞུ་ཨ། ད་ཞུ་ཨ། ཞུ་ཨ། ཨ་ནི་དགེ་འདུན་པ་ཚོས་ཧུར་ཐག་གནང་ཤོག་ལ། དགེ་འདུན་པ་ཚོས་ཧུར་ཐག་གནང་ཤོག་ཨ། ངས་ད་གིན་ཡང་འགྲེལ་བཤད་རྒྱག་ཡ་དེ། རྒྱ་སྐད་ནང་ལ་དེ་ཟེར་བ་ཅག་བླ་མ་ཟེར་འདུག་བ། བླ་མ་རྫུན་མ། བླ་མ་རྫུན་མ་མ་ཐོན་ཨ། མངོན་ཤེས་མེད་ནའི་མངོན་ཤེས་ཡོད་མདོག་མདོག་ཅིག་རྫུ་འཕྲུལ་མེད་ནའི་རྫུ་འཕྲུལ་ཡོད་མདོག་མདོག་མ་བྱེད་ཨ། ཤུགས་རྒྱག་བྱ་ག་ཚོད། ཁ། ཁ། ཨོ། སྨན་བཅོས་བྱས་ན་མ་གཏོགས། ཡ། ད་ཅང་ཞུ། ཅང་ཞུ་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ག་ནས་རེད། ཨོ། ཡ། ད་ཅང་ཞུ་ཨ། ཞུ་ཨ། བློ་བདེ་པོ་ཞིག་ཞུ་ཨ། ཨོ། ནམ་རྒྱུན་ཨ་ད་ལོ་ལྟར་རེ་བཞིན། དེ་ཨ་ད་མ་ཡོ་ཀི་ལི་ནིག་མི་གེ་ཨ་ད་བརྟག་དཔྱད་བྱེད་དགོས་རེད་བ། མི་ཤི་ཁ་སང་རྒྱ་གར་ནས་བརྟག་དཔྱད་བྱས་པ་ཡིན། ད་ནས་མི་གེ་བརྟག་དཔྱད་བྱས་པ་ཡིན། ཁ་སང་རྒྱ་གར་ད་ཟླ་ཉིན་དེ་བ་ད་ཁ་སང་རྒྱ་གར་ད་ཞུ་ས་ནས་འདི་གཅིན་སྙི་ཚད་རུ་ཏོག་ཙམ་ཡར་སླེབས་ཤག་ད་ནི་བརྟག་དཔྱད་བྱེད་དུས་མར་ཕབ་བཞག་ས་འདུག་དེ་སོང་། དེ་ནས་ནི། དེ་ནས་ནི་གཟུགས་པོ་མ་ཚང་ཡག་པོ་བཞག་འདུག་ཁོ་ཚོ་ཞེ་དྲག་དགའ་པོ་བྱེད་ཀྱི། ཨེ་བློ་བདེ་པོ་བྱེད་དེ་ཨ། བློ་བདེ་པོ་བྱེད་དེ་ཨ། ཨ་མ་ལགས་ཞུ་ཨ། ཨ་མ་ག་ནས་ཡོང་པ། ད་ཨོ་རི་ས་ནས། ཨོ་རི་ས་ནས་འོང་། ཨེ་ཨ་མ་ག་ལེ་སྐྱིད་པོ་འདུག་གས། སྤུ་གུ་ཡོད་པས། སྤུ་གུ་ཚོ་ལ་ཡ་ཆེ་གོ་རེད། སྤུ་གུ། ཁ། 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 སྤུ་གུ་14། སྤུ་གུ་14། ཨོ། ཨ་མ་སྤུ་གུ་14། ཟེར་ན་ང་ཚོའི་མི་ས་ཡ་དྲུག་ལ་14་ཕན་ཡོད་ད། རྒན་པ་ག་དེ་འཇར་མན་གྲོགས་པོ་ཅིག་ཡོད། རི་མོ་བྲིས་མཁན་ཅིག་ཁོ་ཉི་མ་གཅིག་ང་ཐུག་ག་ཡོང་བྱས། ཁོ་དེ་ཨི་ཟི་རལ་ལ་ཕྱིན་པ་ཡིན་ས། བྱས་ནས་པེ་ལེ་སི་ཐན་ཡིན་ན་ག་ནས་ཅི་ཅི་ས། ཨ་མ་གཅིག་ལ་ཡ་སྤུ་གུ་ག་ཚོད་ས་བཅུ་གྲངས་ཤིག་འདུག་ད་ཁྱེད་རང་ཚོ་བོད་པ་ཚོས་སྤུ་གུ་མང་ཙམ་བཟོ་དགོས་རེད། དེ་འདྲ་བཤད་བྱུང་བ། རེད་བ། ད་མི་སྤྱིའི་འཛམ་བུ་གླིང་གི་གནས་ཚུལ་ཐོག་ནས་བཤད་ཡ་ད་ཡང་སྒེར་གྱི་སོ་སོའི་ཐོག་ནས་ཡང་མི་ཅིག་སྐྱེ་སྒོ་བཀག་ཡ་བཟོ་འདྲ་ཡང་ཁོ་འབྲེལ་བ་ཡོང་གི་རེད་བ། ད་ང་ཚོ་མི་སྤྱིའི་ཆ་ནས་བཤད་པ་ཡིན་ན་ང་ཚོ་མི་གྲངས་ཀ་ཉུང་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཕོ་གསར་མོ་གསར་ཚོས་སྤུ་གུ་ཧུར་ཐག་བཟོས་ཨ། ནས་འགྲོ་བསྡད་ཡ་ཅིག་དེ་འདུག་བ། དེ་ནམ་རིང་སྒྲུང་གི་ཆོད་ཀྱི་མ་རེད། ང་ཚོ་དངོས་གནས་དྲང་གནས་ཀྱི་གཉིས་ཕན་དྲང་པོ་དྲང་བཞག་དེ་འདྲ་ཞིག་གི་ཐོག་ནས་ད་ལམ་ཁར་འགྲོ་བསྡད་དུས། འདས་པའི་ལོ་འདིའི་ནང་ལ་ད་རྒྱ་རིགས་ནང་ལོགས་ང་ཚོ་བོད་པ་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་དེའི་ཤུགས་རྐྱེན་རྒྱ་ནག་གི་དཔོན་རིགས་ད་འདི་དཔོན་རིགས་གསར་པ་ཡར་སླེབས་བསྡད་པ་ཚོས་ད་དཔོན་རིགས་འགོ་མའི་ཐོག་ལ་ཡིན་ནའི་དཔེར་ན་ཅང་ཙེ་མིན་ཁོ་ཚོ་ཡོད་པའི་ཁ་ཐུག་ལ་ཡང་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁོ་ད་ལམ་འགྲོ་ཡག་པོ་ཅིག་མ་བྱུང་བ་རེད། དེ་རྒྱ་ནག་རང་ཉིད་ཀྱི་ད་སྲིད་བྱུས་ཅིག་ཐད་ངན་མེད་ད་ཅི་དེ་ཚོའི་གནས་ཚུལ་ཚོའི་ཐོག་ནས་ད་གནས་ཚུལ་ཀྱང་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ད་བྱུང་བ་རེད་བ། གཞན་འགོ་སྟོད་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་ཕལ་ཆེར་ཧུ་ཡང་ཕང་གི་དབང་ཆ་མུ་མཐུད་ནས་གནས་ཡག་ཅིག་བྱུང་ཡོད་ན། ཕལ་ཆེར་ང་ཚོ་ད་གཟོད་གཞིས་བྱེས་མཉམ་འཛོམས་བྱུང་ཚར་ཡོད་རེད། ས་ད་ཁོ་ཨ་ནི་རྒྱ་ནག་རང་གི་ཅིག་ཆབ་སྲིད་ཀྱི་གཡོ་འགུལ་འགྱུར་བ་དེ་འདྲ་ཅིག་ཐོག་ནས་ཨ་ནི་ཧུ་ཡང་ཕང་ཕམ་ཉེས་ཤིང་གནས་དབྱུང་བཏང་ད་འདུག་ཕྱིན་སོང་། ས་ད་དེ་རིང་ཁ་སང་ཡང་ཁ་སང་དེ་འགོ་ཁྲིད་གསར་པ་ཚོའི་ཐོག་ནས་གང་ལྟར་བོད་འདི་དཀའ་ངལ་ཡོད་བསྡད་པ་ཅིག་དང་དཀའ་ངལ་དེ་སེལ་དགོས་ཡ་ཡིན་པ་ཅིག་གི་ངོས་འཛིན་གསལ་པོ་འདུག་ག་ད་བྱེད་ཐབས་དེ་དྲག་གནོན་བྱས་ནས་དཀའ་ངལ་དེ་སེལ་སེམས་སྐོར་དེ་དེ་འགྲུབ་ཡ་མེད་པ་ལོ་ད་60་ལྷག་ལ་དེ་གི་ར་སྤྲོད་གསལ་པོ་བྱུང་ཚར། ད་དངོས་ཡོད་གནས་ཚུལ་དང་དངོས་ཐོག་བདེན་འཚོལ་དེ་འདྲ་ཅིག་ཐོག་ནས་ཕྱིན་པ་ཡིན་ན། རྒྱུ་མཚན་ལྡན་པ་གཉིས་མིན་གཅིག་གི་ལམ་གྱི་ཐོག་ནས་དཀའ་ངལ་དེ་སེལ་ཡ་མ་གཏོགས་ཐབས་གཞན་མེད་པ་དེ་གསལ་པོ་ཞེ་དྲག་རེད། ཙང་ད་འདི་འགོ་ཁྲིད་གསར་པ་ཚོའི་ཐོག་ནས་གང་ལྟར་དེ་སྔ་ཕན་ཆད་ཀྱི་ཅིག་དྲག་གནོན་གྱི་ཐོག་ནས་འགྲོ་བསྡད་ཡག་གི་སྲིད་བྱུས་འདི་གང་ལྟར་བོད་ཀྱི་འབྲས་བུ་བཟང་པོ་ཐོན་ཐུབ་ཡ་མེད་པ་ཅིག་གི་ཕལ་ཆེར་ངོས་འཛིན་འདི་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ཁོ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་ཙང་དེའི་རིགས་ང་ཚོ་བདེན་པའི་སྟོབས་ཤུགས་རེད། ད་ལྟ་བར་དུ་ང་ཚོས་ད་དབུ་མའི་ལམ་གྱི་ཐོག་ནས་ཅིག་ད་ཐབས་ཤེས་ཕྱི་ནང་སུ་ལ་ཡིན་ནའི་སྡུག་པོ་གཡོ་ཟོལ་བྱེད་མ་དགོས་ཐོག་ནས་ང་ཚོ་འབད་རྩོལ་ཐབས་ཤེས་བྱས་པའི་འབྲས་བུ་ཅིག་ཐོན་ཡོང་གི་འདུག་ག་ས་འདུག་ས་རེད། ཁྱེད་རང་ཚང་མ་བློ་བདེ་པོ་བྱེད། ད་གལ་ཆེ་ཤོས་ཁྱེད་རང་ཚོ་དེ་ཨ་ནི་བོད་པ་ཅིག་ཡིན་པའི་ངོས་ནས་དངོས་གནས་ཅིག་མི་བཟང་པོ་ཅིག་དང་མི་ཡ་རབས་ཅིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཁྱེད་རང་སེམས་ལ་བཞག་ ཨེ་ནི་གཞོན་སྐྱེས་ཚོ་དེང་དུས་ཀྱི་སློབ་སྦྱོང་དངོས་གནས་ཅིག་ད་རིགས་གཅིག་རྐང་འཛིན་བྱས་ནས་ཡ། ཕྱིན་ཆད་པའི་ལས་རིགས་སོ་སོའི་ནང་ལོགས་ལ་སོ་སོ་རང་གི་པའི་འགན་ཆ་ཚང་འཁྱེར་ཐུབ་པ་ཅིག་གི་གང་ལྟར་སློབ་སྦྱོང་ཚད་མཐོ་པོ་ཡོང་ཐུབ་པ་ཅིག་འདི་འབད་རྩོལ་བྱེད་དགོས་རེད། ཡང་དེ་འདྲ་གི་ཐོག་ལ་ཡ་ཅིག་ང་ཚོ་ཤེས་རིག་ལས་ཁུངས་དེ་བ་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཐབས་ཤེས་བྱ་ཡ་འདི་འདྲ་ཡོང་མདོག་ཁ་པོ་རེད། འགྲོ་སོང་དེ་ཚོའི་ཐད་དེ་འདྲ་ཐབས་ཤེས་བྱ་ཡ་ཡོང་མདོག་ཁ་པོ་རེད་ལ། ཁྱེད་རང་ཚོ་བོད་རིགས་ས་ཁུལ་སོ་སོ་སོ་ཡོད་པའི་ཁྱེད་རང་ཚོ་བོད་པ་སྤྱི་པའི་སྒྲིག་འཛུགས་ཐོག་ནས་ཡིན་ནའི་ཅིག་ཡང་ཁྱིམ་ཚང་འཁོས་ཀ་ཞན་པོ་ཨེ་ནི་ཅིག་སློབ་ཕྲུག་ཡང་ཅིག་སློབ་སྦྱོང་བྱེད་ཡག་གི་ཆ་རྐྱེན་རུ་ཡོད་པ་ཚོའི་གྲས་དེ་ད་འགྲོ་སོང་ཐོག་ནས་ཡང་ཅིག་སྤྱི་པའི་ཐོག་ནས་ཡང་ཏོག་ཏོག་ཅིག་རོགས་བྱེད་ཡག་ག་ཚོད་ཐུབ་ཐུབ་བྱེད་ཐུབ་ན། དེ་ཡང་གནད་འགག་ཆེན་པོ་རེད། ད་གང་ལྟར་ང་ཚོ་མི་རབས་གཞོན་པ་དེ་དེ་དེང་དུས་ཀྱི་ཤེས་ཡོན་ཚད་མཐོ་པོ་ཟིན་ཐུབ་པ་ཅིག་དེ་དང་ཆབས་ཅིག་བོད་པའི་དྲི་མ་མ་ཡལ་ཅིག་དགོས་རེད། ད་སོ་སོ་ཤ་ཁྲག་རུས་གསུམ་བོད་པ་ཡིན་པ་ཙམ་གྱིས་ངོ་ཚ་བྱེད་ཡ་ཡོད་མ་རེད། བོད་པའི་ཆོས་དང་རིག་གཞུང་སོ་སོའི་མི་རིགས་ཀྱི་རིག་གཞུང་རུ་ག་འདྲ་ཅིག་ཡོད་བསྡད་པ། ཨ་ནི་གཙོ་ཆེན་བོད་ཡིག་འོ་ད་དེའི་དེ་ཁྱེད་རང་ཚོ་ནི་སྤུ་གུ་ཚོས་དེང་དུས་ཀྱི་ཤེས་ཡོན་ཡ་ཚད་མཐོ་ཡོང་ཡག་གི་འབད་རྩོལ་བྱེད་པ་དང་ཆབས་ཅིག་བོད་པའི་ཆོས་དང་རིག་གཞུང་དེའི་དེ་ཡིན་གཅིག་མིན་གཅིག་ཤེས་པ་བཟོ་ཡ་དེ་མ་ད་ཤེས་པ་ད་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ཁྱེད་རང་ཚོ་རྒན་པ་ཚོ་ཡིན་ནའི། ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད། ཅིག་དད་པ་གཅིག་པོ་ཐོག་ནས་འགྲོ་བསྡད་ཡ་དེ་མིན་པ། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་སྤྱིར་བཏང་ང་ཚོ་ནང་པའི་གཞུང་གི་ནང་ལོགས་ནས་དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་ཡ་དེ་དད་པ་ཙམ་གྱི་ཐོག་ནས་ཨ་ནི་སྐྱབས་སུ་མཆི་ཟེར་འགྲོ་བསྡད་ཡོད་རེད། འོ་ད་དབང་རྟུལ་དད་པའི་རྗེས་འབྲང་ལ་ཡང་སྤོ་རྨོ་ལ་ཞེད་སྣང་དགོས་ཡ་ཆོས་དེ་བཤད་ན་འགྲིག་པ་རེད་ད། ད་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཡང་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་སྐྱེ་ཡ་ཅིག་ཡིན་དུས་ཙང་ནས་རྒྱུ་མཚན་འདི་ར་འཕྲོད་པ་ཅིག་དང་ངོ་འཕྲོད་པ་ཅིག་མ་བྱུང་ན་ལམ་སང་ལས་སླ་བ་སྐྱབས་སུ་མཆི་ཟེར་གྱི་མ་རེད་པ། འོ་ད་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་། སངས་རྒྱས་པའི་ཆོས་ཀྱི་གདུལ་བྱ་ངོ་མ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་དེ་རེད། ཐེ་ཚོམ་བྱས། ལམ་སང་རེད་ཟེར་མི་ལབ་བྱས། ཐེ་ཚོམ་བྱས། ཨ་ནི་ཞིབ་འཇུག་བྱས། ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་ཨ་ནི་ངེས་པ་རྙེད་པ་ཅིག་གི་ཐོག་ནས་ཨ་ནི་དད་པ་ཡོང་བསྡད་ཅིག་མདོར་ན། སངས་རྒྱས་པའི་དད་པ་འདི། སངས་རྒྱས་པའི་ཆོས་ཀྱི་དད་པ་འདི་རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་ད་དད་པ་སྐྱེ་བ་ཅིག་དད་པ་འདི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་སོང་། འོ་ད་འདི་ཨ་ནི་བོད་སྤྱི་པའི་དོན་དག་དེ་འདྲ་ཞིག་རེད་ཤག་ཨ་ནི་གཞན་དག་ཞུ་ཞུ་བཤད་ས་གང་མི་འདུག་ཁྱེད་རང་ཚོ་དེ་འོ་ད་སློབ་སྦྱོང་འདི་བྱས་དེ་གཅིག་བྱས། ཨ་ནི་ཁྱེད་རང་ཚོ་ཁ་སང་ག་བ་རེ་ངས་གཅིག་ལ་ལབ་རྒྱུ་བྱུང་། ཁྱེད་རང་ཚོ་གཅིག་ཁ་སང་ཡང་གཅིག་ཐུབ་གཅིག་ཐུབ་པ་བྱུང་ན་ཁ་སང་ཐུབ་འདུག་ང་ཚོ་འོ་ད་ཚོང་པའི་སྐྱིད་སྡུག་ཅིག་བཙུགས་ཡོད་པ། ཚོང་པའི་སྐྱིད་སྡུག་ཅིག་ཡོད་རེད་ལ། མེད་པས། རྒྱ་གར་ཅིག་ཡོད་རེད། དེ་ཁོང་ཚོ་འདུག་ཨ། འདི་ཕྱི་རྒྱལ་དུ་བ་ཅིག་འགྲོ་བསྡད་ཡོད་རེད། ཁ་སང་རང་ང་ཅིག་ཐུག་འགྲོ་ཡིན། བྱས་ཙང་ད་ང་རང་ཚོ་ཁ་སང་ང་ག་བ་ཡིན་ཅིག་ལབ་རྒྱུ་བྱུང་། ད་ང་ཚོ་བོད་པའི་མིའི་ནང་ལོགས་ལ་བོད་པ་གཞིས་ཆགས་ཆེན་གཞིས་ཆགས་རུ་རེད་དེ། བཙན་བྱོལ་ལ་ཡང་འབྱོར་བསྡད་པ་ཚོ་ནང་ལོགས་ལ་ཡ་སྔོན་ལ་ཅིག་མི་ལི་ཡོ་ནེར་ཆུང་ཆུང་འདྲ་ཅིག་ཆགས་ཐུབ་མི་འདུག་གས། མི་ལི་ཡོ་ནེར་ཆེན་པོ་མ་ཆགས་ནས་ད་བི་ལི་ཡོ་ནེར་དེ་བཤད་ཐུབ་ཡ་ཡོད་མ་རེད། ད་མི་ལི་ཡོ་ནེར་རུ་ཁ་ཤས་ཁ་ཤས་ཐོན་ཐུབ་ཡ་ཅིག་ཤེས་སོང་ང་། བྱས་ཙང་ཅིག་ལམ་སང་པད་ཤག་ཏོག་ཆུང་མོ་དང་དཔེ་ཟབ་རྒྱག་བཅོས་གསུམ་བྱས་ན་ཅིག་ཕར་བེད་སྤྱོད་བྱེད་ཡ་མིན་པ་བྱས། ཅིག་ག་ཚོད་ཐུབ་ཐུབ་ཀྱི་པད་ཤག་ཏོག་བསགས་ཐུབ་ན་ཤེས་སོང་ང་། བྱས་ཡང་སོ་སོ་པད་ཤག་ཡོད་པ་དེ་དེ་གི་ད་ག་གང་བྱུང་བྱུང་འཕྲོ་བརླག་བཏང་གི་མ་རེད། ཁོ་གང་ལྟར་པད་ཤག་བསགས་ཤེས་པ་དེ་གི་ཅིག་གཙོ་ཆེ་ཤོས་བོད་ནང་ལ་ཡ་ཅིག་ཤེས་ཡོན་དང་དེ་འདྲའི་ལ་ཅིག་སློབ་སྦྱོང་རོགས་རམ་བྱེད་ཡ། འཕྲོད་བསྟེན་ཐོག་རོགས་རམ་བྱེད་ཡ། ང་ཚོ་སུད་སི་ལ་འདི་དེ་བ་ཡོད་མཁན་བོད་པ་ཁ་ཤས་ཀྱིས་བོད་ནང་ལོགས་ལ་ཡ། ད་ངས་ག་སོགས་ད་ངས་ཡང་འདི་བཤད་ཡག་ལ་ཡ། སུའི་ཌེན་ལ་ཡོད་མཁན་བོད་པ་གཅིག་གིས་མི་རང་རོགས་པ་དེ་འདྲའི་ཡོད་རེད་ལ། དེ་འདྲའི་གི་ཐོག་ནས་བྱས་ནས་བོད་ནང་ལ་སློབ་གྲྭ་108་རེད་བ། 108་བཙུགས་ཡག་གི་ཐབས་ཤེས་བྱས་ནས། ཐབས་ཤེས་མཁས་པོའི་ཐོག་ནས་འདུག་བྱས་ནས་ག་ལ་གང་འཚམ་འགྲུབ་པ་རེད་ད། ཞེ་དྲག་ཡག་པོ་འདུག་བ། སོང་ཙང་ད་དེ་འདྲ་བྱས་ནས་ང་ཚོ་ད་བོད་ནང་ལོགས་ལ་ཡ་གཅིག་གི་རོགས་རམ་བྱེད་ཐུབ་ཡག་དེ་འདྲ་བྱུང་ན་གལ་ཆེན་པོ་འདུག་བ། ད་ག་ཕྱི་རྒྱལ་རང་ལ་ཡོད་མཁན་ནང་ལོགས་ལ་གཅིག་གི་འགྲོ་སོང་གི་མཐུན་རྐྱེན་མ་འདང་བ་དེ་ཚོ་གྲས་ལ་ཡང་གཅིག་རོགས་བྱས་སོང་དེ་འདྲ་བྱེད་ཐུབ་ན་ཤེས་སོང་བ། བྱས་ཙང་གང་ལྟར་ང་ཚོ་ཡང་དཔལ་འབྱོར་དགོས་ཡག་རེད་ཤག་དེ་ཡང་ཁྱེད་རང་ཚོ་ཅིག་དེ་འདྲ་ཡང་ད་གཞོན་སྐྱེས་ཡ་ད་རིམ་པས་རིམ་པས་ཁྱེད་རང་ཚོ་ཚོང་འདྲ་ཅིག་ཁ་སོ་ཚོང་ཁང་འདྲ་ཟིན་ཅིག་དེ་འདྲ་བྱས་ན་ཏོག་ཙམ་མ་རྩ་ཡ་ཏོག་ཚུགས་ཐུབ་ཡག་འདྲ་བྱུང་བ་ཡིན་ན། དེ་ཡང་ད་པད་ཤག་བཟོས་ནས་སྙིང་པོ་ཡོད་མ་ཟེར་སྐད་ཆ་དེ་མ་ཤོད་ཨ། སོ་སོ་སྒེར་གྱི་དོན་དག་ལ་ཡ་ཟབ་རྒྱག་བཅོས་གསུམ་བྱེད་ཡག་གི་པད་ཤག་བཟོས་པ་ཡིན་ན་སྙིང་པོ་དངོས་གནས་ཡོད་མ་རེད། ད་སྤྱི་པའི་དོན་དག་དོན་དག་གལ་ཆེ་ས་གཅིག་ལ་ཡ་པད་ཤག་མེད་ན་བྱེད་ཡག་གི་མི་འདུག་བ། བྱས་ཙང་ད་དེའི་དོན་དག་ལ་ཡང་ཅིག་ང་ཚོས་ཅིག་དཔེར་ན་འཇུའུ་གི་མི་རིགས་དེ་ཡིན་ཏེ་འཛམ་བུ་གླིང་ག་ས་ག་ལ་ཡང་འཐོར་བྱས། ད་ བི་ལི་ནེར་མང་པོ་འདུག་ག་ཇུ་གི་ནང་ལ། དེ་གིས་ཨི་སི་ར་ཨེལ་ལ་ཞེ་པོ་ཕན་གྱི་འདུག་ག་བྱས་ཙང་དཔེ་གྱོང་པོ་རེད་ད། རི་ཅར་ཌི་ཝིཌ་སན་ཕལ་ཆེར་ཇུ་རེད། ཇུ་ཡིན། ཁོ་ཚོ་གྱོང་པོ་ཤར་ཤག་ཁོ་ཚོ། སྔས་མ་ནས་ངས་དེ་བཤད་དེ་གི་ད། ཁྱོད་ཚོ་ཇུ་ཚོ་གསང་ཚིག་ཅིག་ཡོད་ས་རེད། གསང་ཚིག་དེ་ང་ཚོས་རྐུ་མ་རྐུ་དགོས་ཀྱི། ཁོ་ཚོ་ཡིན་ནི། ལོ་སྟོང་ཕྲག་རིང་ལ་ཡ་དཔེ་ལུང་པ་འདྲ་མི་འདྲ་སླེབས། དཀའ་ངལ་ཞེ་པོ་ཅིག་འཕྲད་ནས་ཡོད་རེད་དེ། དཔེ་སོ་སོའི་རིག་གཞུང་དེ་ཟིན། ཨ་ནི། དེ་ཞྭ་མོ་ཀོག་ཀོག་དེ་གོན་བྱས། ཨ་ནི་ཤ་ལོམ་དེ་ཤ་ལོམ་ཤ་ལོམ་དེ་ཤ་ལོམ་ཟེར་ནས་བསྡད་པ་རེད། དཔེ་གྱོང་གི་འདུག་ག་དཔེ་གྱོང་གི་འདུག་ག་ང་རང་ཚོས་དེ་ཚོ་དཔེ་ལྟ་དགོས་རེད། ང་ཚོ་བཙན་བྱོལ་ཆགས་པ་རེད། ད་ག་ཚོད་ཐུབ་ཐུབ་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱབ་ཡ་གཅིག་གཅིག་དཔལ་འབྱོར་ཡ་གཅིག་བཟོ་ཡ་རོགས་གཅིག་ཡང་དྲང་པོ་དྲང་བཞག་དགོས་རེད་ད། མ་བི་མ་བྱ་བྱས་ག་ཚོད་ཐུབ་ཐུབ་ཀྱི། ད་མ་གཞི་སྤྱི་པ་རང་གི་དོན་དག་ལ་བསམ་བློ་བཏང་ནས་བསམ་པ་རྣམ་དག་བྱས་པ་ཡིན་ན་ཡང་། དེ་མ་བིན་ཏོག་ཏོག་བཤད་པ་ཡིན་ནའི་ཕལ་ཆེར་དེ། ཆོས་བརྒྱད་ནག་པོ། ཆོས་བརྒྱད་ཁྲ་བོ། ཆོས་བརྒྱད་དཀར་པོ་ཟེར་ནས་ཆོས་བརྒྱད་དཀར་ནག་ཁྲ་གསུམ་བཤད་ཡོད་རེད། ཤེས་སོང་ཨ། ས་བཅོམ་ལྡན་འདས་ཀྱིས་དགག་བྱ་དགོས་པ་བརྩིས་ནས་དཔེར་ན་དགེ་སློང་གཅིག་གིས་ཨེ་ནི་ད་འགྲོ་རན་སོང་། ཨོ། བཅོམ་ལྡན་འདས་ཀྱིས་འདི་གསུངས་ཡོད་རེད། ཨེ་ནི། དཔེར་ན་དགེ་སློང་གཅིག་དེ་དབེན་པའི་དེ་ནགས་གསེབ་ལ་ཡ་འདུག་འཆམ་འཆམ་བྱས་འདུག་བཞུགས་པའི་ཁ་ཐུག་ལ་ཡ། ཨེ་ནི་ཁྱི་ར་རྒྱག་མཁན་མི་གཅིག་གིས་སེམས་ཅན་ཞིག་དེད་ནས་ཡ་འདུག་བྱུང་ན། ཨེ་ནི་དགེ་སློང་དེ་ད་སེམས་ཅན་དེ་ག་པར་ཕྱིན་པ་དེ་དགེ་སློང་དེས་གཟིགས་ཡོད་རེད། ད་དགེ་སློང་དེས་གཟིགས་བྱས་གཟིགས་བྱས། དེའི་གཞུག་དེ་རྔོན་པ་དེ་ཡར་ཡོང་བྱས། རྔོན་པས་ཁྱི་དང་དེ་ཚོ་བྱས་བྱས་དེ་ཡར་ཡོང་བའི་ཁ་ཐུག་ལ་ཨེ་ནི་དགེ་སློང་དེ་དེ་ནས་རི་དྭགས་ཅིག་ཨེ་ནི་ག་པར་ཕྱིན་སོང་ཞེས་ཟེར་ཙ་ནས་ཨེ་ནི་དྲང་པོ་བཤད་ཆོག་མ་རེད། དེ་ནས་ཡར་ཕྱིན་སོང་ཟེར་ལབ་ན་རྔོན་པ་དེ་དེའི་གཞུག་གུ་ཕྱིན་བྱས་རི་དྭགས་ཀྱི་སྲོག་འགྲོ་ཡ་ཉེན་ཁ་ཡོད་རེད་པ། ཨེ་ནི་དགེ་སློང་གིས་དེའི་ལན་ག་རེ་རྒྱབ་དགོས་ཟེར་ལབ་ན། ཨོ་ངས་དེ་ཉི་མ་མཐོང་སོང་། ཅིག་བྱ་ཅིག་ཕྱིན་སོང་ཟེར་སོགས་དེ་འདྲ་བཤད་དགོས་རེད། སྐྱག་རྫུན་ཏོག་ཙམ་རེད་པ་ད། སྲོག་སྐྱོབ་ཡག་དོན་དག་ལ་སྐྱག་རྫུན་བཤད་དགོས་རེད་པ། དེ་སྐྱག་རྫུན་སྐྱག་རྫུན་དཀར་པོ་རེད་པ་ད། ཤེས་སོང་ང་། དགོས་པ་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་མི་ཡང་ཅིག་ཚོང་ལས་ཀ་རུ་བྱས་བྱས་སྐྱག་རྫུན་ཏོག་ཏོག་ཙམ་ཡང་བཤད་དགོས་བྱུང་བ་ཡིན་ནའི། གཙོ་བོ་གཙོ་བོ་དེ་དམིགས་ཡུལ་དེ་བཟང་པོ་ཞིག་ཟིན་བྱས། བསྟན་པའི་དོན་དག་མི་རིགས་ཀྱི་དོན་དག་གཞན་ཕན་གྱི་དོན་དག་བསམ་བཏང་བ་ཡིན་ན། ཡང་གཞུག་གུ་ངས་ལ་སྤོ་རྨོ་ལ་ཞེད་སྣང་དགོས་རེད། གོན་བྱས་ཅིག་ཞིབ་ཞིབ་གནང་གིས། ཨེ་ནི་འཁྲུག་པ་ཤོར་ས། འཁྲུག་པ་བརྒྱབ་ཡིན། ཁྱེད་རང་ཚོ་ཡོན་ཏན་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཨེ་ནི་ཉམས་ལེན་དགོས་རེད། དེ་ལུང་དང་རྟོགས་པའི་ཡོན་ཏན་ཡོད་པ་ཞིག་དགོས་རེད་མ་གཏོགས། ཅིག་ལུང་དང་རྟོགས་པའི་ཡོན་ཏན་གང་ཡང་མེད་པ་ཅིག་དེ་ཁྲ་ཁྲ་ཟིང་ཟིང་རེད། ཅིག་ཞེ་པོ་ཞིག་བཟོས་བྱས་ང་ཅིག་བླ་མ་ཆེན་པོ་ཡིན་ཅིག་ཞེ་པོ་ཅིག་ཡིན་ཟེར་ལབ་ན་ཡག་པོ་ཡོད་མ་རེད་ད་ཟེར། འཁྲུག་པ་ཤོར་སོང་ས། ཡག་པོ་རེད་མེད། དྲང་པོ་རེད་པ་ད། ཟེར་བ་དེ་འདྲ་ཡིན་དུས། ད་རྒྱ་མི་ཆོས་དད་མང་པོ། ཆོས་དད་ཡོད་མཁན་མང་པོ་ཚུར་ཆགས་ཡོད་དུས་ཙ་ནས། ད་ཆོས་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་དཔལ་མཁན་ཆེན་ཞི་བ་འཚོ་དང་། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱི་མི་ག་ཚོད་རེད། ཕྱག་རོགས་གནང་པའི་ཐོག་ནས་གཙོ་བོ་མཁན་ཆེན་ཞི་བ་འཚོ་རེད་ཤག་ང་ཚོ་ནམ་རྒྱུན་མཁན་སློབ་ཆོས་གསུམ་གྱི་གསོལ་འདེབས་དང་དེ་དང་པོ་དེ་མཁན་ཆེན་ཐོན་ཡོང་གི་འདུག་ག་དེ་ནས་གཉིས་པ་དེ་སློབ་དཔོན་རིན་པོ་ཆེ། དེ་ནས་གསུམ་པ་དེ་མི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར། དེ་འདྲ་ཡིན་དུས་གང་ལྟར་སློབ་དཔོན་མཁན་ཆེན་ཞི་བ་འཚོ་མི་ཐུན་མོང་སྣང་ངོ་ལ་མི་བསྟན་རབ་བྱུང་རེད་ལ། མི་འདུལ་བ་འཛིན་པ་ལེགས་བཤད་དུ་མ་མཛད་མཁན་གྱི་མཁས་པའི་དབང་པོ་རེད་འདུག་ཨ་ནི་ཁོང་གི་སྲས་ཀྱི་ཐུ་བོ་སློབ་དཔོན་ཀ་མ་ལ་ཤཱི་ལ། དེའི་བོད་ལ་ཕེབས་བྱས་ཧ་ལས་པའི་ད་མཁས་པ་ཆེན་པོ་རེད། དེ་གཉིས་ཆར་ལོ་བོད་དངོས་སུ་ཕེབས་པ་རེད། མཁས་པའི་ཡོན་ཏན་གྱི་ཐོག་ནས་བཤད་པ་ཡིན་ན་ཞི་འཚོ་ཡབ་སྲས་ཕལ་ཆེར་རླབས་ཆེ་སོ་ཞིག་འདུག་ག་ཇོ་བོ་རྗེ། ཇོ་བོ་རྗེ་གི་མི་གཞུང་མི་གཏམ་ལ་ལམ་འགྲོ་འདུག་ཆ་བཞག་ན་རྨད་དུ་བྱུང་བའི་མི་ལེགས་བཤད་མཛད་མཛད་ཡོད་རེད་དེ། དེ་འདྲའི་གི་གཞུང་ཆེན་མོའི་རིགས་དེ་ཞི་འཚོ་ཡབ་སྲས་ཕལ་ཆེར་ཤུགས་ཆེ་རེད་ཤག་ཞི་འཚོ་ཡབ་སྲས་ཀྱིས་མཛད་པའི་གཞུང་དུས་ད་ལྟ་ཡིན་ནའི་ང་ཚོ་དཔེ་ཞིག་ལྟ་གི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཤག་དེའི་རིགས། བྱས་ཙང་བ་ད་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ་སངས་རྒྱས་པའི་ཆོས་ཤིག་ཡོད་བསྡད་པ་དེ་ད་དེ་འདྲའི་ཅིག་སྤུས་དག་པོ་ཡོད་པ་དེ་ཁྱེད་རང་ཚང་མ་ལ་བློ་ལ་ངེས་པ་བྱས། དེ་སེམས་ལ་བཞག་ཁོས་རང་བཞིན་གྱི་སྤོབས་པ་ཅིག་སླེབས་ཀྱི་རེད། ཤེས་སོང་ང་། གཞན་དུ་བ། བོད་པའི་གི་སྤྱི་ཚོགས་ནང་ལ་ཡོད་དུས་ཙང་ནས་ཅིག་སོ་སོ་གོ་རོ་རོ་ཅིག་ཡིན་མདོག་མདོག་ཅིག་ཁ་ཚ་གོ་རོ་རོ་ཅིག་བྱས་བསྡད་མཁན་ཅིག་དེ་བ་ཡོད་དུས་ཙང་ནས་ཨ་ནི་ཟ་ཁང་གི་ཅིག་བཀའ་ཡིག་འབྲུ་ཡག་བཟོ་འདྲ་བྱས་བསྡད་དགོས་རེད། ད་ལྟ་ག་གེ་ཡོང་མི་འདུག་ག་དེང་དུས་ཀྱི་ཤེས་ཡོན་ནི་མེད། དེང་དུས་ཀྱི་སློབ་སྦྱོང་བྱས་མ་བྱུང་། ད་ཡིན་ན་ག་གེ་མི་འདུག་བསམ། དེ་འདྲ་ཞུམ་རྒྱུ་ཡོད་མ་རེད་ད། ཤེས་སོང་ཨ། ང་ཚོ་བོད་པ་སྐྱོ་པོ་ཁྱོན་ནས་མ་རེད། ད་མི་སོ་སོས་དོ་སྣང་མ་བྱས་པ་བྱས་མ་ཤེས་ན་ལྟོགས་གྱོང་རེད་པ་ད། རེད་མ་གཏོགས་ཁོ་ངོ་ཐོག་བྱས་པ་ཡིན་ན་ཁོ་ཞེ་དྲག་འདི་རེད་ཤག་ནུས་པ་བྱས་ཙང་ད་ངས་ཞུ་ཡ་དེ་བྱས་ཙང་གི་ད། རྒྱ་མི་མང་པོ་ཅིག་ང་ཚོ་བོད་པའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་གུས་ཞབས། དེའི་རང་བཞིན་གྱི་ཨ་ནི་གདུང་སེམས་སྐྱེ་བསྡད་ཡ། དབྱིན་ཇིའི་ཚིག་དུ་མ་སོང་ན་དབྱིན་ཇིའི་ཚིག་ལ་ཡ་solidarity་ཟེར་ཡ་དེ་མང་པོས་རྣམ་འགྱུར་བསྟན་ཡོང་འདུག་བྱས་ཙང་གང་ལྟར། ང་ཚོ་བོད་པའི་དཀའ་ངལ་འདི་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། བོད་པ་ནང་འཁྲུག་བརྒྱབ་ནས་དཀའ་ངལ་བྱུང་བ་མ་རེད། ཅིག་ས་ཡོམ་བརྒྱབ་པའི་བཟོ་འདྲ་དེ་འདྲས་ཀྱི་པའི་འབྱུང་བའི་གནོད་པ་བྱུང་ནས་དཀའ་ངལ་བྱུང་བ་མ་རེད། ང་ཚོ་བོད་ཀྱི་དཀའ་ངལ་འདི་སྐུ་མགྲོན་གསར་པ་ཅིག་ལུགས་མཐུན་གྱི་གདན་ཞུ་ག་གེ་མེད་པ་ཨེ་ནི་ང་ཚོའི་ནང་ལ་ཡར་ཕེབས་བྱས་རེད་པ། དེ་མེ་མདའ་འཁྱེར་བྱས་ཨེ་ནི་ཐོག་མར་བཅིངས་འགྲོལ་ཟེར་ནས་དགྲ་ཤོག་བཞག་ཡོད་རེད། ཨེ་ནི་ཡང་ཅིག་ཁམས་པ་ཅིག་ཕལ་ཆེར་དེ་དུས་གཞས་ཅིག་ཡོད་རེད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་དང་ཡང་ཆར་པ་བབས་བབས་རེད་ཟེར་ཅིག་འདི་འདྲ་ཟེར་ཡ་བྱུང་ཡོད་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་དམ་རུ་དམ་རུ་ཕྱིན་བྱས་ད་བོད་པའི་ཨེ་ནི་དབུགས་བཏང་སྟངས་ཚུན་ཆད་ལོར་ད་མ་ཅིག་སྟངས་འཛིན་རུ་བྱས་ནས་ཡོང་བསྡད་ཡ་བཟོ་འདྲ་ཆགས་ཡོང་དུས་ཙ་ནས་ད་དཀའ་ངལ་དེ་འཕྲད་པ་རེད་པ། ས་འདི་འདྲ་ཡིན་དུས་ད་ལྟ་དཀའ་ངལ་དེ་སེལ་ཡ་དེ་རྒྱ་མི་རིགས་དང་མཉམ་དུ་ལ་ང་ཚོ་ད་མཛའ་བོ་འཆམ་པོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བདེ་སྡུག་འགྲེལ་བཤད་བརྒྱབ་ནས་ད་དེའི་ཐོག་ནས་སེལ་ཐུབ་པ་ཅིག་བྱེད་ཡ་རེད་མ་གཏོགས། རྒྱ་མི་རིགས་ང་ཚོ་དགྲ་ཁ་གཏད་བཟོས་ནས་སྡུག་བསྔལ་དཀའ་ངལ་དེ་སེལ་ཐུབ་ཡ་མ་རེད། ཤེས་སོང་ང་། དགྲ་ཁ་གཏད་བཟོས་པ་ཡིན་ན། དགྲ་ཁ་གཏད་བཟོས་ནས་ང་ཚོ་དཀའ་ངལ་སེལ་ཡ་བྱས་པ་ཡིན་ན་ང་ཚོ་དཔུང་དགོས་རེད་པ། སྟོབས་དགོས་རེད་པ། ང་ཚོ་བོད་མི་ས་ཡ་དྲུག་རྒྱ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་བསྡད་པ་དེ་ང་ཚོ་དེ་གདོང་ལེན་བྱེད་ཐུབ་མེད་པ། ཡང་ཅིག་ཕྱི་ལོགས་ནས་རྒྱལ་སྤྱི་ཡིས་རོགས་བྱེད་ཀྱི་རེད། ཨ་མི་རི་ཀས་རོགས་བྱེད་ཀྱི་རེད། རྒྱ་གར་གཞུང་གིས་རོགས་བྱེད་ཀྱི་རེད་ཟེར་དགོས་བྱུང་ནས་སྐད་ཆ་དེ་སྟོང་བཤད་རེད་ད། དངོས་ཡོད་གནས་ཚུལ་ཐོག་འགྲོ་གི་རེད་མ་གཏོགས་ཁག་པོ་ཞིག་རེད། སྔས་མ་པཎ་ཌིཏ་ནེ་རུས་ང་དེ་གསུངས་མྱོང་། བོད་དཀའ་ངལ་འདི་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ནས་དཀའ་ངལ་སེལ་ཐུབ་བསམ་བློ་བཏང་དགོས་རེད་མ་གཏོགས། འཛམ་གླིང་རྒྱལ་སྤྱི་དང་དེ་འདྲས་ཀྱི་ཐོག་ནས་ཨ་མི་རི་ཀས་བོད་བཅིངས་འགྲོལ་གཏོང་ཡག་དོན་དག་ལ་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། དེ་ནེ་རུ་རང་ང་གསུངས་མྱོང་། དེ་ནི་དངོས་ཡོད་གནས་ཚུལ་རེད་པ་ད། ཨ་མི་རི་ཀ་སྲིད་གཞུང་ཆ་བཞག་ན་དངོས་གནས་དྲང་གནས་ཨ་མི་རི་ཀའི་སྲིད་འཛིན་ད་ན་རིམ་ད་ག་ནང་བཞིན་གྲོས་ཚོགས་གོང་འོག་གི་ད་དངོས་གནས་དྲང་གནས་ཀྱི་ང་ཚོ་འཐུས་མི་ན་རིམ་གྱི་དངོས་གནས་དྲང་གནས་བོད་པ་ཤ་ཚ་དང་ཞེ་དྲག་དེ་ཡོད་རེད། དགའ་ཞེན་ཡོད་རེད། རེད་དེ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་ཅིག་ད་ག་ཚོད་འགྲུབ་དང་མ་འགྲུབ་ཟེར་ཡ་དེ་ད་ཁོ་གནས་ཚུལ་ཁག་ཁག་རེད་པ། ཤ་ཚས་སླེབས་ས་ལག་ལེན་གྱི་ཐོག་ནས་མཉམ་མ་མཉམ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད་པ། དེའི་དེ་ང་ཚོ་ཤེས་དགོས་འདུག་ང་ཚོ་ནང་པ་སངས་རྒྱས་པའི་ད་ཆོས་སྦྱང་མཁན་ཅིག་དང་ཚད་མའི་གཞུང་སྦྱང་མཁན་ཅིག་གིས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཤེས་པ་བྱས་ནས་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐབས་ལམ་བྱེད་དགོས་རེད་མ་གཏོགས། ཐབས་ཤེས་སྤྲད་དགོས་རེད་མ་གཏོགས། རང་གི་འདོད་དབང་གིས་ང་ཚོ་དཔེ་ཆེན་པོ་ཞིག་དགོས་ཡོད། ང་ཚོ་ཞེ་པོ་ཞིག་དགོས་ཡོད་ཟེར་ནས་སྐད་བརྒྱབ་ནས་དེ་འགྲུབ་མ་འགྲུབ་བསམ་བཏང་དགོས་རེད་པ། འགྲུབ་ཡ་མེད་པའི་མགོ་ལ་རྒྱ་མི་ཁོང་ཁྲོ་ལངས། རྒྱ་མི་ཁོང་ཁྲོ་ལངས་ནས་བོད་ནང་ལོགས་ལ་སྡུག་པོ་བཏང་ནས་དེ་བོད་ཆོས་ཀྱི་མི་འདུག་བ། རང་ང་ཚོས་འགྲུབ་པ་ཞིག་གི་ད་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། སྔས་མ་ང་ཚོ་ཐོག་མར་རྒྱ་ནག་གཞུང་ལ་འབྲེལ་བ་ཆགས་པའི་ཁ་ཐུག་ལ་སྤྱི་ལོ་1979འི་ལོ་ལ་རེད། ད་ང་ཚོ་ལམ་སང་རང་བཙན་བཤད་དགོས་ཀྱི་ཟེར། དེ་དུས་འཇུ་ཆེན་ཐུབ་བསྟན་དང་ད་བཀའ་བློན་ཚོ་བྱས་ནས་ད་དེ་འདྲ་སྐད་བྱུང་། ད་ངས་ད་དེ་བཤད་ན་དགོས་པ་མི་འདུག་ག་ཟེར། ཚོང་འགྲིག་ཡག་ལ་ཧ་གོང་རྒྱག་ཡག་རེད་འདྲའི་ལུགས་སྲོལ་ཡོད་རེད་དེ། དེ་ང་ཚོ་དོན་དག་ཆེན་པོ་ཞིག་སྒང་སླེབས་དུས་ཙང་ནས་ཧ་གོང་རྒྱག་ཡག་ཡོད་མ་རེད་ཟེར། ང་ཚོ་བདེན་པ་བདེན་འཛུགས་བྱས་ནས་ང་ཚོ་དགོས་ངེས་ཐེངས་ངེས་ཅིག་གི་ད་དེ་ང་ཚོ་དང་པོ་ནས་བཤད། ད་དེ་ནི་ད་ག་ཨུ་ཚུགས་བརྒྱབ་ན་འགྲོ་རྒྱུ་རེད། བྱས་ནས་དེ་དུས་ནས་སྐད་ཆ་དེ་བྱུང་ས། དེ་འདྲ་ཡིན་དུས་ཙང་ནས་ད་ཨ་འདྲ་བོ་དེ་ང་ཚོ་བྱེད་ཐབས་དེ་གནས་ཚུལ་འདུག་ཕྱིན་པ་དེ་བྱས་པའི་འབྲས་བུ་ལ་རྒྱ་ནག་གཞུང་གི་ཕྱོགས་ནས་ད་ཧམ་པ་རང་བཤད་ནས་ཧམ་པ་རང་བཤད་བྱས་ད་ང་ཚོ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ཧམ་པ་བཤད་བྱས་བསྡད་ཡག་ཅིག་མ་གཏོགས་དོན་དག་རང་སྒང་ལ་སྤོབས་པ་མི་འདུག་ག་ང་ཚོས་བཤད་བསྡད་ཡག་འདི་རྒྱུ་མཚན་ལྡན་པའི་ཐོག་ནས་མ་རེད་ཟེར་ལབ་ཐུབ་ཡག་མི་འདུག་ག་ལྷག་པར་དུ་རྒྱ་ནག་མི་མང་ལ་ཡ་ཨ་ནི་ཏཱ་ལའི་བླ་མའི་ཕྱོགས་ནས་བོད་པའི་ཕྱོགས་ནས་རེ་འདུན་འདི་འདྲ་ཞིག་བཏོན་གྱི་ཡོད་རེད་ཟེར་རྒྱ་ནག་མི་མང་ཤེས་པ་བྱས་ན་ དེ་རྒྱ་ནག་མི་མང་གིས་རྒྱབ་སྐྱོར་བྱས་ཡོང་དུས་རྒྱ་ནག་གཞུང་ཁག་པོ་བཟོ་གི་རེད། རྒྱ་ནག་གཞུང་མ་བསྡད་ཆགས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཐོག་མཐའ་བར་གསུམ་ལ་ཁ་བྲལ་བ་རེད། ཁ་བྲལ་བ་རེད། ཁ་བྲལ་བ་རེད་ཟེར་ནས་ལབ་དགོས་ཡ་ཁོ་དེ་ཐུག་སོང་། ཁོ་རང་ཚོ་ཁོ་ཚོ་དེ་དགོས་ཀྱི་འདུག་ག་ས་ང་ཚོས་དེ་ནི་ཁ་བྲལ་བ་རང་ཆགས་པ་ཡིན་ན་ཁོ་ཚོ་དགོས་ཡ་ཁོ་ཏག་ཏག་བྱུང་བ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨེ་ནི་ཁོ་ཚོ་འུ་རུ་ཐུག་ཅིག་བཞུགས་འདུག་ད་ང་བདུད་རེད་ལབ་རེད། ང་བདུད་རེད་ལབ་དུས་ཙང་ནས་ང་གད་མོ་ཤོར་གི། ངས་དེ་ཐོག་མར་ང་དེ་སྐད་ཆ་དེ་གོ་དུས་ཙང་ནས་ཨོ་ང་བདུད་ཡིན། ར་ཧོ་ཞིག་ད་ཡོད་ད་བྱས་ཡིན་འདུག་ཞབས་ཞུ་བ་རེད་པ། ང་ཚོ་སྤོབས་པ་འདུག་ག་རྒྱ་མི་སུ་ཐུག་པ་ཡིན་ནའི་ང་ཚོ་ཁྱེད་རང་ཚོ་མི་རིགས་ལ་ངོ་རྒོལ་བྱེད་ཀྱི་མེད་ད། རྒྱ་མི་རིགས་ལ་ང་ཚོ་གུས་ཞབས་ཡོད། དངོས་གནས་དྲང་གནས་ཀྱི་ཆེ་མཐོང་ཡོད། ད་ཁྱེད་རང་ཚོའི་སྲིད་བྱུས་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བཤད་པ་དེ་དེ་ལག་ལེན་ས་གནས་ས་ཐོག་ལ་ཇི་མ་ཇི་བཞིན་སྐྱེལ་གྱི་མི་འདུག་ག་ཞེས་ང་ཚོ་སྤོབས་པ་ལྡན་པའི་ཐོག་ནས་བཤད་འདུག་ག་ཁོ་ཚོ་ཁ་བྲལ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོའི་ངོས་ནས་རྒྱུ་མཚན་ལྡན་པའི་ཐོག་ནས་ཕྱིན་པ་ཡིན་ན། ཕྱི་ནང་སུ་ལ་ཡིན་ནའི་སྤོབས་པའི་ཐོག་ནས་འགྲེལ་བཤད་རྒྱག་ཡོད་འདུག་ཅེས་རེད་པ། མ་འགྲུབ་པ་གཅིག་གིས་ང་ཚོ་སྐད་བཤད་དེ་འདི་ཡང་འགྲེལ་བཤད་རྒྱག་ཐབས་ཁག་པོ་རེད་པ། ཤེས་སོང་ཨ། འཛམ་བུ་གླིང་འགྱུར་བ་ཟེར་དེ་ག་ཡིན་ནའི་ཁོ་འགྱུར་བ་འགྲོ་དེ་ངས་རྟག་པར་དེ་ཡུ་རོབ་སྤྱི་མཐུན་ཟེར་གི་འདི་ཁོ་ཚོའི་བློ་གྲོས་དེ་ང་ངོ་མཚར་སྐྱེ་གི་ཟེར་བ་དེ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། གལ་ཆེ་ཤོས་རང་དབང་། ཨེ་ནི། ཅིག་རིམ་པས་རིམ་པས་ཀྱི་དམངས་གཙོ་འདི་འདྲ་བྱུང་བ་ཡིན་ན་དཔེར་ན་རྒྱ་གར་ལ་ངས་རྟག་པར་རྒྱ་མི་ཚོ་བཤད་བསྡད་ཀྱི་ཡོད། རྒྱ་གར་ལྟོས་དང་། ལོ་གཅིག་བྱས་ན་ཝུ་ཅིན་ཐའོ། རྒྱ་གར་འཚམས་འདྲིར་ཡོང་བའི་ཁ་ཐུག་དེ་ང་རྒྱ་གར་གང་འདྲ་གསར་འགྱུར་གང་ཡོང་ཞིག་གིས་ཝུ་ཅིན་ཐའོ་དེ་རིང་རྒྱ་གར་ལ་ཡར་གཟིགས་སྐོར་ཕེབས་ཀྱི་ཡོད་རེད། ངས་ག་རེ་བཤད་ཡོད་པ་ས། ངས་དེ་ལབ་ཡིན། ད་དེར་ང་རེ་འདུན་གཅིག་ཡོད། ཨ་ནི་ཝུ་ཅིན་ཐའོ་རྒྱ་གར་ལ་ཕེབས་ནས་རྒྱ་གར་གྱི་གནས་སྟངས་འདི་གཅིག་ཡག་པོ་ཅིག་གཟིགས་པ་ཡིན་ན། རྒྱ་གར་ཤར་ལྷོ་ནུབ་བྱང་དེའི་དེ་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། རྒྱ་གར་ལྷོ་ཕྱོགས་ཚོ་ལབ་ན་ཁོ་རང་ཚོའི་ཡི་གེ་དེ་དཔེ་རླབས་ཆེ་ཡོད་ཟིག་རེད། རྒྱ་གར་བྱང་རྒྱུད་ཀྱི་ཧིན་དུ་ཧིན་དི་ལས་ཨ་ནི་ཏ་མིལ་འདི་དེ་ཚོ་གྲས་དེ་དཔེ་ཡག་ག་ཡོད་ཟེར་འདི་བཤད་བསྡད་ཀྱི་འདུག་བ། དེ་ཏག་ཏག་བཤད་ཁ་བྱེད་ཀྱི་དེ་ཡིན་ནའི་ཚང་མ་ལ་རྒྱ་གར་སྤྱི་མཐུན་རྒྱལ་ཁབ་འདི་ནང་ལ་ཚང་མ་འདྲ་མཉམ་ཐུན་མོང་གི་ཁེ་ཕན་དེ་ལོངས་སྤྱད་ནས་བསྡད་བསྡད་ཀྱི་འདུག་སྐད་ཡིག་མི་འདྲ་ཡོད་པ་འདི་གིས་ཁ་བྲལ་གྱི་ཉེན་ཁ་ག་གེ་མི་འདུག་བ། ད་རྒྱ་མི་གུང་ཁྲན་བསམ་བློ་སྦུ་སུ་དོག་དེ་ཚོའི་གྲས་ཀྱིས་བོད་པ་ལ་སྐད་ཡིག་ཟུར་དུ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ཁ་བྲལ་འགྲོ་གི་རེད་ཟེར་ནས་ཨེ་ནི་བོད་པའི་སྐད་ཡིག་ལ་དམ་དྲག་བྱས་སོགས་བྱེད་རེད་འདུག་དེ་ཡིན་དུས་བསམ་བློ་རྒྱ་ཆུང་དྲགས། ད་ཅིག་སོ་སོའི་རང་ཤེད་དང་འདོད་དབང་གི་ཐོག་ཨོ་ཡ། ཡ་ད། ཁྱེད་རང་ཚོ་དེ་ནིའུ་ཡོག་དང་དེ་འདྲའི་ས་ཁུལ་ག་ལ་རེ་ཟུང་ཅིག་ནས་དེ་ཆེད་མངགས་དེ་ཡོང་བྱས་འདུག་སེ་ཡིན་པ་འདྲ། བྱས་ཙང་ཁྱུག་ཅིག་ཐུག་ན་བསམ་དྲན་སོང་། ད། ད་ང་དུས་ཚོད་ཡོད་མ་རེད་ལ། འདས་པའི་བདུན་ཕྲག་གཉིས་ཙམ་རིང་ལ་བྲེལ་ཚ་པོ་བྱས་བྱས། ཕྲན་བུ་ཆད་བསྡད་པའི་བཟོ་འདྲ་ཞིག་ད་ཨ་མདའ་ཕྱི་ནས་དོ་དགོང་ད་ཡང་འགྲུལ་རིང་པོ་ཅིག་རྒྱག་དགོས་རེད། སང་ཉིན་རིང་པོ་ཅིག་རྒྱག་དགོས་རེད། ད་ངས་ཁྱེད་རང་ཚང་མ་ལ་ཡ་འཚམས་འདྲི་ཡོད། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་55་ཙམ་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་དེའི་རིང་ལ་ཡ། ཆེས་གཙོ་ཆེན་མི་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་ཏེ། ད་འདས་པའི་ལོ་ད་60་བརྒལ་བའི་རིང་ལ་དངོས་གནས་རང་དཀའ་སྡུག་སྣ་ཚོགས་མྱོང་གི་ཡོད་རེད་དེ། ཡིན་ནའི་ཅིག་སོ་སོའི་སྙིང་སྟོབས་ལྷག་བསམ་འགྱུར་བ་མེད་པ་བྱས་ནས་བསྡད་པ་རེད། ད་རེད། ཆུང་བྱིས་པ་ཡན་ཆད་ཀྱི་གང་ལྟར་སོ་སོའི་མི་རིགས་མི་ཞེན་ཁོག་དང་ལྷག་བསམ་དཔེ་ གཡོ་མེད་པ་བྱས་ནས་འདུག་ག་ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཆ་བཞག་ནས། ང་ཚོ་བཙན་བྱོལ་ཆགས་ནས་ཅིག་གཙོ་བོ་མི་ཚོ་སོ་སོ་སོའི་མི་སྒེར་གྱི་མི་ལྟོ་གོས་དོན་དག་བསམ་བློ་བཏང་དགོས་རེད་དེ། ཡིན་ནའི་དེ་དང་ཆབས་ཅིག་བོད་སྤྱི་པའི་དོན་དག་ཅིག་ཚང་མས་ལྷག་བསམ་སེམས་ཁུར་བླངས་བྱས་ཞེ་དྲག་ཡག་པོ་རེད། ང་ཚོའི་མི་རབས་འདི་ཆོས་རྒྱལ་གོང་མ་ཚོའི་མཚན་ཤས་ཕལ་ཆེར་ང་ཚོས་བཟོས་ཡོད་མ་རེད། ཆོས་རྒྱལ་གོང་མ་ཚོའི་ཅིག་མཚན་ལ་གུས་འདུད་ཡོང་ཡག་ཅིག་ཕལ་ཆེར་ང་ཚོའི་མི་རབས་འདི་གིས་བྱས་ཡོད་རེད། ད་ག་ནང་བཞིན་དེ་སྔ་དངོས་གནས་དྲང་གནས་བོད་ལ་ཡ་སངས་རྒྱས་པའི་ཆོས་དང་ཅིག་རིག་གཞུང་དངོས་གནས་རང་བོད་ཀྱི་ཕྱུག་པོ། ད་དེ་རིང་ཁ་སང་དུས་རབས་21པའི་ནང་ལ་ཡ་ཁོ་བོད་ཀྱི་ཅིག་སྤུས་ཀ་རུ་བོད་ཀྱི་བསྟན་ཆོག་ཡ་ཅིག་ད་ཡོད་བསྡད་པ་ཅིག་ཆགས་འདུག་ག་ད་དེ་འདྲའི་གི་དེ་སྔ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ལབ་པ་ནང་བཞིན་མཐའ་གངས་རིས་བསྐོར་བྱས་ཡི། ད་ལྷོ་རྒྱུད་དེ་མཐའ་གངས་རིས་བསྐོར་བྱས་འཛམ་བུ་གླིང་ཕྱི་ལོགས་ལ་གི་འབྲེལ་བ་བྱེད་ཡ་ཟེར་གི་ཡོད་མ་རེད། འབྲེལ་བ་བྱེད་ཡ་ལ་འདོད་པ་ཡོད་མ་རེད། ང་ཚོ་གནམ་གྲང་མོ་འདི་ནང་ལོགས་ལ་ཡ་མགོ་ཏོག་བཏུམ་བྱས། ཨམ་ཅོག་བཀག་མགོ་ཡི་བཏུམ་བྱས། ལུས་པའི་འདུག་བསྡད་རོགས་ན། བྱས་ཙང་ཀ་ཅིག་བོད་པའི་གནས་ཚུལ་ཨེ་ནི་ཁུངས་མ་དག་ཅིག་third eye ཟེར་བཟོ་འདྲ་ཅིག་ད་འདྲ་མི་འདྲ་འདི་འདྲས། ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་བླ་མའི་ཆོས་རེད་ཟེར་འདི་འདྲས་ཀྱི་ད་མིང་གསར་པ་འདི་འདྲས་བཏགས་བསྡད་ཡ་རོ་ཅིག་ད་དེ་འདྲ་ཅིག་ད་བྱུང་བསྡད་ཡོད་རེད། ད་ང་ཚོ་འདི་བཙན་བྱོལ་སླེབས་ནས་ཨེ་ནི་གཞི་ནས་བོད་པའི་གནས་ཚུལ་ཅིག་ཆོས་དང་རིག་གཞུང་ང་རང་ཚོའི་མི་རིགས་སྐད་ཡིག་ཅིག་ཁོ་རང་ཟུར་ཟའི་བྱེད་བསྡད་པ་ཅིག་དངོས་གནས་དྲང་གནས་མི་རིགས་འདི་དྲང་པོ། སྙིང་རྗེ་ཅན། དེ་འདྲ་ཅིག་ད་མཐོང་བསྡད་འདུག་བར་སྐབས་རྒྱ་ནག་ནས་ཡར་བོད་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་ཅིག་གིས་འདི་དོ་སྣང་ཡོང་བསྡད་ཀྱི་འདུག་ཞེ་པོ་དགའ་པོ་བྱེད་ཀྱི་འདུག་དེ་བཞིན་དུ་ཕྱི་རྒྱལ་གྱི་མི་ཅིག་བོད་ལ་ལྟ་སྐོར་འགྲོ་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་འདྲ་ད་མི་དོ་སྣང་མ་བྱས་པ་བྱས་འགྲོ་མཁན་དེ་ཚོ་ཁག་ཁག་རེད་བ། གཞན་དོ་སྣང་བྱས་འགྲོ་མཁན་དེ་ཚོ་མང་ཆེ་གིས་ཨོ་ཅིག་བོད་པ་དེ་མི་འདྲ་ཞིག་འདུག་ཚང་མས་དགའ་པོ་བྱེད་ཀྱི་འདུག་རྡ་རམ་ས་ལ་ཆ་བཞག་ན་ཁྱེད་རང་ཚོ་ཕལ་ཆེར་ཁ་ཤས་མཐོང་ཡོད་རེད། གི་མཐུན་རྐྱེན་འཛོམས་པོ་བྱེད་ག་གེ་ཡོད་མ་རེད་དེ། ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཚོའི་གྲས་ཀྱིས་རྡ་རམ་ས་ལ་བསྡད་པའི་རིང་ལ་ཡ་སྐྱིད་ཤོས་བྱུང་ཟེར་མཁན་མང་པོ་འདུག་ག་སྔ་མོ་ཧེན་རི་ཧ་ར་ལོ་7བོད་ལ་ད་བསྡད་ནས་གང་ལྟར་མི་རང་གི་ལོ་རྒྱུས་དེབ་ཅིག་བྲིས་བྱས། མི་རང་པས་གཤིས་ཀ་ལྷ་མོ་ལས་ཟེར་གི་རེད། མི་རང་མི་ཚེའི་ནང་ལ་སྐྱིད་ཤོས་དེ་ལོ་7བོད་ལ་བསྡད་པའི་རིང་དེ་བྱུང་། དེ་འདྲ་བཤད་ཀྱི་ཡོད། ས་དེ་འདྲ་ཡིན་དུས་དེ་ང་ཚོ་མི་རིགས་ཀྱི་གཟི་བརྗིད་རེད། དེ་འདྲའི་ང་ཚོའི་ཅིག་སེམས་པ་བཟང་པོ་བྱེད་ཡ། དྲང་པོ་བྱེད་ཡ། ཡང་ཅིག་སྣང་བ་སྐྱིད་པོ་བྱེད་ཡ། ཡ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་བྱེད་ཡ། མ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་ཟེར་དེ་ཡང་ཡག་པོ་གང་མ་རེད་བ། ཡ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་བྱེད་ཡ་ཟེར་དེ་ཁོ་དགོས་ཡ་ཅིག་རེད་བ། ས་དེ་འདྲ་ཅིག་ད་ང་ཚོའི་གཤིས་ཀ་གོམས་གཤིས་དེ་འདྲ་ཅིག་ད་ཡོད་བསྡད་པ་ཅིག་རེད། བྱས་ཙང་བ་ད་འདི་ང་ཚོའི་གཅེས་ནོར་རེད་ཤག་བྱས་སོང་ཨ། ཅིག་ད་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ང་ཚོ་ཚང་མས་ཁ་ལ་བཤད་བསྡད་ཀྱི་ཡོད་རེད། ངོ་ཐོག་ཆོས་དང་རིག་གཞུང་ཟེར་དེ་མཛུབ་གུ་འཛུགས་ས་དེ་ཞིབ་ཕྲ་ཅིག་ཤེས་དགོས་ཡ་གལ་ཆེན་པོ་འདུག་ག་ཆོས་དང་རིག་གཞུང་ཟེར་ཙ་ནས་ཅིག་མཆོད་རྫས་རུ་དེ་འདྲ་བསྒྲིགས། མཆོད་གཤོམ་འདྲ་བཤམས། ཨ་ནི་མཆོད་གཤོམ་ནང་གི་སྐུ་འདྲ་གོང་ཆེ་ཆུང་ཅིག་བསམ་བློ་བཏང་བྱས་བསྡད་བསྡད་ཡ་བཟོ་འདྲ། འུ་ཐུག་ན་བཙོང་གི་བཙོང་གི་བྱེད་བསམ་པའི་བཟོ་འདྲ་བྱས་ན་ཅ་ལག་འདུ་ཤེས་མ་གཏོགས་ངོ་ཐོག་དེ་མེད་པ་རེད་ཡ། ཨ་ནི་ད་ལྟ་བལ་ཡུལ་ནང་དུ་བ་སྐུ་ཐང་རྙིང་པ་འདྲ་བཟོ་འདུག་བ། ངོ་ཐོག་གསར་པ་རེད་ཤག་ཁོ་དུ་བའི་དཀྱིལ་བཞག་བྱས་རྙིང་པ་རུ་བཟོས་བྱས། དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ཚོའི་ཆོས་དང་རིག་གཞུང་ཟེར་ལབ་དུས་ནང་བསམ་བློ་དང་འབྲེལ་བསྡད་མཁན་ཅིག་ད་གང་ལྟར་ཆོས་ཆ་བཞག་མཁན་དད་པ་གཅིག་པོ་སྐད་ཆ་མ་རེད། ངས་ནམ་རྒྱུན་རྟག་པར་ཟེར་བསྡད་དེ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་འོ་ད་གསུངས་བཞག་དེ་གིས་མིའི་རྣམ་དཔྱོད་ཀྱི་ཅིག་ཞིབ་འཇུག་བྱེད་ཡ་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གཙོ་བོ་རེད་འདུག་ག་ ཟེར། སྡུག་བསྔལ་གྱི་རྩ་བ་ཀུན་འབྱུང་། ཀུན་འབྱུང་གི་རྩ་བ་མ་རིག་པ་ཟེར་ཡ་དེ་དཔྱད་པ་བྱས་ནས་གསུང་དགོས་རེད་མ་གཏོགས། ད་ག་སེ་དེ་ནི་ཅིག་བཅོམ་ལྡན་འདས་ཀྱིས་པས་ག་སོགས་རེད་པ། རལ་གྲི་གནམ་གཡུག་དཀར་པོ་ཞིག་བཏང་བྱས་གནང་བཞག་པ་དེ་གས་མ་རེད་པ། ཟེར་ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཟེར་མཁན་དེ་ཞེ་པོ་ཅིག་བསམ་བློ་གཏིང་རིང་པོ་བཏང་ནས་གཏིང་ཟབ་པོ་བཏང་ནས་དེ་བས་བློ་གྲོས་གུ་ཡངས་ཀྱི་ཐོག་ནས་ཨ་ནི་བློ་གཟུར་གནས་པའི་ཐོག་ནས་བརྟག་དཔྱད་བྱས་ནས་དེ་འདྲ་ཅིག་ཐོག་ནས་ཨ་ནི་རང་ལ་འཕྲལ་ཕུགས་ལ་གནོད་པ་ཡོང་མཁན་གྱི་ཅིག་བློ་ཡི་སྐྱོན་དེ་ཡི་དེ་ཉེས་དམིགས་སུ་བལྟས། དེ་དང་འབྲེལ་བའི་ལུས་ངག་གི་སྤྱོད་པ་དེ་ཡི་དེ་ཉེས་དམིགས་སུ་བལྟས། འཕྲལ་དང་ཕུགས་ལ་རང་གཞན་གཉིས་ཀ་ལོག་ལ་ཕན་ཡག་ཡོད་བསྡད་པའི་བཟང་པོའི་བློ་དེ་ཚོའི་གྲས་དང་དེ་དང་འབྲེལ་བའི་ཡ་རབས་ཀྱི་སྤྱོད་པ་དེ་ཡི་དེ་རྒྱུ་མཚན་མཐོང་བའི་སྒོ་ནས་ཡར་རྒྱས་གཏོང་ཡག་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་རེད་འདུག་བ། ཟེར་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ངས་མ་ད་ཁམས་ལ་ཡར་དེ་བྱོན་པ་རེད། མཁན་པོ་ཆེ། ཨ་ནི་ཉི་མ་གཅིག་ག་འདི་དེ་མཁན་པོ་དེ་མཇལ་ཁ་མི་གཅིག་ཡོང་ཡིན་པ་རེད། ཁྱེད་རང་འདི་གོ་མྱོང་ངས། སྒྲུང་འདི་གོ་མྱོང་མ་མྱོང་། སེར་བྱེས་དབུ་མཛད་ཟུར་པ། དེ་བྱས་ནས་ཨ་ནི། མཁན་པོ་མཇལ་ཁ་ཡོང་མཁན་མི་དེ་དགོན་པ་དེ་འབྱོར་ར་ག་དུས་མཁན་པོ་བཞུགས་མེད་པ་རེད། ཨ་ནི་མཁན་པོ་ང་མཇལ་དགོས་ཡོད། ཨ་ནི་མཁན་པོ་ག་པར་ཐད་སོང་། ད་མཁན་པོ་དེར་བཞུགས་མེད། ཞབས་ཕྱི་སྡིག་འདུག་ལབ་རེད། ད་ང་མཁན་པོ་མཇལ་དགོས་ཡོད། མཁན་པོ་ག་པར་ཡོད་རེད་ཟེར་ཙང་། མཁན་པོ་དེ་རིང་སྤོ་བོ་རྨོ་ལ་ཞེད་སྣང་བསྐུལ་ག་ཐད་སོང་བྱས་པ་རེད། བྱས་ཙང་ང་རང་ཚོ་ཅིག་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་གསུངས་བཞག་པ་དེ་ཚོའི་ཐོག་ནས་དཔེ་གོ་བ་ཡག་པོ་ཅིག་བླངས་ནས། ད་དངོས་གནས་དྲང་གནས་ཀྱི་ཨ་ནི་བདེན་བཞིའི་རྣམ་གཞག་གི་ཐོག་ནས་ཆོས་དཀོན་མཆོག་ངོ་སྤྲད་ཡག་དང་། དེ་དང་འབྲེལ་ནས་ཨ་ནི་སངས་རྒྱས་དཀོན་མཆོག་ངོ་སྤྲད་ཡག་དང་དགེ་འདུན་དཀོན་མཆོག་ངོ་སྤྲད་ཡག་དེ་འདྲའི་ཅིག་གི་དཀོན་མཆོག་གསུམ་ངོ་འཕྲོད་པའི་ཐོག་ནས་ཨ་ནི་བཅོམ་ལྡན་འདས་ཁོ་རང་ལམ་གང་ནས་གཤེགས་པ་རེད་ལབ་ན། ལམ་གྱི་བདེན་པའི་ལམ་ཉམས་བཞེས་གནང་ནས་ཨ་ནི་འགོག་པའི་བདེན་པ་ཐུགས་ལ་མངོན་དུ་མཛད་ནས་བྱས་བཞག་པ་ད་དེའི་རིགས་ཤེས་པའི་ཐོག་ནས་ཨ་ནི་སོ་སོ་ད་དེའི་སྒང་ལ་ཞུགས་ཡག་ཅིག་འོ་ད་སངས་རྒྱས་པའི་ཆོས་འདི་འདི་འདྲ་ཅིག་རེད་འདུག་བ། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ལྷག་པར་ཅན་དུ་ནཱ་ལེནྡྲའི་ཆོས་བརྒྱུད། ངས་ནམ་རྒྱུན་རྟག་པར་ཁ་བཙན་པོ་ནས་ཁྱེར་ཏེ་ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ཡ་དེ་རྒྱུ་མཚན་ཡོད་བསྡད་པ་ཅིག་གིས་སྐྲག་སྡུག་ཕལ་ཆགས་བསྡད་པ་རེད། སྤོ་བོ་རྨོ་ལ་ཞེད་སྣང་བསྐུལ་མཁན་བཟོ་ཅིག་མ་རེད་ད། ཤེས་སོང་ང་། ཞེས་འདི་ཡི་དེ་གི་གཞི་རྩའི་འགྲོ་སྟངས་འདི་ཡི་དེ་མ་ཤེས་པ་བྱས། ཨོ་ད་སྡིག་པ་བསགས་རྒྱུ་མ་སྡིག་པ་བསགས་ཉག་ལག་ཐིག་དང་ཟ་རོ་བས་བྱས་ནས་ཨ་ནི་སྔས་མ་རྡ་རམ་ས་ལ་སྔས་མ་སྔས་མ་རེད། མི་གི་དཔེ་མཛོད་ལ་ཡ་ཅིག་བོད་ཀྱི་ནང་ཆོས་ངོ་སྤྲོད་བྱས་དེ་འདྲའི་མགོ་བདེ་མགོ་བདེ་དུ་བ་རེད། བྱས་ཙང་ནི་རྒྱ་གར་སྤོ་ལགས་ཅིག་ཉིན་ཞིག་ང་ཐུག་ག་སླེབས་བྱུང་། མི་གི་དཔེ་མཛོད་ལ་ཨ་ནི་ནང་ཆོས་ངོ་སྤྲོད་བྱས་དེ་ཉེན་ཁ་ཆེན་པོ་ཡིན་ས། ཨ་ནི་བྱང་ཆུབ་ཀྱི་སེམས། ཨ་ནི་བྱམས་པ་དང་སྙིང་རྗེ་དེ་འདྲའི་འགྲེལ་བཤད་སྐྱོན་གྱི་འདུག་ཞེ་པོ་ཅིག་སེམས་ལ་ཕན་སོང་ས། དེ་ནས་ཉི་མ་གཉིས་པ་གསུམ་པ་ཅིག་ཡང་གཅིག་ཕྱིན་པ་ཡིན། ཨ་ནི་དམྱལ་བའི་སྐོར་བཤད་ཀྱི་འདུག་ཚ་ལ་ནི་ཚ་ཚོད་མི་འདུག་གྲང་ལ་ནི་གྲང་ཚོད་མི་འདུག་ཨ་ནི་ཐང་ཆད་བྱུང་མ་ཕྱིན་ས་ཨ་ནི། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཡག་པོ་ཅིག་མ་ཤེས་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་གི་ཡོད་རེད། སྡུག་བསྔལ་བདེན་པ་དང་པོ་དེ་གསུངས་ཡོད་རེད། ཡིན་ནའི་ཞེ་ས་མ་ཞུས་ན་དེ་གསུང་ཡག་གི་སྤོབས་པ་དེ་འགོག་པའི་བདེན་པ་ཟེར་ཡག་ཅིག་ཐོབ་རུང་བ་ཅིག་དེ་ཐོབ་བྱེད་ཀྱི་ཐབས་རྒྱུ་མཚན་ལྡན་པའི་ཐོག་ནས་ལམ་གྱི་བདེན་པ་ཟེར་ཡག་འགྲོ་ཡག་ཡོད་བསྡད་པ་ཅིག་གིས་གསུང་ཡག་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་ཤེས་དགོས་རེད་གསུང་དགོས་རེད་པ། ཞེས་བཅོམ་ལྡན་འདས་ཀྱིས་མི་ཐབས་མཁས་ཐུགས་རྗེ་མངའ་བ་ཅིག་ཡིན་དུས་ཙང་ནས་ཨ་ནི། ཁྱོད་ལ་ཨ་ནི་སྡུག་བསྔལ་དེ་ཡོད་རེད་དེ། ཨ་ནི་ཁྱོད་ལ་སེམས་སྐྱིད་པོ་ཞིག་སྡོད། སེམས་སྐྱིད་པོ་ཞིག་སྡོད། ཨོ་ཙ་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 གསུང་ཡག་མཚམས་སླེབས་ཀྱི་རེད་ད། དེ་རེད་མི་འདུག་སྡུག་བསྔལ་ཤེས་པར་བྱ། ཨ་ནི་ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་གསུངས་བཞག་དེ་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་རྒྱུ་མཚན་ལྡན་པའི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་ད་དེར་སྐྱེས་ས། འདས་པའི་ལོ་30་ཙམ་རིང་ལ་ཡ་ད་ཚན་རིག་པ་མང་པོ་ངས་ཐུག་ཡོད་རེད། ཚར་གཅིག་ག་ད་ཨོ་སི་ཀྲེ་ལི་ཡ་ལ་ཐོག་མར་ང་ཚོ་ཐུག་པའི་ཁ་ཐུག་རེད། ང་ཚོ་ཚན་རིག་པ་ཁོང་ཚོ་ཁ་ཤས་ང་ཚོ་མཉམ་དུ་ཐུག་བྱས། དེ་ནང་ཚན་རིག་པ་གཅིག་གིས་སོ་སོ་སོ་ལ་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་ང་ཚན་རིག་པ་གཅིག་གིས་ཚན་རིག་པ་ཨ་ནི་ཚན་རིག་ལ་ཡ་གཅིག་སྐྱོན་བརྗོད་བྱེད་མཁན་བྱུང་ན་ངས་འདི་གདོང་ལེན་བྱེད་མཁན་དེ་ང་ཡིན་ས། མི་རང་བ་དེ་འདྲ་ཟེར་གྱི་འདུག་ངོ་སྤྲོད་བྱས་ནས་བས་ཅིག་ད་ཚན་རིག་ཟེར་ལབ་དུས་བས་ ཤེས་བྱའི་རྣམ་གཞག་ཡོངས་རྫོགས་ད་ལྟ་ཡོད་བཞིན་པའི་ཚན་རིག་དང་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་པ་ཅིག་གི་སྣང་བ་དེ་འདྲ་བྱེད་ཀྱི་འདུག་བ། སྤོབས་པ་དེ་འདྲ་བྱེད་ཀྱི་འདུག་བ། དེ་རེད་མི་འདུག་བ། ད་ལོ་30་ལྷག་ཕྱིན་པ་རེད། ཚན་རིག་པ་དངོས་གནས་དྲང་གནས་ཀྱི་སྙན་གྲགས་ཡོད་པའི་ཚན་རིག་པ་ཐུག་ཡོད་རེད། ཚན་རིག་ཐོག་ནས་ཕྱི་དངོས་པོའི་རྣམ་གཞག་དེ་ནི་ཧ་ལས་པ་ཅིག་ད་གསུང་གི་ཡོད་རེད། ཁོ་ཚོ་ཞིབ་འཇུག་བྱས་ནས་ད་གྲུབ་དོན་རྙེད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བདེན་པ་རེད། བྱས་ཙང་ཀ་ཅིག་ཚན་རིག་གི་ཐོག་ནས་ཅིག་ཕྱི་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་དེ་དེ་བས་དངོས་གནས་དྲང་གནས་ཀྱི་ཡིད་ཆེས་འཕེར། བས་མིག་མཐོང་ལག་ཟིན་ར་འཕྲོད་ཡག་བྱས་པ་ཡིན་དུས་ཙང་ནས་བས་ང་ཆ་བཞག་ན། མི་ཡན་ལག་བདུན་པ་བཏོན་ཡག་དང་དེ་འདྲ་བྱས་ནས་མཎྜལ་ཕུལ་ཡག་ང་ཉིན་ལྟར་བཞིན་མི་ཁ་འདོན་བྱས་ནང་ལོགས་ལ་ཡ་མི་མཎྜལ་ཕུལ་གྱི་ཡོད་རེད་དེ། ད་མངོན་པ་གོང་ནས་བཤད་པ་མངོན་པ་ནས་གསུངས་པ་ནང་བཞིན་བྱས་ནས་འཛམ་བུ་གླིང་ལེབ་ལེབ་བྱས། ཨེ་ནི་དེའི་དཀྱིལ་དེ་ཨེ་ནི་རི་རབ་བྱས། བྱས་ནས་ཟེར་ཡག་དེ། ག་ད་འཛམ་བུ་གླིང་ཞུ་དགོས་རེད་པས། གླིང་བཞི་གླིང་ཕྲན་ཨེ་ནི་དབུས་ལ་རི་རབ་བྱས་ཟེར་ཡག་དེ་ང་ཡིད་ཆེས་ཅིག་མེད། དེ་ཡིད་ཆེས་བྱས་ན་ལྐུགས་པ་རེད་པ། དངོས་ཡོད་གནས་ཚུལ་ལ་ཨེ་ནི་ཁོ་སྨྱོན་ལྐུགས་འདུག་ག་ས་འདི་འདྲ་ཡིན་དུས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་དེ། དགེ་སློང་དག་གམ་མཁས་རྣམས་སྲིད་དང་སྲིད་ཞིང་ལེགས་པ་དག་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ཨོ་ཙི་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད། ཨོ་ཙི་ཡིན་དེ་ཡིན་ཟེར་ལབ་ན། ཡིད་ཆེས་ཐོག་ནས་ཕྱིན་པ་རེད་པ། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད་དེ། ད་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་པའི་སྐབས་ལ་དེ་ཡིན་ནི། མཐོང་བ་མངོན་གྱུར་ལ་ད་བོད་ཀྱི་སྨྱོན་དགོས་ཡ་ཅིག་ས་འདི་འདྲ་ཡིན་དུས། རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་དབུ་དག་གསུངས་འདུག་ག་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ། ས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ནས་སྨྲ་བ་པོ་ཚད་མའི་སྐྱེས་བུ་རུང་གི་མེད་ན། མངོན་སུམ་ལ་སྨྱོན་དགོས་ཡ་ཅིག་གི་གྲུབ་མཐའ་ཁས་བླངས་ན། དེ་ནི་ཚད་མའི་སྐྱེས་བུ་ཆགས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་གཞུང་ཟེར་ཡ་དེ་དཔྱད་པ་བྱས་ནས། བྱས་ཙང་ད་ཚན་རིག་པ་ཚོས་རེད། ད་དངོས་གནས་དྲང་གནས་ང་ཚོ་ད་ལོ་ནས་ལོ་དུས་འདུག་སེ་འབྲེལ་བ་བྱས་ཡོང་དུས། སངས་རྒྱས་པའི་གཞུང་གི་ནང་ནས་ཅིག་སེམས་ཀྱི་སྦྱོང་བརྡར་སྤྲོད་སྟངས་དང་ཅིག་སེམས་ཀྱི་རྣམ་གཞག་གསུངས་བཞག་པ་དེ་ངོ་མཚར་སྐྱེས་ནས། དཔེ་ཡིད་སྨོན་བྱས་ངོ་མཚར་སྐྱེས་ནས་དེ་ནས་ཚུར་ད་ལེགས་བཤད་བླང་ཡག་དེ་འདྲ་བྱེད་བསྡད་འདུག་ག་རེ་གཅིག་བྱས་ན་ངས་ཡང་སྐད་ཆ་དེ་ཏོག་ཙམ་ཧམ་པ་ཡིན་འགྲོ། དེ་རེ་ཞིག་བྲིས་ཟིན་དེ་ཡོད་རེད། ཨ་ནི་དེ་ས་ངས་ཡང་ཧམ་པ་རེད་དོ་རེད་མི་འདུག་རང་གིས་ཡང་ཞིབ་འཇུག་བྱེད་ཨ། ཕལ་ཆེར་ང་ཚོ་ནང་པའི་ཅིག་ད་སེམས་ཁམས་རིག་པ་དང་དེ་ཚོའི་གྲས་ཏོག་ཙམ་རྒྱུས་ཡོད་རེད་ཡོད་དེ། ང་ཚོ་མཉམ་དུ་ལ་ཚན་རིག་མཉམ་དུ་གོ་བསྡུར་འདུག་བྱས་ཡོང་དུས་ཙང་ནས་ཕལ་ཆེར་ཚན་རིག་པ་ཚོ་འདས་པའི་ལོ་ཕལ་ཆེར་20་30་ནང་ལོགས་བློ་སྐྱེད་གསར་པ་ག་རེ་བྱུང་ཡོད་རེད། ས་དེའི་རིང་ནས་ཞག་རྩི་ད། ཆོས་ལུགས་ཚང་མ་ལོག་ངས་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད་མེད། རེད་དེ་ད་ག་ཞིག་གི་ད་རྣམ་བཤད་ལེགས་བཤད་བཤད་ཡག་ཡོད་བསྡད་པ་འདི་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་རེད་མ་གཏོགས་ཧ་ལམ་ཆོས་ལུགས་གཞན་དག་སུ་ཞིག་ལ་ཡོད་མ་རེད། རེད་པ། ས་དེ་འདྲ་ཡིན་དུས་འདི་ང་རང་ཚོས་ད་ཕ་མེས་ནས་མར་མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་ཕར་སྒྲུབ་བཞག་པ་ཞིག་དེ་འདྲའི་གི་སངས་རྒྱས་པའི་ཆོས་འདི་ལེགས་སྦྱར་སྐད་ནས་ཚུར་བསྒྱུར་རེད་དེ། ང་ཚོ་ལེགས་སྦྱར་སྐད་ལ་བརྟེན་དགོས་མ་རེད། བོད་སྐད་རང་གི་ཐོག་ནས་བོད་ཡིག་རང་གི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་ཅིག་བོད་ཡིག་གི་ཞག་རྩི་རུ་ཁོས་འདི་མཐོང་གི་འདུག་བ། བོད་ཡིག་གི་གཟི་བརྗིད་རུ་འདི་འདི་རེད་འདུག་བ། ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་མཁས་པ་ཚོས་ཅིག་གི་ལྟ་གྲུབ་དང་ཅིག་དེའི་རིགས་མར་འགྲེལ་བཤད་དཔྱིས་ཕྱིན་པ་རྒྱག་ཡག་ལ་ཡ་བོད་ཡིག་འདི་ཡག་ཤོས་ཆགས་ཡོད་རེད། དེ་ང་རང་ཚོའི་ཕ་མེས་ཀྱི་ད་ཡི་གེ་དེ་རེད་འདུག་བ། ཚོ་དངོས་གནས་དྲང་སྤོབས་པ་སྐྱེ་ཡ་ཅིག་རེད་ད། བྱས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ང་ཚོ་བོད་མི་རིགས་ཅིག་ཡོད་བསྡད་པ་དེ་ང་ཚོ་ཕལ་ཆེར་གཅེས་ནོར་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བླ་སྲོག་གནས་བསྡད་ཡོད་རེད། བོད་ཆབ་སྲིད་ཀྱི་ཐོག་ནས་དུས་རབས་དགུ་པ་ནང་ནས་བོད་སིལ་བུ་ལ་ཕྱིན་བྱས་བོད་ཁ་འཐོར་རེད། ཆབ་སྲིད་ཀྱི་ཐོག་ནས་ད་བོད་འཕོ་འགྱུར་སྣ་ཚོགས་ཕྱིན་བྱས་དངོས་གནས་ཅིག་ད་སེམས་སྐྱོ་ཡག་ཅིག་རེད། ལོ་རྒྱུས་མང་དུ་བལྟས་པ་ཡིན་ན། ཆབ་སྲིད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ཉམས་རྒུད་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་དེ། ཡིན་ནའི་བོད་མི་ས་ཡ་དྲུག་ཚང་མ་འདུག་རྡོག་ལ་འགྲིལ་བསྡད་བསྡད་དེ། ང་ཚོའི་སྐད་ཡིག་དེ་དང་སངས་རྒྱས་པའི་ཆོས་དེ་གིས་ང་ཚོ་ཚང་མ་རྡོག་འགྲིལ་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེ་ང་རང་ཚོ་བོད་མིའི་བླ་སྲོག་འདྲ་བོ་རེད། དེ་རིང་ཁ་སང་བོད་ནང་གི་ད་ཆོལ་ཁ་གསུམ་དབྱེ་བ་མེད་པ་ཅིག་ས་ཁུལ་ག་ས་ག་ནས་བོད་རིགས་ཅིག་ཡིན་ཕྱིན་ཆད་ལ་ སོ་སོའི་མི་རིགས་ཀྱི་ཞེན་ཁོག་དང་ཅིག་ལྟ་གྲུབ་དེ་སླེབས་བསྡད་ཡ་དེ་ཆབ་སྲིད་ཐོག་ནས་མ་རེད། ང་ཚོ་དངོས་ཡོད་གནས་ཚུལ་ལོ་སྟོང་ཕྲག་རིང་ལ་ཡ་ང་ཚོ་དེའི་དེ་སྐད་ཡིག་གཅིག་གྱུར་ཅིག་དང་ཨ་ནི་ཆོས་དང་རིག་གཞུང་གཅིག་གྱུར་བྱེད་པ་དེ་གིས་ཟིན་འདུག་ག་ས་དེ་འདྲ་ཡིན་དུས་དེ་ང་རང་ཚོ་བླ་སྲོག་ཚོད་ཆགས་བསྡད་པ་རེད། ད་ད་དུང་ཏོག་ཙམ་ཧམ་པ་བྱས་བཤད་པ་ཡིན་ན། ང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ངས་ནམ་རྒྱུན་འདི་སྡེ་ཚན་གཅིག་ཡོད། སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཉམས་ལེན་བྱེད་ཡག་གི་སྡེ་ཚན་གཅིག་སྡེ་ཚན་གསུམ་ཕྱེ་གི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300ནང་གི་ཆོས་ཉམས་ལེན་བྱེད་ཡག་སྐོར་གྱི་སྡེ་ཚན་དེ་ང་ཚོ་ནང་པ་ཚོས་ཉམས་ལེན་བྱེད་ཡག་ཅིག་རེད་མ་གཏོགས། ཆོས་མེད་མཁན་དང་ཆོས་ལུགས་གཞན་དག་ལ་འབྲེལ་བ་ཡོད་མ་རེད། ད་མི་འདི་ནང་ནས་ཐུན་མོང་ཐུན་མོང་གི་མི་ལེགས་བཤད་དེ་འདྲ་བླང་ཡག་དེ་ཡོང་གི་རེད་མ་གཏོགས་གཞན་དེ་ནང་པའི་ད་ཉམས་ལེན་བྱེད་ཡག་ཆགས་འདུག་ནང་པའི་ད་སྐོར་དེ་ག་རེ་ནང་པའི་སྐོར་ད་ནང་པ་ཚོ་ལ་མཁོ་བསྡད་པ་ཅིག་རེད། ད་ལྟ་གྲུབ་ཀྱི་ནང་ལ་ཡང་སྡེ་ཚན་གཉིས་ཕྱེ་ཡག་འདུག་ག་དཔེར་ན་བདེན་བཞི་རུ་ཆ་བཞག་ན་ནང་པའི་ཆོས་དང་འབྲེལ་བསྡད་ཀྱི་ཡོད་རེད། ད་བདེན་གཉིས་ཆ་བཞག་ན་སྤྱི་དང་འབྲེལ་བསྡད་པ་ཞིག་འདུག་བ། དེ་རིང་ཚན་རིག་པས་ཅིག་གང་ལྟར་ཅིག་ཀོན་ཊམ་ཕི་སིག་སི་ལབ་དུས་ཙང་ནས་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་དེ་ཤེས་ཡོང་གི་ཡོད་རེད། ད་རྒྱ་གར་ལ་ཡང་བཅོམ་ལྡན་འདས་ཀྱིས་ད་མི་ཤེར་ཕྱིན་གྱི་གཞུང་ནང་ལ་གསུངས་ཡོད་རེད་ལ། དེ་ནས་མར་ཆེ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་རིགས་གཏན་ལ་ཕབ་ནས་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་དེ་གཅིག་པ་བྱས། ད་ཕྱི་དོན་ག་ཚོད་དེ་ཕྱི་དངོས་པོ་གཟུགས་ཅན། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་གཅིག་པ་བྱས། ད་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་མེད་པ་རེད་ཟེར་ན་མེད་པ་མ་རེད་ཟེར་ན་བརྟེན་ནས་བཏགས་པ་རེད་ཟེར་དེ་གི་ལྟ་གྲུབ་འགྲེལ་འདུག་ག་འདི་ཀོན་ཊམ་ཕི་སིག་སི་ནང་ལོགས་ལ་བཏགས་དོན་བཙལ་ན་མི་རྙེད་པ་དེ་གང་བསྡད་བསྡད་པ་དང་། ད་དེ་འདྲ་ཡིན་དུས་གང་ལྟར་ཅིག་ད་སངས་རྒྱས་པའི་གཞུང་གི་བདེན་གཉིས་ཀྱི་རྣམ་གཞག་གི་ཅིག་ལྟ་གྲུབ་བཤད་སྟངས་དེ་ཡིན་ཏེ། ཚན་རིག་ནང་ཡིན་ནའི་ད་ཚན་རིག་ལ་སྤྱིར་བཏང་གི་ད་ག་སོགས་རེད་བོད་ཀྱི་འཇིག་རྟེན་གྱི་ད་དཔེར་ན་ཁོར་ཡུག་གི་སྐོར་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨེ་ནི་དཔལ་འབྱོར་གྱི་སྐོར་ཡིན་ནའི་རེད། འཕྲོད་བསྟེན་གྱི་སྐོར་ཡིན་ནའི་རེད། གང་དང་གང་གི་ཐོག་ལ་ལྟོས་གྲུབ་ཟེར་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཕན་ཚུན་ལྟོས་ནས་གྲུབ་ཀྱི་ཡོད་ད། བཟང་དང་ངན་ཕྱི་དང་ནང་གི་དངོས་པོ་གང་དང་གང་ཡིན་ནའི་དངོས་པོ་རང་མཚན་པ་ཚུགས་ཐུབ་པ་ཅིག་མེད་བསྡད་པ། ཚང་མ་རྐྱེན་ལ་ལྟོས་ནས་ཡོང་གི་ཡོད་བསྡད་པ། ད་འདིའི་འགྲེལ་བཤད་འདི་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱབ་ཡོང་གི་འདུག་ས་འདི་འདྲ་ཡིན་ནའི་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྟེན་འབྱུང་གི་ལྟ་གྲུབ་ཟེར་ཡ་དེ་བྱུང་ས་དེ་ནང་པའི་གཞུང་ནས་བྱུང་བ་རེད་དེ། དེ་སྦྱར་ས་དེ་ད་འཛམ་བུ་གླིང་འདི་སྒང་གི་ཅིག་གནས་ཚུལ་གང་ཅིའི་ཐོག་ལ་ཡ་ལྟ་གྲུབ་འདི་གི་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཟེར་བཤད་བསྡད་ཀྱི་ཡོད། དེ་ཡིན་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ད་བདེན་གཉིས་ཀྱི་རྣམ་གཞག་ཟེར་ཡ་དེ་ཕལ་ཆེར་སྤྱི་ལ་ཡ་ཁྱབ་བསྡད་པ་ཅིག་རེད། ད་དེ་ནས་ཕར་ཕྱིན་ནས་ད་ཚན་རིག་གི་སྡེ་ཚན་འདི་ད་འཛམ་གླིང་སྤྱིའི་ད་ཐུན་མོང་རེད་བ། ནང་པ་གཅིག་པོ་གི་རེད་མ་རེད་བ། ད་ཚན་རིག་སྐོར་ཞིག་ནང་པའི་ཚན་རིག་བཤད་ཡོང་དུས་ཙང་ནས་བཟང་དང་ངན་བླང་བྱ་དོར་བྱའི་སྐད་ཆ་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་ཅིག་སེམས་ཁམས་རིག་པའི་སྐོར་དངོས་ཡོད་གནས་ཚུལ་ག་རེ་ཡོད་དེ་དེ་མ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས། དེ་རྒྱུ་དང་རྐྱེན་ག་འདྲ་ཡོང་གི་ཡོད་པ། ཕན་ཚུན་ཞིག་ད་དཔེར་ན་ཤེས་པའི་རིགས་བཤད་ཡོང་དུས་ཙང་ནས་ཅིག་མཚུངས་ལྡན། དེ་མ་ཐག་རྐྱེན། དེ་འདྲའི་གི་སྐད་ཆའི་ཐོག་ནས་ད་ཤེས་པའི་འགྱུར་བ་འགྲོ་བསྡད་ཡ་ཅིག་བཤད་བསྡད་ཡ་དེ་ཚན་རིག་སྐད་ཆ་རང་བཤད་དགོས་རེད་མ་གཏོགས་དེ་ལེགས་ཉེས་བླང་དོར་སྐད་ཆ་མི་འདུག་ག་ད་འདས་པའི་ལོ་ཁ་ཤས་ནང་ལ་ཡང་ང་ཚོ་འདི་གྲ་སྒྲིག་རུ་བྱས་ནས་ད་ཚན་རིག་སྡེ་ཚན་འདི་ད་པོ་ཏི་བཀའ་འགྱུར་བསྟན་འགྱུར་པོ་ཏི་300ནང་ནས་ཚན་རིག་སྡེ་ཚན་གྱི་ཚུར་བཏོན་ནས་ད་ཟླ་བ་གཅིག་གཉིས་ནང་ལ་ད་ཐོན་ཡོང་གི་རེད། ལོ་ཁ་ཤས་ལ་འདི་མཁས་དབང་སྐོར་བ་ཅིག་ཕྱོགས་བསྡུས་རུ་བྱས་བྱས་མི་ཡག་ཐག་ཆོད་བཟོས་ཡོད་རེད། དེའི་སྙིང་པོ་རུ་འདི་ཤེས་བྱ་ཡུལ་གྱི་རྣམ་གཞག་འཇལ་བྱེད་བློ་ཡི་རྣམ་གཞག་དེས་དེ་ཇི་ལྟར་གཞལ་བའི་ཚུལ། གཞལ་བའི་ཐབས། ཨེ་ནི་གཞལ་བའི་ཐབས་བཤད་ཡོང་དུས་ཙང་ནས་ཕྱོགས་གླང་ཆོས་གྲགས་ཀྱིས་ད་རིགས་པའི་ལམ་ནས། ད་མཐོང་མངོན་གྱུར་ནི་ཏིག་གི་དགོས་གལ་མ་ད་ཅུང་ཟད་ལྐོག་གྱུར་དེ་འདི་ད་རིགས་པའི་ནང་ནས་ཁོ་བཤད་དགོས་ཡོད་པ་ཡིན་དུས་ཙང་ནས་རིགས་པ་འགྲོ་སྟངས་ཟེར་དེ་ཅིག་མཐུན་ཕྱོགས་ལ་མཐོང་ཙམ་དང་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཅིག་གིས་གཏན་ཚིགས་ཡང་དག་རེད་ཡོང་མ་རེད་བ། ཁོ་གང་ལྟར་རྗེས་སུ་འགྲོ་ལྡོག་ངེས་པ་ཅིག་གིས་ད་དེ་ཡི་དེ་གིས་ད་གང་ལྟར་ཅིག་གིས་ཚད་མ་རིག་པའི་རྣམ་གཞག་གཏན་ཚིགས་རིག་པའི་རྣམ་གཞག་གསུངས་བཞག་པ་དེ་ཡི་དེ་ཞེ་པོ་གལ་ཆེན་པོ་འདུག་བ། ཧ་ལས་པའི་གལ་ཆེན་པོ་རེད། ཨེ་ནི་གཉིས་ནས། ཕྱོགས་གླང་ཆོས་གྲགས་ཀྱི་ཚད་མ་རིག་པའི་གཞུང་འདི་བོད་བརྒྱུད་ཀྱི་ནང་བསྟན་གཅིག་པོ་ལ་མ་གཏོགས། ཕལ་ཆེར་ཆོས་བརྒྱུད་གཞན་དག་ལ་ཧ་ལམ་མེད་པའི་བཟོ་ཞིག་འདུག་ཞེས་དངོས་གནས་བྱས་ན་རྒྱ་ནག་ལ་ ཡོད་དགོས་རེད། མི་ཤེས་ཤིང་གཞུང་གི་དར་སྲོལ་ཆེན་པོ་ཞེ་དྲག་ཡོད་རེད། རེད་དེ་མི་འདུག་ག་ཚད་མའི་གཞུང་ལ་ཡ་ཨ་ནི་དོ་སྣང་བྱས་ཏེ་བོད་པས་ཞེ་པོ་དོ་སྣང་བྱས་ཤག་ཆོས་རྗེ་ས་པཎ་ཚད་མ་རིགས་གཏེར་མཛད། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོ་ཁ་ཐུག་ནས་ཨ་ནི་གཞི་ནས་ཅིག་རིགས་ལམ་གྱི་འགྲོ་སྟངས་འདི་ཡིན་ཏེ་ཞེ་པོ་ཅིག་གི་ད་ཡར་རྒྱས་དང་ཅིག་ག་སོགས་རེད། བོད་སྐད་ང་ཚོ་བོད་སྐད་ནང་ལོགས་ལ་ཆ་ཚང་ལབ་ཐུབ་ཡ་ཅིག་གི་ས་འདི་འདྲ་ཅིག་བཟོས་འདུག་ག་འདི་ང་ཚོ་བོད་པའི་ཡང་གཟི་བརྗིད་ཅིག་རེད་ཤག་བྱས་ཙང་བ་དེ་ཡིན་དེ་བྱས། ད་ཅིག་གོ་དེ་ཚན་རིག་སྐོར་དེ་ཡིན་དེ་ད་འདུག་ཟེར་མགྱོགས་པོ་དེབ་ཐོན་ཡོང་གི་རེད། དེབ་ཐོན་སོང་ན། ཁྱེད་རང་ཚོ་ཨ་མི་རི་ཀ་ལས་ཀ་བྱས་ནས་པད་ཤག་ཏོག་ཏོག་བསགས་ཐུབ་ཀྱི་འདུག་ན་དེབ་དེ་ཉོ་དགོས་རེད་ད། ཤེས་སོང་ཨ། ཨ་རག་བཏུང་མ་ཅང་རྒྱབ་བྱས་ན་འཕྲོ་བརླག་རེད། དེ་ལས་དེབ་དེ་ཚོ་གྲས་ཉོས། ཨ་ནི་ཀློག་བྱེད་དགོས་རེད། གཅིག་བྱས་ཁྱེད་རང་ཚོ་ཡང་རྒན་པའི་ནང་དུ་བ་སྤོ་རྨོ་ཁོ་ཚོ་ཁྱེད་རང་ཚོ་ཁ་ཤས་ནང་ལོགས་ལ་ཡ། སྔ་མོ་བོད་ལ་མི་ཞིག་བཤད་ཆོག་རེད། ཁྱོད་ཡི་གེ་ཤེས་ཀྱི་པས། ཀ་བོང་ཀུའི་མགོ་ཚོས་ཤེས་ཀྱི་མེད་བྱས་པ་རེད། ད་དེ་འདྲ་བཟོ་ཡིན་ན་ད་བྱས་གལ་བར་བ་ད་ཤེས་བོད་ཡིག་ཀློག་ཤེས་མཁན་ཞིག་ཡིན་ན་དེ་ཚོ་འཕྲད་དེ་ཁྱེད་རང་ཚོ་ཀློག་ཐུབ་ན་ཤེས་སོང་ཨ། སོ་སོ་ཡིན་ནའི་བློ་གྲོས་ཀྱི་རྣམ་དཔྱོད་ཆེ་རུ་འགྲོ་གི་རེད། ཨ་ནི་ཁྱེད་རང་ཚོ་ཉི་མ་མ་འཁྱོལ་བྱས་བྱས་ཞིག་ཡང་ན་བའི་ཊེ་ལི་བི་ཤན་པའི་མིག་ཚ་ཚ་བལྟས་བྱས་བསྡད་དགོས་རེད། ཡང་ན་ཅིག་རོལ་མོ་རུ་ཅིག་ཉན་བྱས་ཨ་ནི་གཉིད་ཅོག་རྒྱག་གི་རྒྱག་གི་རོལ་མོ་ཉན་བྱས་བསྡད་ཀྱི་བསྡད་པ་ལས་ཨོ་ད་དེབ་དེ་ཚོ་དྲན་མ་འདུག་སེ་ཀློག་བྱས་བྱེད་ཀྱི་ཡིན་ན། ཏན་ཏན་ད་རྣམ་དཔྱོད་འཕེལ་ཡོང་གི་རེད། ཨ་ནི་སོ་སོ་བོད་པ་ཞིག་ཡིན་པའི་ཅིག་ཞག་རྩིབ་ཅིག་སླེབས་ཡོང་གི་རེད། ཨ་ནི་མི་གཅིག་གིས་ཁྱོད་ག་ནས་ཡིན་པ། ང་བོད་པ་ཡིན་ལབ་དགོས་རེད་པ་ད། ཨ་ནི་བོད་པའི་ཆོས་ག་རེ་ལབ་ན། ཨོ་ད་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རེད། བོད་ཆོས་རེད་ཟེར་ལབ་ན་མ་གཏོགས་གཞན་ནང་ས་ལབ་ཡ་མེད་པ་བཟོ་འདྲ་ཅིག་རྒན་པ་ལོ་རྒྱུས་ཅིག་བདེ་སྐྱིད་ཟབ་བྱུང་བ་རེད། སུད་སི་ལན་ལ་ཡ། དེ་དུས་ངས་ཡང་འདི་བཤད་ཀྱི་ཡོད་ད། ནང་ཆོས་ཀྱི་ཨ་ནི་སྙིང་པོ་འདི་ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་དེ་རེད་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། ས་ཕལ་ཆེར་བཀྲ་ཤིས་དབང་འདུས་ལགས་ཡིན་པ་ཡོད། བཀྲ་ཤིས་དབང་འདུས་ལགས་ཡིན་པ་ཡོད། ང་ཚོ་སུད་སི་ལན་ནས་ང་ཚོ་བོད་པ་དགའ་རོགས་ཤིག་ཐུག་བྱས། བཀྲ་ཤིས་དབང་འདུས་ལགས་དེ་མ་འགྲེལ་བཤད་ར་ནང་ཆོས་ངོ་སྤྲོད་སོགས་ཀྱི་མི་ཚེ་ལབ་པ་རེད། སྤྱོད་པ་འཚེ་བ་མེད་པ་ཟེར་དེ་ད་ལས་སླ་བོ་རེད་པ། སྤྱོད་པ་འཚེ་བ། ཨ་ནི་ལྟ་བ་རྟེན་འབྱུང་ཟེར་ནས་དེ་བསམ་བློ་ཞིག་བཏང་བྱས། ཨ་ནི་དེ་མ་རེད་པས་ཟེར་སོ་ཞེས་རེད། བྱས་ཙང་དེ་ག་ཚོ་རྒད་པོ་རྒད་བྱས་དེ་འདྲ་བྱུང་དེ་དེ། བྱས་ཙང་འོ་ཡ་དེ་ཚོ་གྲས་དེ་ཅིག་དངོས་གནས་ཅིག་ད་ཏོག་ཙམ་སློབ་སྦྱོང་བྱས་ནས། སོ་སོ་ནམ་རྒྱུན་ནས་དོ་སྣང་བྱས་ནས་ད་ཤེས་པ་བྱུང་ན། ཨེ་ནི་མི་གཅིག་གིས་ཁྱོད་རང་ཨེ་ནི་བོད་པ་རེད། ནང་པ་རེད། ཁྱོད་རང་བོད་པའི་ཆོས་དེ་ག་འདྲ་ཞིག་རེད་ཟེར་གྱི་འདུག་ན། ཨེ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་རེད་ཟེར། ཨེ་ནི་སྤྱོད་པ་འཚེ་བ་མེད་ཟེར་ཏེ་རབ་ལ་ཕན་བཏགས། ཕན་བཏགས་མ་ཐུབ་ནས་གནོད་པ་མ་སྐྱེལ། ད་དེ་སྤྱོད་པ་འཚེ་བ་མེད་པ་བྱས། འདི་འཛམ་གླིང་ཞི་བདེ་ལ་འབྲེལ་བ་ཡོད་རེད། ཁྱིམ་ཚང་གི་ཞི་བདེ་ལ་འབྲེལ་བ་ཡོད་རེད། སྤྱི་ཚོགས་ཀྱི་ཞི་བདེ་ལ་འབྲེལ་བ་ཡོད་རེད། འཛམ་གླིང་ཞི་བདེ་ལ་འབྲེལ་བ་ཡོད་རེད། དེ་འདྲའི་གི་སྤྱོད་པ་འཚེ་བ་མེད་པ་དེ་བྱེད་དགོས་ཡག་གི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད་ཟེར་ཡ་མ་རེད། འཚེ་བ་བྱས་ན། འཚེ་བ་བྱས་པའི་བྱ་བ་དེ་རྒྱུ་ཅིག་རེད། རྒྱུ་དེ་གི་འབྲས་བུ་ཡིད་དུ་མི་འོང་བ་ཡོང་བསྡད་ཀྱི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་གང་ལྟར་འགྲོ་བསྡད་ཀྱི་ཡོད་རེད། མི་ལ་ཕན་བཏགས་བཟང་པོ་བྱས་ན། རང་བདེ་སྐྱིད་ཡོང་གི་རེད། རྒྱུ་འབྲས་ཀྱི་འབྲེལ་བའི་ཐོག་ནས་ཡོང་བསྡད་ཀྱི་འདུག་བྱེད་པ་པོ་དཀོན་མཆོག་ཡོད་མ་རེད། འཇིག་རྟེན་བཀོད་པ་པོ་དཀོན་མཆོག་རྟག་པ་རང་བྱུང་གི་སྐྱེས་བུ་ཟེར་རེད། ཚད་མའི་གཞུང་ནང་ལོགས་ལ་རྟག་པ་རང་བྱུང་གི་སྐྱེས་བུ་ཡོད་མ་རེད། ད་ག་ནང་བཞིན་གྱི་བདེ་སྡུག་ལོངས་སྤྱོད་པ་པོ། རྒྱུ་རྐྱེན་བྱེད་པ་པོ། རྟག་གཅིག་རང་དབང་བའི་བདག་ཡོད་མ་རེད། དེའི་དེ་ཞེ་པོ་ཅིག་ཁོག་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། བྱས་ཙང་འོ་ད་འདུག་ཟེར་ནས་ཁྱེད་རང་ཚོ་ཤེས་པ་བྱུང་ན་ཨེ་ནི་དངོས་གནས་སོ་སོ་ནང་པ་ཡིན་ཟེར་ལབ་ན་ཨེ་ནི་ཅིག་སྤོབས་པ་བྱས་བྱས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་གཞན་གང་ཟག་ཟེར་ནས་འུ་ཐུག་བྱས་ཁྱོད་རང་བོད་པ་ཡིན་པས། ང་བོད་པ་ཡིན་ཟེར། ཨེ་ནི་གང་ཟག་ཟེར་ནས་འུ་ཐུག་ན་སྔན་མ་དེ་འདྲ་བྱུང་བ་རེད་ཡ། ང་བོད་པའི་ནང་སྐྱེས་པ་དེ་ང་ཅིག་དཔེ་དེ་འདུག་ག་སོགས་པའི་ངོ་ཚ་གི་ཟེར་དེ་འདྲ་བཤད་མཁན་བྱུང་བ་རེད་ད། བྱས་ནས་ཨེ་ནི། ད་ག་ལེ་ག་ལེ་ལ་ཡང་བོད་པའི་མཐོང་རུ་ཆེ་རུ་ཙ་ནས་བོད་པ་མེད་མཁན་དེ་འདྲ་གིས་བོད་པ་ཡིན་ཟེར་ཡ་དེ་བྱུང་བ་རེད་ད། ཚེ་དེ་འདྲ་ཡིན་དུས་ཙ་ནས། འོ་དེ་འདྲ་ཡིན་དུས་ག་ད་ང་རང་ཚོ་ཅིག་སོ་སོའི་ད་གཅེས་ནོར་རུ་སོ་སོའི་བླ་སྲོག་རུ་སངས་རྒྱས་པའི་ཆོས་ཟེར་ཡ་དེ་མཐའ་གཅིག་ཏུ་སོ་སོ་དེ་ཡིད་ཆེས་དད་པ་བྱས་ནས་མ་བྱས་ནས་རྣམ་གཞག་དེ་ཅིག་ཤེས་དགོས་ཡ་རེད་ཤག་དེ་ཤེས་ཡོན་གྱི་འདུ་ཤེས་བཞག་ནས་ཤེས་དགོས་ཡ་ཞིག་རེད། ཆོས་ཀྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱེད་པ་གི་མཐའ་གཅིག་ཏུ་དགོས་པ་ངེས་པ་གང་ཡང་ཡོད་མ་རེད། ཤེས་ཡོན་གྱི་འདུ་ཤེས་བཞག་ནས་བསླབ་ཀྱི་ཡིན་ན། དབྱིན་ཇིའི་སྐད་ལ་བརྟེན་དགོས་མ་རེད། རྒྱ་སྐད་ལ་བརྟེན་དགོས་མ་རེད། ལེགས་སྦྱར་སྐད་ད་དེ་རིང་ཁ་སང་ལེགས་སྦྱར་སྐད་ལ་བརྟེན་དགོས་མ་རེད། སོ་སོ་རང་གི་མི་ཐུ་མིས་མཛད་བཞག་པའི་ད་ཡི་གེ་དེའི་ཐོག་ནས་ཆ་ཚང་ད་འགྲེལ་བཤད་རྒྱབ་ཐུབ་ཅིག་འདུག་བ། དེ་ང་ཁྱེད་རང་ཚོར་ལབ་སྙིང་འདོད་བྱུང་། ཤེས་སོང་། ཨ་ནི་བོད་ཀྱི་ད་གཞན་དག་ད་ཅིག་ཆབ་སྲིད་སྐོར་ངས་ཞིབ་བཤད་མཁན་མི་འདུག་གང་ལྟར་ད་ང་ལས་འགན་ཆ་ཚང་ཆབ་སྲིད་ཀྱི་འགན་དབང་ཆ་ཚང་ངས་བཞག་ཚར་རེད། ཡིན་ནའི་མི་བོད་སྤྱི་པའི་དོན་དག་གི་སེམས་ཁུར་ད་བོད་སྤྱི་འབངས་ཅིག་ཡིན་ཕྱིན་ཆད་ལ་མི་སྤྱི་པའི་སེམས་ཁུར་ཡོང་གི་རེད་པ། འོ་ད་ཞར་དང་ཞོར་གོ་སྐབས་ག་དུས་བྱུང་ནས་ཅིག་བོད་ཀྱི་བདེན་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དང་ལྷག་པར་ཅིག་རྒྱ་རིགས་ཨ་ནི་ཅིག་རྒྱན་གཅིག་ག་འདྲ་ཞིག་ཐུབ་པ་ཡིན་ནའི་དེ་འགྲེལ་བཤད་རྒྱབ་བྱེད་དུས་དཀའ་པོ་ཞེ་དྲག་ཅིག་འདུག་ག་ཞེ་པོ་དཀའ་པོ་ཞིག་ཨ་ནི་ལྷག་པར་རྒྱ་རིགས་ནང་དེ་རིང་ཁ་སང་ནང་པ་དཔེ་ལོ་ནས་ལོ་རེ་ཞེ་པོ་ཅིག་འཕེལ་ཡོང་མཁན་ཅིག་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་གྲངས་ཀ་དེ་ས་ཡ་400་ནས་500་བར་ལ་བཤད་ཀྱི་འདུག་ག་ང་ཚོ་བོད་མི་ས་ཡ་6་རེད་བ། རྒྱ་མི་ས་ཡ་400་ནས་500་བར་ད་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཅིག་འདི་ནང་གི་མང་པོ་ཅིག་བོད་ཀྱི་ནང་པའི་ཆོས་ལ་ཞེ་པོ་དགའ་པོ་བྱེད་ཐུབ། བྱས་ཙང་ཡང་ང་ཚོ་བོད་པའི་ནང་ལོགས་ནས་ཡང་ཅིག་རྒྱ་མི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དགའ་རོགས་ཡོད་དུས་ཙང་ནས་ཡང་འདི་གོ་སྐབས་ཟིན་ནས་ཡང་འབུལ་བ་བསྡུ་ག་འགྲོ་ཡ་དེ་འདྲ་ཡང་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། ཨ་ནི་སྐྱག་རྫུན་ཏོག་ཏོག་བཤད། ཁ་སང་རང་ང་ཅིག་སྐད་ཆ་བྱུང་། རྒྱ་མི་ཅིག་དེ་ཡང་བླ་མ་མཚན་ལྡན་ཅིག་ད་བླ་མ་མཚན་ལྡན་ཅིག་རྩ་ལ་ཡང་བཀའ་ཆོས་ཉན་ག་ཡོང་བྱས། ཨོ་དེ་རྒྱ་མི་ཅིག་གཟིགས་ཀྱི་ས། ཁྱེད་རང་གི་བླ་མ་དེ་བླ་མ་དེ་རིང་ང་ཚོ་བཀའ་ཆོས་ཞུ་ཡ་བླ་མ་དེ་ང་ཚོ་ལས་ཀ་ཞེ་པོ་ཅིག་སྤྲད་ཀྱི། ཅིག་སློབ་སྦྱོང་བྱེད་ཡ་དང་བསམ་བློ་གཏོང་ཡ་དང་མང་པོ་ཞེ་པོ་ཅིག་ལབ་ཀྱི། ངས་བླ་མ་གཞན་དག་བྱོས། ཨ་ནི་ཞེ་དྲག་ལས་སླ་པོ་རེད། བླ་མ་དེ་གིས་བླ་མ་ཡང་འབུལ་བ་འཁྱེར་ཤོག་ཁྱོད་རང་ཐར་པའི་ས་ལ་ངས་ཁྲིད་ཀྱི་ཟེར་གྱི་འདུག་ཙི་ཙ་ག་འདྲ་ཞིག་འདུག་ག་འདུག་ག་དེ་ཚོ་འདྲ་གོ་ལོག་ཏོག་ཙམ་འདུག་ག་ཡ་ཁ་སང་ང་རྒྱ་མི་འདི་རུ་ཐུག་བྱུང་། ད་ཁ་སང་རུ་རེད། ད་ཟླ་ཉིན་ཞིག་ཡིན་འདུག་ག་རེད། དེང་སང་ཁྲིན་ཏུའུ་ལ་ཡ་བོད་པའི་བླ་མ་རྫུན་མས་ཁེངས་བསྡད་ཡོད་ཟེར་འདུག་ག་བྱས་ཙང་ད་དེ་ཚོ་གྲས་དེ་ང་ཚོ་བོད་པའི་ཞབས་འདྲེན་ད། ཅིག་ཉེ་ཆར་རང་དེར་ངས་དེ་མིང་སྨོས་ན་འགྲིག་ཡོད་ན་མེད་ན། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ད་དུ་སྲས་མོ་དེ་ང་སྔས་མ་ནས་ངོ་ཤེས་ཀྱི་ཡོད། མི་བླ་མའི་བ་སྤུའི་ཁུང་བུ་རེད། ཉེ་ཆར་ཅིག་མཇལ་སོང་། ཁོང་བོད་དུ་བ་ལས་ཕེབས། རྒྱ་ནག་དུ་བ་ལས་ཕེབས་བྱས་གནང་གི་ཡོད་རེད། བྱས་ཙང་ཡིན་ནའི་ཁ་སང་གསུང་གི་ང་ཡང་། དེང་སང་རྒྱ་ནག་ནང་ལ་ཅིག་བོད་ནས་མར་ཅིག་བླ་མ་གཞོན་གཞོན་དེ་འདྲས་ཅིག་དུག་ལོག་སེར་པོ་རུ་འདྲ་མི་འདྲ་ཞིབ།